འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་། ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གྲུབ་དབང་ཡིད་བཞིན་ནོར་བུ་རྣམ་གཉིས་ཀྱི་སྐུ་པར་མཐོང་གྲོལ་མདུན་ལ་གུས་ཕྱག་སྔོན་དུ་བཏང་ནས། ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམས་དང་། ནི་བདག་ཅག་རྣམས་ལ་ཉིན་མཚན་དུས་དྲུག་ཏུ་ཨ་ནི་བཀའ་དྲིན་བསྐྱངས་གནང་བའི་དགེ་བའི་བཤེས་གཉེན་མཁན་སློབ་རྣམས་དང་། རང་ཉིད་ཀྱི་རྡོ་རྗེ་མཆེད་གྲོགས་ནི་བཙུན་པ་དང་བཙུན་མ་རྣམས་ལ་ནི་ཚོགས་ཐེངས་གསུམ་པའི་གི་ག་རེ་ཟ། དམ་བཅའ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་དྲི་བ་དྲིས་ལན་བྱེད་ཡས་དེ་ཡང་ནི་ཚང་མ་གི་དྲི་བ་གཅིག་གཅིག་དེ་ཡང་དྲི་བ་ཡན་ལག་མང་པོ་མ་ཡིན་པ། དྲི་བ་ཁོ་རང་ཁམས་གཙང་ཅིག་དྲི་ག་རེ་དྲི་བའི་ཨ་ནི་རེ་བ་དང་། ཨ་ནི་དྲི་བ་ལན་སྤྲད་མཁན་གྱི་ཡང་ཨ་ནི་ཁ་ཐུག་ཁ་ཐུག་སྤྲད་གནང་རོགས་གནང་། ཨ་ནི་འགྲེལ་བཤད་ངོ་སྤྲོད་དེ་དབུ་བཙུགས་རོགས་གནང་། སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། སྐྱབས་རྗེ་འཁོར་ལོའི་མགོན་པོ་གྲུབ་དབང་ཡིད་བཞིན་ནོར་བུ་རྣམ་གཉིས་ལ་སྒོ་གསུམ་གུས་པས་དད་ཕྱག་སྔོན་དུ་བཏང་སྟེ། ད་དེ་རིང་འདིར་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11པ་འདིར་ཨ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བའི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་དང་ཚོགས་གཞོན་མཁན་རིན་པོ་ཆེ་རྣམ་པ་གཉིས་དང་། དེ་ག་ནང་བཞིན་བྱས་ནས་ཨ་ནི་གུས་མོ་རང་ཉིད་ཀྱི་གཙོ་སྐྱོང་བ་བཙུན་དགོན་གྱི་ཚོགས་གཞོན་མཆོག་དང་། ཨ་ནི་གླེང་སློང་བ་དགེ་བཤེས་མ་མཆོག་དེ་བཞིན་དུ་ཨ་ནི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམས་དང་། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དེ་ག་ནང་བཞིན་བྱས་འདིར་གཉུག་མར་གནས་པའི་ཨ་ནི་དགེ་འདུན་བཙུན་མ་བཙུན་པ་དང་བཅས་པ་ཡོངས་ལ་ད་ཕྱི་དྲོའི་ཆར་འཚམས་འདྲི་ཞུ་བ་དང་འབྲེལ། དེ་ནི་ངའི་རྩོམ་ཤོག་གི་ཨ་ནི་བརྗོད་བྱ་མདོར་བསྡུས་ཙམ་ཅིག་གསལ་བཤད་ཞུ་ཆོག་པར་བྱས། དེ་ཡང་ཨ་ནི་ངའི་བརྗོད་བྱ་ལ་བསམ་བློ་བཏང་ན་རྣམ་པ་ཚོས་མཁྱེན་གསལ་ལྟར་དུ། ཨ་ནི་ངེས་ཤེས་རིན་པོ་ཆེའི་སྒྲོན་མེ་ལ་ཟབ་མོའི་དྲི་བ་བདུན་ཡོད་པའི་ནང་ནས། ཨ་ནི་དྲི་བ་ལྔ་པ་བདེན་པ་གཉིས་ལས་གང་ཞིག་གང་གཙོ་ན་ཞེས་པའི་ཨ་ནི་ཐད་ལ་ནི་ཐད་ནས་འཕྲོས་པའི་ད་དེ་ལ་ཡང་ད་གཞན་ལུགས་ཀྱི་བཤད་པ་མང་པོ་ཅིག་ཡོད་པའི་ནང་ནས་ད་འདི་ཚོ་ངས་འདི་བཀོད་མེད། ད་ལྟ་གཙོ་བོ་ང་རང་ཚོ་གི་ད་རང་ལུགས་སྔ་འགྱུར་རྙིང་མའི་ལུགས་ལ། ཨ་ནི་བདེན་པ་གཉིས་ལས་གང་གཙོ་ན་ཞེས་པའི་དྲི་བ་དེ་ལ་ལན་རྒྱག་སྟངས་བྱས་རོ། ད་བདེན་པ་གཉིས་ཀ་གཙོ་ཆེ་ཆུང་མེད་པར་ཟུང་འཇུག་རེད་ཟེར་བྱས། འོ་དེ་གི་སྐོར་ལ་ཨ་ནི་ངའི་བརྗོད་བྱ་དེ་འདི་ཆགས་ཀྱི་ཡོད་རེད། དེ་ནས་ངས་འདི་ནས་མ་ཨ་ནི་ག་ཟེར་རྩོམ་ཤོག་དེ་ལ་ཨ་ནི་ས་བཅད་འདྲ་བོ་ཅིག་རྣམ་པ་ལྔ་ཡི་ཐོག་ནས་བྲིས་བཞག་ཡོད། ཨ་ནི་ལྔ་དེ་ག་རེ་ཟེར་རེད། ད་མཚམས་སྦྱར་དེ་གླེང་སློང་བ་དང་། གཉིས་པ་དེ་བདེན་གཉིས་ཟུང་འཇུག་གི་ཚད་ཟེར་དང་། དེ་ག་ནང་བཞིན་ཨ་ནི་གསུམ་པ་བདེན་གཉིས་ཟུང་འཇུག་དང་དབྱེར་མེད་ཀྱི་ཁྱད་པར། དེ་ག་ནང་བཞིན་ཨ་ནི་བཞི་པ་དེ་བདེན་གཉིས་ཕྱོགས་ལྷུང་མེད་པ། ཕྱོགས་ལྷུང་མེད་པའི་དགེ་མཚན་གླེང་བ་ཟེར་དང་། ཨ་ནི་ལྔ་པ་དེ་བདེན་གཉིས་རིས་སུ་མ་ཆད་པ་མདོ་རྒྱུད་སྤྱི་ཡི་དགོངས་དོན་ཡིན་ཚུལ་ཟེར། ད་མདོར་ན་དྲི་བ་རྣམ་པ་ག་རེ་ཟེར་རེད། ས་བཅད་རྣམ་པ་ལྔ་ཡི་སྒོ་ནས་ད་དྲི་བའི་ཁུལ་འདྲ་བོ་བྱས་ཡོད། ཨ་ནི་དེ་དག་ལས་ཀྱང་ད་གཙོ་བོ་ཨ་ནི་ག་རེ་ཟེར་རེད། བརྗོད་བྱ་དངོས་གཞི་དེ་ས་བཅད་ཕྱི་མ་བཞི་དེ་གིས་བསྟན་གྱི་ཡོད་རེད། ད་ས་བཅད་དང་པོ་འདྲ་བོ་ཅིག་བསམ་བློ་བཏང་ན་ངས་སྔོན་འགྲོའི་གཏམ་གྱི་ཚུལ་དུ་ད་ངས་རྩོམ་ཤོག་དེ་བྲི་དགོས་པའི་དགོས་པ་རྒྱུ་མཚན་དང་། ཨ་ནི་བྲི་སྟངས་འདྲ་བོ་ཅིག་རེད་བ། ག་འདྲའི་རྒྱུ་རྐྱེན་ག་འདྲའི་འདྲ་བོ་ཅིག་ལ་བརྟེན་ནས་བྲིས་ཡིན་ཟེར་དེ་ཙམ་ཞུ་འདོད་བྱུང་། ད་ངས་དང་པོ་རྩོམ་ཤོག་དེ་བྲི་དགོས་རྒྱུ་མཚན་དེ་ཨ་ནི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་རིན་པོ་ཆེ་མཆོག་ནས། ད་ངེས་ཤེས་རིན་པོ་ཆེ་གི་སྒྲོན་མེའི་དྲི་བ་ལྔ་པ་བདེན་པ་གཉིས་ལས་གང་གཙོ་ན་ཞེས་པའི་ཨ་ནི་ཐད་ཀྱི་སྔ་འགྱུར་རང་ལུགས་ཨ་ནི་བདེན་གཉིས་ཟུང་འཇུག་རྒྱ་ཆད་ཕྱོགས་ལྷུང་དང་བྲལ་བའི་མདོ་རྒྱུད་སྤྱིའི་དགོངས་དོན་ཡིན་ཚུལ་སྐོར་ལ་ག་ཟེར་རེད། དཔྱད་རྩོམ་ཅིག་འབྲི་དགོས་ཞེས་པའི་བཀའ་ཕེབས་པ་དེ་རེད། ཨ་ནི་དྲི་བ་ག་ཟེར་རེད། དཔྱད་རྩོམ་འདི་གི་ད་འབྲི་སྟངས་རྒྱུ་རྐྱེན་འདྲ་བོ་ཅིག་བསམ་བློ་བཏང་ན་ཡང་། ད་སྤྱིར་བཏང་ཨ་ནི་ག་ཟེར་བདེན་གཉིས་ཟུང་འཇུག་དང་བདེན་གཉིས་དབྱེར་མེད་ཟེར་དེ་ཚོ་ག་རེ་ཆགས་ཀྱི་འདུག་ཟེར་ཙམ་ལ། ད་མ་གི་མདོ་མཚན་ཉིད་ཐེག་པ་ནས་བཟུང་སྟེ་ཡ་གི་ཨ་ནི་གསང་སྔགས་རྫོགས་པ་ཆེན་པོའི་བར་དུ་ད་མཐར་ཐུག་གི་གནས་ལུགས་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་འདྲ་བའི་མདོ་སྔགས་ཀྱི་གཞུང་ལུགས་ཀུན་གྱི་དཀའ་བའི་གནས་ཟེར་ན་འདྲ། ཨ་ནི་ཟབ་མོའི་དྲི་བ་བདུན་གྱི་ནང་ནས་ཀྱང་ཨ་ནི་ག་ཟེར་རེད། ད་བརྗོད་བྱ་གཏིང་ཟབ་ཤོས་འདྲ་བོ་ཅིག་ང་རང་ལ་དེ་འདྲའི་ཚོར་སོང་། ད་དེ་འདྲ་བའི་བརྗོད་བྱ་གཏིང་ཟབ་པོ་དང་ཨ་ནི་གལ་ཆེན་པོ་ལབ་རོ། ད་གལ་ཆེན་པོ་དང་རྩ་ཆེན་པོ་དེ་འདྲ་རེད་དེ། ཡིན་ན་ཡང་ང་འདྲ་བོ་ཅིག་བསམ་བློ་བཏང་ན། དེ་འདྲ་བའི་བརྗོད་བྱ་གཏིང་ཟབ་པོ་དེ་ལ་ངས་ཨ་ནི་འདི་རེད་དང་འདི་མ་རེད་ཟེར་ནས་ཅི་གང་ཐག་བཅད་ནས་ཞུ་ཐུབ་ཡས་གང་ཡང་མི་འདུག་རེད་དེ། ཡིན་ན་ཡང་ཨ་ནི་ག་ཟེར་རེད། ད་རྒྱུད་བླ་རིན་པོ་ཆེ་མཆོག་ནས་བཀའ་ཕེབས་པ་ལྟར་དུ་བྱས་ནས། ད་ངས་ང་རང་གི་ག་ཟེར་རེད། སོ་སོའི་ངོས་ནས་ཀྱང་ད་སོ་སོ་གི་ག་ཟེར་རེད། ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་གི་ཐབས་ལམ་ཅིག་རེད་ལབ་ནས་ཨ་ནི་སོ་སོ་གི་ག་ཟེར་རེད། ད་སྐལ་བ་བཟང་པོར་བསྒོམས་ནས་ཨ་ནི་ཚོགས་བསགས་སྒྲིབ་སྦྱང་གི་ཚུལ་དུ་དམིགས་ཏེ། ད་སོ་སོའི་ག་ཟེར་རེད། ད་འདི་བྱས་ནས་ནི་ཀུན་སློང་འདི་འདྲའི་འདྲ་བོ་ཅིག་ཁྱེར་ནས་ཨ་ནི་ག་ཟེར་རེད། བྲིས་ཡས་ཀྱི་ད་ཀུན་སློང་འདྲ་བོ་ཅིག་ར་འོ་ར། ད་དེ་འདྲའི་བྱས་ནས་ཀུན་སློང་ཅིག་ཁྱེར་ཡིན། ད་དེ་བྲིས་སྟངས་ལ་བསམ་བློ་བཏང་ན་ཡང་ད་སོ་སོ་ལ་ག་ཟེར་ཐོས་རྒྱ་དང་མཐོང་རྒྱ་གང་ཡང་མེད་ཡོང་དུས་ཙམ་པ་ལ་ཨ་ནི་ག་འདྲས་བྲིས་དགོས་མེད་དེ་ནི་འགོ་ཚུགས་མི་འདུག་དེ་ནི་དེ་ཡོང་ཙམ་པ་ལ་ཨ་ནི་ངས་བྲིས་པའི་སྐབས་སུ་ལ་ཡང་ཨ་ནི་སྔོན་གྱི་མཁས་པ་རྣམས་ཀྱིས། ད་རྒྱ་བོད་ཀྱི་མཁས་པ་རྣམས་ཀྱི་ཨ་ནི་གསུང་རྒྱུན་ཟེར་ན་འདྲ། ཨ་ནི་སོ་སོ་ཡི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམས་ཀྱི་ཞལ་རྒྱུན་ཟེར་ན་འདྲ། ད་ཁོང་རྣམ་པའི་ཨ་ནི་མན་ངག་ལ་བརྟེན་ནས་ད་དེ་འདྲས་ད་བྲིས་པའི་ཁུལ་འདྲ་བོ་ཅིག་བྱས་རེད། ད་དེ་ནས་ཨ་ནི་ངས་གསལ་བཤད་གཅིག་དེ་ག་རེ་ཞུ་འདོད་བྱུང་ཟེར་ན། ངས་དེ་ནས་མ་དཔྱད་རྩོམ་འདི་ཡི་གི་རྣམ་པ་ཟེར་དགོས་རེད། ད་བྲིས་སྟངས་འདྲ་བོ་ཅིག་ག་འདྲས་ཡོད་རེད་ཟེར་ཙམ་ལ། ང་རང་ཚོ་གི་ད་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་གི་ཨ་ནི་ག་ཟེར་རེད། ཞིབ་འཇུག་པའི་ཨ་ནི་མཁན་པོ་མཁན་མོ་ཁོང་རྣམ་པ་གི་ཨ་ནི་དཔེ་དེབ་ཏུ་གང་ག་ཟེར་རེད། བྲིས་པ་ནང་བཞིན་བྱས་ནས་ངས་མཆན་རྒྱག་སྟངས་དང་ཨ་ནི་ག་ཟེར་རེད། ཁུངས་སྤྲོད་སྟངས་དེ་ནང་བཞིན་ཨ་ནི་ག་ཟེར་རེད། མཚོན་རྟགས་དང་དེ་འདྲས་ལ་སོགས་པ། ད་མདོར་ན་དཔེ་ཆ་རྣམས་ལ་དཔེ་རྟགས་དང་ཨ་ནི་ལུང་འདྲེན་རྣམས་ལ་འདྲེན་རྟགས་བཀོད་པའི་སྒོ་ནས་ད་དེ་འདྲ་བའི་བྲིས་པའི་ཁུལ་བྱས་ཡོད། ཡིན་ན་ཡང་ཁོང་རྣམ་པ་ནང་བཞིན་བྱས་ནས་ཡག་པོ་ཆགས་ཡོད་མ་རེད། ང་རང་གིས་ད་ངོས་ནས་ད་འབད་བརྩོན་འདྲ་བོ་ཅིག་དེ་འདྲས་བྱས་ཡོད་ཞུ་ཡ་གཅིག་དེ་ཡིན། དེ་ནས་ངས་ས་བཅད་ལ་བསམ་བློ་བཏང་ན། ད་ས་བཅད་དངོས་གཞི་ས་བཅད་བདེན་པ་གཉིས་ག་ཟེར་རེད། བདེན་གཉིས་ཟུང་འཇུག་གི་ཚེ་ཟེར་དེ་རེད། ད་བདེན་གཉིས་ཟུང་འཇུག་གི་ཚེ་ཟེར་དེ་ངས་འདི་ནས་མ་ལ་ནི་སྣང་བ་ཀུན་རྫོབ་བདེན་པ་དང་སྟོང་པ་དོན་དམ་བདེན་པ་གཉིས་པོ་གདོད་ནས་ནི་གཙོ་ཆེ་ཆུང་དང་བཟང་ངན་བླང་དོར་མེད་པར་མཉམ་པ་ཉིད་དེ། ཅིག་ཤོས་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་དུ་ངེས་ཤིང་ཨ་ནི་ག་ཟེར་རེད། ཡེ་ནས་འདུ་འབྲལ་མེད་པའི་ཅིག་ལ་ཨོ་དེ་འདྲས་ཅིག་ནི་བཞག་བཞག་ཡོད། ཚེ་ཟེར་དེ་ད་འདི་ཡང་ནི་ངས་ག་ཟེར་རེད། ཁུངས་མེད་ལུང་མེད་ད་ག་བྲིས་བཞག་པ་མ་ཡིན་པ། གཙོ་བོ་ད་མི་ཕམ་རིན་པོ་ཆེ་གིས་ནི་དབུ་མ་ངེས་ཤེས་སྒྲོན་མེ་རང་ལ་ཁུངས་གཏུགས་ནས་རོ། ངེས་ཤེས་སྒྲོན་མེ་ནང་ལ་ག་རེ་གསུངས་འདུག་ཟེར་ཙམ་ལ། སྣང་དང་སྟོང་པ་འདི་གཉིས་པོ་ཡོད་མཉམ་མེད་མཉམ་ངོ་བོ་གཅིག་དེ་ག་ནང་བཞིན་བྱས་ནས། དེ་ཕྱིར་སྣང་དང་སྟོང་པ་དག་སོ་སོའི་ཕྱེ་ནས་ཤེས་ན་ཡང་། དོན་དུ་ཡང་ག་ཟེར་དོན་དུ་ནམ་ཡང་དབྱེ་བ་མེད། དེ་ཕྱིར་ཟུང་འཇུག་ཅེས་བརྗོད་དོ། ད་དུང་ཟུང་འཇུག་དེ་འདྲས་བྱས་ནས་བསྟན་ཡོང་གི་འདུག་རོ། འོ་དེ་གཞི་བཞག་བྱས་ནས་བྲིས་བཞག་ཡོད། ད་འདི་ལ་ཡང་གཙོ་བོ་ཁུངས་གཙོ་བོ་ངས་ག་རེ་ལ་གཏུགས་ནས་ག་ཟེར་རེད། ད་ཞུ་ཡས་ཀྱི་འབད་བརྩོན་བྱས་ཡོད་ཟེར་ཙམ་ལ། ཨ་ནི་མདོ་དང་བསྟན་བཅོས། ད་མདོ་བསྟན་བཅོས་ལ་ཡང་ད་རྒྱ་གཞུང་ལ་གཙོ་བོ་ཁུངས་གཏུགས་ཡས་ཀྱི་ད་འབད་བརྩོན་འདྲ་བོ་ཅིག་བྱས་ཡོད། ད་རྒྱ་གཞུང་བསམ་བཏང་ན་ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རིམ་ལྔའི་ནང་དུ་ཨ་ནི་ག་རེ་གསུངས་འདུག་ཟེར་ཙམ་ལ། ཀུན་རྫོབ་དང་ནི་དོན་དམ་དང་། སོ་སོའི་ཕྱེ་ནས་ཤེས་ན་ཡང་ག་ཟེར་རེད། ཤེས་གྱུར་པ། གང་དུ་ཡང་དག་འདྲེས་གྱུར་པ། ཟུང་དུ་འཇུག་པར་དེ་བཤད་དོ་ཟེར་དེ་དང་། དེ་ག་ནང་བཞིན་བྱས་ནས་མཉམ་པ་ཉིད་གཉིས་སུ་མེད་པའི་རྒྱུད་ཀྱི་ནང་ན་ལ་ཡང་ག་རེ་གསུངས་འདུག་ཟེར་ཙམ་ལ། རྣལ་འབྱོར་མངོན་པར་སངས་རྒྱས་པ། བདེན་གཉིས་ཟུང་འཇུག་རྟོགས་པ་ལས། སྤྲོས་བྲལ་མཐའ་དང་བྲལ་བའི་ཕྱིར། བསྒོམ་པའི་ལམ་ཞེས་ས་རྣམས་བགྲོད། འོ་དེ་འདྲ་བའི་ལུང་དང་། དེ་ག་ནང་བཞིན་བྱས་ནས་ནི་འཕགས་པ་རབ་གསལ་ལྷ་ཡི་ག་ཟེར་རེད། སེམས་ཀྱིས་ཞུས་པའི་ཐེག་པ་ཆེན་པོའི་མདོ། འོ་དེ་ཚོའི་ནང་ལ་ཁུངས་གཏུགས་ནས་ད་གཙོ་བོ་ག་ཟེར་བདེན་གཉིས་ཟུང་འཇུག་འདྲ་བོ་ཅིག་ངོས་བཟུང་དང་། འོ་དེ་འདྲའི་བྱས་བཞག་ཡོད། དེ་ནས་ཨ་ནི་ག་ཟེར་རེད། མི་ཕམ་རིན་པོ་ཆེ་གིས་ད་ལྟ་ངེས་ཤེས་སྒྲོན་མེའི་ནང་དུ་ཨ་ནི་བདེན་གཉིས་ཟུང་འཇུག་འདི་ལ་རྣམ་པ་གཉིས་སུ་ཕྱེ་ནས་བཤད་ཡོང་གི་འདུག་གནས་སྐབས་ཀྱི་བདེན་གཉིས་ཟུང་འཇུག་ཟེར་དང་མཐར་ཐུག་གི་བདེན་གཉིས་ཟུང་འཇུག་འོ་དེ་ནང་བཞིན་བྱས་ནས་ངས་ཀྱང་དེ་ནས་ཨ་ནི་ག་ཟེར་རེད། བདེན་གཉིས་འདི་ལ་ནི་གནས་སྐབས་ཀྱི་བདེན་གཉིས་ཟུང་འཇུག་ཟེར་ཅིག་དང་ཨ་ནི་མཐར་ཐུག་གི་བདེན་གཉིས་ཟུང་འཇུག་བཅས་རྣམ་པ་གཉིས་ཨ་ནི་ག་ཟེར་རེད། ས་བཅད་འདྲ་བོ་ཅིག་མ་སོང་ན་ནི་གཉིས་བཞག་ནས་དེ་འདྲས་ཅིག་ཕྱེ་བཞག་ཡོད། ད་ནི་ག་ཟེར་རེད། གནས་སྐབས་ཀྱི་བདེན་གཉིས་ཟུང་འཇུག་ལ་བསམ་བཏང་ན་ད་ལྟ་ངེས་ཤེས་རིན་པོ་ཆེ་སྒྲོན་མེའི་ནང་དུ་ག་རེ་བཤད་ཀྱི་འདུག་ཟེར་ཙམ་ལ། གང་སྣང་དེ་ཡི་གནས་ལུགས་ནི། སྟོང་པ་ཡིན་ཕྱིར་འདུ་འབྲལ་མེད། སྣང་བ་སྤང་བའི་ཕ་རོལ་ན། སྟོང་པ་ཡན་གར་མི་འགྲུབ་ཕྱིར། དེ་ག་ནང་བཞིན་བྱས་ནས་ནི་ག་ཟེར་རེད། ཀུན་རྫོབ་སྤང་བའི་ཕ་རོལ་ན། དོན་དམ་མེད་ལ་དོན་དམ་པ། སྤང་བའི་ཀུན་རྫོབ་གཞན་མི་རྙེད། གང་སྣང་སྟོང་པས་ཁྱབ་པ་དང་། གང་སྟོང་སྣང་བས་ཁྱབ་པ་ན། སྣང་ན་མི་སྟོང་མི་སྲིད་ན། སྟོང་དེའང་མི་སྣང་མི་འགྲུབ་ཕྱིར་ཟེར། འོ་དེ་འདྲ་བའི་ལུང་གི་སྒོ་ནས་ཨ་ནི་ག་སོ་རེད། གནས་སྐབས་སུ་སྣང་སྟོང་གཉིས་པོ་དེ་ཅིག་ཤོས་སྤང་བའི་ཕ་རོལ་ན་ད་ཅིག་ཤོས་རྐྱང་པར་འཇོག་ཏུ་མེད་པར་མདོར་ན་གནས་སྐབས་ཀྱི་ཟུང་འཇུག་རྟོགས་པའི་ཚད་མའི་ངོ་ལ་ཡོད་པར་གོ་སྙམ་པ་ཅིག་ལ་འཇོག་གི་འདུག་བྱས་ཙང་ནི་ག་སོ་རེད། དེ་ཡང་ད་མཉམ་གཞག་དང་རྗེས་ཐོབ་གཉིས་ཀྱི་གནས་སྐབས་ནས་ནི་མཉམ་གཞག་གི་ག་སོ་རེད། རྗེས་ཐོབ་ཀྱི་གནས་སྐབས་གཙོ་བོ་བྱས། དེ་ག་ནང་བཞིན་དབུ་མར་ཁས་ལེན་ཡོད་པའི་སྐབས་གཉིས་ཀྱི་ནང་ནས་ཁས་ལེན་ཡོད་པའི་སྐབས་བྱས་ནས་གཙོ་བོར་བྱས་ནས་བཞག་ཡོད། དེ་ཡང་ད་ངས་ཁུངས་ག་ས་རེད། རྒྱབ་ལྗོངས་ཀྱི་ཚུལ་དུ་ཁུངས་གཙོ་བོ་ནི་བསྟན་བཅོས་རྩ་བ་ཤེས་རབ་དང་ཨ་ནི་ག་ས་རེད། མདོ་དེ་ཚོར་ཁུངས་གཏུགས་ཁུལ་བྱས། ད་མདོ་ལ་བསམ་སྟངས་ད་ལྟ་ག་ས་རེད། ཤེས་རབ་སྙིང་པོའི་ནང་དུ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་ནི་སྟོང་ཉིད་བཞི་སྦྱོར་གྱི་སྒོ་ནས་བཤད་པ་དང་། དེ་ག་ནང་བཞིན་བྱས་ནས་བསྟན་བཅོས་རྩ་བ་ཤེས་རབ་ནང་ན་གང་ག་རེ་གསུངས་འདུག་ཟེར་ན། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར་ཟེར་དང་། ཨ་ནི་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོ་ག་ཡོད་པ་མ་ཡིན་ནོ། དེ་ཕྱིར་རྟེན་འབྱུང་མ་ཡིན་པའི་ཆོ་ག་ཡོད་པ་མ་ཡིན་ནོ་ཞེས་གསུངས་པའི་ནི་མདོ་དེ་ཚོ་དང་། དེ་ག་ནས་བྱང་ཆུབ་སེམས་འགྲེལ་ནང་དུ་ཡང་ཀུན་རྫོབ་སྟོང་པ་ཉིད་དོ་ཞེས་སྟོང་ཉིད་ཁོ་ན་ག་ས་རེད། སྟོང་ཉིད་སྟོང་པ་ཀུན་སྟོང་ཉིད་ཀུན་རྫོབ་ཁོ་ན་ཡིན་ཟེར་རེད་བ། འོ་དེ་འདྲས་བྱས་ནི་ག་ས་རེད། ད་རྒྱབ་སྐྱོར་གྱི་ཚུལ་དུ་འོ་དེ་འདྲས་དྲངས་ཡོད། ད་ལུང་ད་དུང་དེ་ལས་ནི་གཞན་པ་ཀུན་མཁྱེན་ལ་སོགས་པའི་ནི་ཀུན་མཁྱེན་རྣམ་བཞིའི་ལུང་དྲངས་ཡོད་དེ་ནི་དེ་ཚང་མ་ཞུ་མ་དགོས་ཡ་བྱས། ཨ་ནི་ད་གཉིས་པ་མཐར་ཐུག་གི་བདེན་གཉིས་ཟུང་འཇུག་ལ་བསམ་བློ་བཏང་ན། ཨ་ནི་ངེས་ཤེས་རིན་པོ་ཆེ་སྒྲོན་མེའི་ནང་དུ་དངོས་དང་དངོས་མེད་གཉིས་པོ་ཡང་སྟོང་གཞིར་བྱས་ནས་སྟོང་དགོས་ཏེ། ག་ས་རེད། སྣང་ཀུན་བཏགས་པ་ཙམ་ཞིག་ལ་སྟོང་པའང་བློ་ཡིས་བཏགས་པ་ཙམ། མདོར་ན་ནི་སྣང་སྟོང་གཉིས་པོ་དེ་མཐར་ཐུག་གི་བདེན་གཉིས་ཟུང་འཇུག་རྟོགས་པའི་ཚད་མའི་ངོ་བོ་ལ་ཨ་ནི་སྣང་བ་མ་གྲུབ་པ་ནང་བཞིན་བྱས་ནས་སྟོང་པ་དེ་ཡང་མ་གྲུབ་པར་གོ་སྙམ་པ་རེད་བ། འོ་དེ་འདྲའི་ཨ་ནི་དེ་ཡང་མཉམ་རྗེས་གཉིས་ལས་ཨ་ནི་མཉམ་གཞག་གི་སྐབས་གཙོ་བོ་དང་ཨ་ནི་ག་རེ་ཟེར་རེད། ཁས་ལེན་ཡོད་མེད་ཀྱི་སྐབས་གཉིས་ལས་ཁས་ལེན་མེད་པའི་སྐབས་དང་། དེ་ག་ནང་བཞིན་བྱས་ནས་འགོ་བཙུགས་མཚམས་ད་གྲུབ་མཐའི་དབང་དུ་བཏང་ན་ཡང་གཙོ་བོ་དབུ་མ་ཐལ་འགྱུར་པ་ནས་བཞག་བཞག་ཡོད། ད་དེ་ངས་གཙོ་བོ་བཞག་རེད་མ་གཏོགས་ཡང་ནི་ག་ཟེར་རེད། འགོ་བཙུགས་མཚམས་དང་པོ་ཡིན་ན་དེ་ནི་དབུ་མ་ཐལ་འགྱུར་པ་མན་ཆད་ལ་རྩ་ནས་ནི་ག་ཟེར་མཐར་ཐུག་གི་བདེན་གཉིས་ཟུང་འཇུག་རྟོགས་རྒྱུ་མེད་པའི་ཁྱབ་པ་ཟེར་གྱི་ཡོད་མ་རེད། འདི་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ཙམ་ལ་ནི་གཙོ་བོ་དབུ་མ་ཐལ་འགྱུར་པ། དེའི་འོག་ལ་ད་དབུ་མ་རང་རྒྱུད་པ་ཡིན་ན་ཡང་གནས་སྐབས་ག་ཟེར་མཐར་ཐུག་གི་བདེན་གཉིས་ཟུང་འཇུག་རྟོགས་པའི་སྐབས་ཅིག་ཡོད་རེད། དེ་ཞེས་ག་ཟེར་གོ་ཡ་ཆེད་དུ་ད་གཙོ་བོ་བྱས་ནས་བཞག་བཞག་ཡོད། ད་དེ་འདྲ་བའི་ཨ་ནི་བདེན་གཉིས་ཟུང་འཇུག་འདི་ལ་ཡང་གནས་སྐབས་དང་མཐར་ཐུག་ཅེས་རྣམ་པ་གཉིས་སུ་ཕྱེ་དགོས་པའི་རྒྱུ་མཚན་འདྲ་བོ་ཅིག་གཙོ་བོ་ག་པར་ཐུག་གི་འདུག་ཟེར་ཞུས་ན། ཨ་ནི་བདེན་གཉིས་ཟུང་འཇུག་ཟེར་དེ། ད་ནི་དབུ་མ་ཐལ་རང་གཉིས་ཀས་ནི་མཐར་ཐུག་གི་བདེན་གཉིས་ཟུང་འཇུག་དེ་རྟོགས་ཀྱི་ཡོད་རེད། མཐར་ཐུག་གི་བདེན་གཉིས་ཟུང་འཇུག་རྟོགས་ཀྱི་ཡོད་པ་སོང་ཙང་། ཨ་ནི་མཐར་ཐུག་གི་བདེན་གཉིས་ཟུང་འཇུག་རྟོགས་པ་ལ་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་རྟོགས་ཚུལ་ལ་ཨ་ནི་ག་ཟེར་རེད། དབུ་མ་ཐལ་འགྱུར་པའི་བསམ་སྟངས་ན་ཨ་ནི་ཅིག་ཅར་དུ་ད་མཐའ་བཞི་ཅིག་ཅར་དུ་ཁེགས་པའི་སྒོ་ནས་མཐར་ཐུག་བདེན་གཉིས་ཟུང་འཇུག་དེ་རྟོགས་ཀྱི་ཡོད་རེད། དབུ་མ་རང་རྒྱུད་པ་ལ་བསམ་བཏང་ན་ནི་མཐའ་བཞི་ཅིག་ཅར་བའི་སྒོ་ནས་རྟོགས་ཐུབ་ཀྱི་མ་རེད་བ། མཐའ་བཞི་རིམ་ཅན་དུ་བྱས་ནས་རྟོགས་འགྲོ་གི་ཡོད་རེད། བྱས་ཙང་ནི་དེ་གཉིས་ཀ་ཨ་ནི་དབུ་མ་ག་ཟེར་ད་དབུ་མ་རང་རྒྱུད་པ་འདྲ་བོ་བྱས་ཙང་དང་པོ་གནས་སྐབས་ཀྱི་བདེན་གཉིས་ཟུང་འཇུག་རྟོགས། དེ་ནས་མཐར་ཐུག་གི་བདེན་གཉིས་ཟུང་འཇུག་འཇུག་ཡས་དང་། དེ་ག་ནང་བཞིན་བྱས་ནས་ཐལ་འགྱུར་བས་ན་ཨ་ནི་གནས་སྐབས་དང་མཐར་ཐུག་ཕྱེ་མ་དགོས་བྱས་ཁ་ཐུག་ག་ཟེར་མཐར་ཐུག་གི་བདེན་གཉིས་ཟུང་འཇུག་རྟོགས་ཐུབ་ཀྱི་ཡོད་རེད། དེ་ཡང་དཔེར་ན་ག་ཟེར་རེད། དབུ་མ་རྒྱན་འགྲེལ་གྱི་ནང་དུ་ད་ལྟ་དོན་དམ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་སུ་ཕྱེ་བའི་དགོས་པ་བསྟན་པ་དང་གཅིག་མཚུངས་ཆགས་ཀྱི་འདུག་ཟེར་དེ་དྲན་གྱི་འདུག་དེ་ནས་ངས་ནི་ས་བཅད་གསུམ་པ་འདི་ལ་བདེན་གཉིས་དབྱེར་མེད་དང་བདེན་གཉིས་ནི་ཟུང་འཇུག་གི་ཁྱད་པར་ཟེར་བཤད་བཞག་འདི་ལ་ནི་ད་གཙོ་བོ་བདེན་གཉིས་དབྱེར་མེད་ཀྱི་བདེན་གཉིས་དབྱེར་མེད་བཤད་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ག་རེ་ལ་ཐུག་གི་འདུག་ཟེར་ཙམ་ལ། ཨ་ནི་ག་ཟེར་རེད། གསང་སྔགས་འདྲ་བོ་ཅིག་ཡིན་ཟེར་ན་བདེན་གཉིས་དབྱེར་མེད་ལབ་ན་འདྲ། བདེན་གཉིས་ཟུང་འཇུག་ལབ་ན་འདྲ། ཨ་ནི་མཉམ་ཉིད་ལབ་ན་འདྲ། མདོར་ན་གཅིག་རང་རེད། ད་འདི་ལ་ཁྱད་པར་མེད། ཡིན་ན་ཡང་ཨ་ནི་མདོ་མཚན་ཉིད་ཐེག་པ་ནས་བསམ་བློ་བཏང་ན་བདེན་གཉིས་ཟུང་འཇུག་རྟོགས་ལ་བདེན་གཉིས་དབྱེར་མེད་མ་རྟོགས་པ་དང་། བདེན་གཉིས་ཨ་ནི་ག་ཟེར་རེད། ག་ཟེར་རེད། ཡང་ནི་བདེན་གཉིས་ཟུང་འཇུག་རྟོགས་ལ་མཉམ་ཉིད་མ་རྟོགས་པ་ལ་ཟེར་བའི་ད་དེ་འདྲ་བའི་ཁྱད་པར་སླེབས་འདུག་བ། དེ་ག་ནང་བཞིན་བྱས་ནས་ངེས་ཤེས་རིན་པོ་ཆེ་སྒྲོན་མེའི་གཞུང་འདི་ལ་བསམ་བློ་བཏང་ན་ཡང་མདོ་སྔགས་སྤྱིའི་ཨ་ནི་དགོངས་འགྲེལ་ཡིན་པ་སོང་ཙང་། ཨ་ནི་དེའི་ནང་དུ་ད་མདོ་མཚན་ཉིད་ཐེག་པ་ནས་གསང་སྔགས་ཀྱི་བར་དུ་ཨ་ནི་མཐར་ཐུག་གི་གནས་ལུགས་དེ་བསྟན་གྱི་ཡོད་རེད། བྱས་ཙང་དེ་བསྟན་པའི་རྒྱུ་མཚན་གྱིས་ཨ་ནི་ད་བདེན་གཉིས་འདི་ལ་ག་ཟེར་རེད། ཟུང་འཇུག་དང་དབྱེར་མེད་ཟེར་གཉིས་ཕྱེ་ན། ད་མདོ་མཚན་ཉིད་ཐེག་པའི་ཨ་ནི་རྟོགས་པའི་བདེན་གཉིས་ཟུང་འཇུག་དང་གསང་སྔགས་ཀྱི་རྟོགས་པའི་བདེན་གཉིས་ཟུང་འཇུག་ལབ་ན་འདྲ། དབྱེར་མེད་ལབ་ན་འདྲ། དེ་གཉིས་ཀྱི་ཁྱད་པར་ཤེས་པའི་ཆེད་དུ་གཙོ་བོ་ཨ་ནི་དེ་འདྲ་བྱས་ནས་བཤད་པ་ཡིན། དེ་ལ་ཡང་ད་ནང་ཚན་ངས་ས་བཅད་འདྲ་བོ་གསུམ། ད་དུས་ཚོད་མེད་ཙང་ཉུང་མདོར་བསྡུས་མདོར་བསྡུས་ཙམ་ཞུ་ཆོག་པ་བྱས། ཨ་ནི་གསུམ་གྱི་སྒོ་ནས་ཞུས་ཡོད། ཨ་ནི་བརྡ་ཆད་མཛད་སྟངས་ཀྱི་ཁྱད་པར། མདོ་དང་ཨ་ནི་སྔགས་ཀྱི་བརྡ་ཆད་མཛད་སྟངས་ཀྱི་སྒོ་ནས། དཔེར་ན་ག་རེ་ཟེར་རེད། བདེན་གཉིས་དབྱེར་མེད་ཟེར་དེ་ ག་རེ་ཟེར་རེད། གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་ཆགས་ཀྱི་འདུག་མ་གཏོགས། ཨ་ནི་མདོ་མཚན་ཉིད་ཐེག་པའི་ཨ་ནི་བརྡ་ཆད་དེ་མཛད་ཀྱི་མི་འདུག་ཞེས་ཞུ་ཡ་གཅིག་དང་རེད་བ། ཨ་ནི་ད་དེ་ཚོ་ཨ་ནི་ད་ལྟ་དུས་ཚོད་ཞེ་དྲག་མི་འདུག་བ། འདི་བྱས་ནས་ངས་ཚང་མ་ཞུ་མ་དགོས་བྱས། ཨ་ནི་མདོར་བསྡུས་མདོར་བསྡུས་ཞུ་གི་ཡིན། ཨ་ནི་གསང་སྔགས་ཀྱི་སྐབས་སུ་ཨ་ནི་མདོ་ག་རེ་ཟེར་རེད། བདེན་གཉིས་དབྱེར་མེད་ཀྱི་སྒོ་ནས་བརྡ་ཆད་མ་གཏོགས་བདེན་པ་གཉིས་ཀྱི་བརྡ་ཆད་དེ་ནི་མཛད་ཀྱི་མི་འདུག་དེ་ཞུ་ཡིན། དེ་ནང་བཞིན་བྱས་ནས་ནི་གཉིས་པ་དེ་ག་རེ་སྒོ་ནས་བཤད་ཡོད་ཟེར་ཙམ་ལ། ཨ་ནི་ག་རེ་ཟེར་རེད། འཆད་རིམ་ལ་ལྟོས་པའི་ཁྱད་པར་ཟེར་དེ་རེད་བ། ད་འཆད་རིམ་ལ་ལྟོས་པའི་ཁྱད་པར་ཟེར་བའི་སྐབས་སུ་ཨ་ནི་གནས་ལུགས་རྟོགས་ཚུལ་གྱི་སྒོ་ནས་ཟེར་ན་འདྲ། གནས་ལུགས་དེ་ཨ་ནི་འཆར་ཚུལ་རེད་བ། འོ་དེ་འདྲ་བའི་སྒོ་ནས་ཨ་ནི་ག་རེ་ཟེར། མདོ་མཚན་ཉིད་ཐེག་པ་འདྲ་བོ་བྱས་སོང་ན་ཨ་ནི་ག་རེ་ཟེར། སྟོང་པ་དང་ཟུང་འཇུག་དང་སྤྲོས་བྲལ་མཉམ་ཉིད་བཅས་ཨ་ནི་མདོར་ན་དབུ་མའི་འཆད་རིམ་བཞི་ཟེར་གྱི་རེད་བ། དེ་ཙམ་མ་གཏོགས་ཨ་ནི་ག་རེ་ཟེར་རེད། ག་རེ་ཟེར། རྟོགས་མི་ནུས་པ་འདྲ་བོ་ཅིག་རེད་བ། ད་གསང་སྔགས་ཀྱི་སྐབས་སུ་ད་བདེན་གཉིས་དབྱེར་མེད་ཟེར་དེ་ཐབས་ཀྱི་སྒོ་ནས་དེ་ལྟ་བ་ལ་ཁྱད་པར་འཕགས་འགྲོ་དགོས་རེད་བ། དེ་ཡང་ནི་མ་མཐའ་ལ་ཡང་བདེན་གཉིས་མཉམ་ཉིད་ནས་འགོ་བཙུགས་ནས་གཉིས་སུ་མེད་པའི་བར་དུ། ནི་གཉིས་སུ་མེད་པ་མཐར་ཕྱིན་པའི་བར་དུ་རྟོགས་དགོས་ཀྱི་འདུག་ད་མདོར་ན་ནི་བདེན་གཉིས་མཉམ། ད་ལྟ་ཐེག་ཆེན་ཚུལ་འཇུག་གི་ནང་དུ་ཨ་ནི་ཀུན་མཁྱེན་རོང་ཟོམ་པས་མ་གི་ཉན་ཐོས་ཐེག་པ་ནས་ཨ་ནི་ཡ་གི་རྫོགས་པ་ཆེན་པོའི་བར་དུ་གནས་ལུགས་རྟོགས་ཚུལ་ཅིག་བཤད་འདུག་བ། དཔེར་ན་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་རྟོགས་ལ། ཨ་ནི་ག་རེ་ཟེར་རེད། དབྱེར་མེད་པར་མ་རྟོགས་པ་དང་། ཨ་ནི་དབྱེར་མེད་པ་ཟེར་ན་རང་བཞིན་མེད་པར་མ་རྟོགས་པ་དང་། རང་བཞིན་མེད་པར་རྟོགས་ལ་ཨ་ནི་སྐྱེ་བ་མེད་པར་མ་རྟོགས་པ་དང་། སྐྱེ་བ་མེད་པར་རྟོགས་ལ་ཨ་ནི་མཉམ་པ་ཉིད་དུ་མ་རྟོགས་པ། འོ་དེ་འདྲ་བའི་སྒོ་ནས། འོ་ད་མདོར་ན་མདོ་མཚན་ཉིད་ཐེག་པའི་ཨ་ནི་ག་རེ་ཟེར་རེད། སྐྱེ་བ་མེད་པར་རྟོགས་ན་ཡང་ད་ལྟ་མཉམ་པ་ཉིད་ཀྱིས་རྟོགས་མི་ནུས་རྒྱུ་མཚན་ཁོ་གཉིས་བདེན་གཉིས་དབྱེར་མེད་ཟེར་རྟོགས་ཐུབ་ཀྱི་མི་འདུག་ཟེར་དེ་ཞུ་ཡ་དེ་རེད། ཨ་ནི་ག་རེ་ཟེར། ད་ས་བཅད་གསུམ་པ་འདྲ་བོ་ཅིག་བསམ་བློ་བཏང་ན་ལྟ་བའི་སྒོ་ནས་ད་རེད་བ། ཨ་ནི་ལྟ་བ་ལ་ལྟོས་པའི་ཁྱད་པར། གྲུབ་མཐའི་ལྟ་བ་ལ་ལྟོས་པའི་ཁྱད་པར་ཟེར་བའི་སྐབས་སུ། ཨ་ནི་བདེན་གཉིས་དབྱེར་མེད་ཀྱི་ལྟ་བ་དེ་ག་རེ་ཆགས་ཀྱི་འདུག་ཟེར་ཙམ་ལ་ནི་གསང་སྔགས་ཀྱི་གྲུབ་མཐའི་ལྟ་བ་ཅིག་ཆགས་ཀྱི་འདུག་མ་གཏོགས་ཨ་ནི་མདོ་མཚན་ཉིད་ཐེག་པའི་ལྟ་བ་ཆགས་ཀྱི་མི་འདུག་ཞུ་ཡ་དེ་རེད། ད་དེ་ཡང་ཨ་ནི་ངས་ད་དེ་ནས་མ་ལ་ནི་སྣང་བ་ལྷ་སྒྲུབ་ཀྱི་ལུང་དང་ཨ་ནི་ག་རེ་ཟེར་རེད། རྒྱུད་ཀྱི་ལུང་དེ་ཚོ་ཡང་དྲངས་བཞག་ད་དེ་ཚང་མ་དྲངས་མ་དགོས་བྱས་ནི། དཔེར་ན་ནི་ཐེག་དགུ་སྤྱི་ཆིངས་ཀྱི་ནང་དུ་ནི་གསང་སྔགས་སྤྱི་ཡི་འཇུག་སྒོ་ནི། བདེན་གཉིས་དབྱེར་མེད་སྒོ་ནས་འཇུག་ཟེར། བདེན་གཉིས་ཡེ་ནས་དབྱེར་མེད་པ་གསང་སྔགས་སྤྱིའི་ལྟ་བ་ཡིན། འོ་དེ་འདྲས་བྱས་ནས་ནི་བཤད་ཡོང་གི་འདུག་བ། བྱས་ཙང་ནི་མདོ་མཚན་ཉིད་ཐེག་པའི་ལྟ་བ་དེ་ནི་བདེན་གཉིས་དབྱེར་མེད་ལྟ་བ་དེ་མ་རེད། ག་རེ་ཟེར་རེད། བདེན་གཉིས་དབྱེར་མེད་རྟོགས་པའི་ལྟ་བ་རྟོགས་མཁན་གྱི་གང་ཟག་ཡིན་ན་གསང་སྔགས་ཀྱི་ལྟ་བ་ཡིན་དགོས་ཀྱི་འདུག་གསང་སྔགས་ཀྱི་གང་ཟག་ཡིན་དགོས་ཀྱི་འདུག་ངའི་དམ་བཅའ་དེ་དེ་རེད། ད་འདི་ནས་མ་ང་ས་བཅད་བཞི་པ་དེ་ཨ་ནི་ག་རེ་ཟེར། བདེན་གཉིས་ཕྱོགས་ལྷུང་མེད་པའི་དགེ་མཚན་གླེང་བ་ཟེར་དེ་རེད། ད་བདེན་གཉིས་ཕྱོགས་ལྷུང་མེད་པའི་དགེ་མཚན་གླེང་བ་ཟེར་དེ་ག་རེ་ཟེར། ད་ངེས་ཤེས་སྒྲོན་མེའི་ནང་དུ་ག་རེ་གསུངས་འདུག་ཟེར་ཙམ་ལ། ཀུན་རྫོབ་དང་ནི་དོན་དམ་པ། ཡ་བྲལ་རེ་རེའི་སྟེང་དུ་ནི། གཞི་ལམ་འབྲས་བུ་བཞག་མི་ནུས། ད་ཨ་ནི་བདེན་པ་གཉིས་པོ་ཡ་བྲལ་སོང་ན་ཟེར་ན་འདྲ། བདེན་གཉིས་ཨ་ནི་ཕྱོགས་སུ་ལྷུང་སོང་ན་ཨ་ནི་གཞི་ག་རེ་ཟེར་རེད། བདེན་གཉིས་ཟུང་འཇུག་དང་ལམ་ཚོགས་གཉིས་ཟུང་འཇུག་འབྲས་བུ་སྐུ་གཉིས་ཟུང་འཇུག་གི་གནས་ལུགས་དེ་འཇོག་ཐུབ་ཀྱི་རེད་ཟེར་ན་ཐུབ་མ་རེད། ད་རང་ལུགས་ཐུན་མོང་མ་ཡིན་པ་རེད་བ། བྱས་ཙང་ནི་རང་ལུགས་ལ་ཨ་ནི་བདེན་གཉིས་ཕྱོགས་སུ་ལྷུང་ན་དེ་གཞི་ལམ་འབྲས་གསུམ་གནས་ལུགས་འཇོག་མི་ནུས་རྒྱུ་མཚན་གྱིས་ཨ་ནི་བདེན་གཉིས་ཕྱོགས་སུ་མ་ལྷུང་བ་དེ་དགོས་ཀྱི་རེད་ཟེར། བྱས་ཙང་ནི་དེས་ན་སྔ་འགྱུར་རང་ལུགས་དེ་གཞི་ལམ་འབྲས་བུའི་ཆོས་སྐད་ལ་རྟག་དང་མི་རྟག་བདེན་གཉིས་སོགས་ནི་རྒྱ་ཆད་ཕྱོགས་ལྷུང་བྲལ་བ་ཡི་ཟུང་འཇུག་ཁོ་ནའི་གྲུབ་མཐའ་སྐྱོང་། ད་རང་ལུགས་ལ་ཟུང་འཇུག་ཁོ་ནའི་གྲུབ་མཐའ་སྐྱོང་ཡིན་ཟེར་ཡོད་རེད་བ། བྱས་ཙང་ནི་ད་འདི་དུས་ཚོད་མེད་པ་སོང་ཙང་ངས་མདོར་བསྡུས་ཙམ་གྱིས་ད་ས་བཅད་ལྔ་པ་དེ་མདོར་བསྡུས་ཞུ་གི་ཡིན། བདེན་གཉིས་རིས་ཆད་མེད་པའི་མདོ་རྒྱུད་སྤྱིའི་དགོངས་དོན་ཡིན་ཚུལ་ཟེར་དེ་རེད། ད་བདེན་གཉིས་ཕྱོགས་ལྷུང་མེད་པ། ད་རང་ལུགས་ལ་སྔ་འགྱུར་རྙིང་མ་ལ་མདོ་མཚན་ཉིད་ཐེག་པ་ནས་བཟུང་སྟེ་གསང་སྔགས་ཀྱི་བར་དུ་བདེན་པ་གཉིས་དེ་ཕྱོགས་སུ་མ་ལྷུང་བ་ཟེར་ན་འདྲ། བདེན་གཉིས་ཟུང་འཇུག་ཞེས་པ་དེ་གཅིག་མཚུངས་ཀྱི་རེད་བ། དེ་ཡང་ནི་ག་རེ་ཟེར་རེད། བདེན་གཉིས་རིས་ཆད་མེད་པ་མདོ་རྒྱུད་སྤྱིའི་དགོངས་དོན་ཡིན་ཚུལ་ཟེར། ད་དེ་གཉིས་འདྲ་བོ་འདྲ་བོ་ཆགས་དེ་རེད། ཡིན་ཚུལ་ཟེར་དེ་ནི་དེ་འདྲ་བའི་བདེན་གཉིས་ཕྱོགས་སུ་མ་ལྷུང་བ་དེ་མདོ་མཚན་ཉིད་ཐེག་པ་གཅིག་པུ་གི་ནི་གཞིའི་གནས་སྐབས་བཤད་པའི་སྐབས་གཅིག་པུ་ན་རེད་པས་ཟེར་ན་དེ་མ་རེད། གསང་སྔགས་རྫོགས་པ་ཆེན་པོའི་བར་དུ་ཡང་ཨ་ནི་བདེན་གཉིས་རིས་ཆད་མེད་པ་ཟེར་ན་འདྲ། བདེན་གཉིས་ཨ་ནི་རིས་སུ་མ་ཆད་པ། བདེན་གཉིས་ཕྱོགས་སུ་མ་ལྷུང་བ་ཁོ་ནས་ཨ་ནི་གནས་ལུགས་འོ་དེ་འདྲས་ཅིག་ལ་འཇོག་གི་རེད་ཟེར། དེ་ཨ་ནི་ངེས་ཤེས་སྒྲོན་མེའི་ནང་དུ། འདི་ནི་མདོ་རྒྱུད་མན་ངག་གི། ལམ་ཟབ་ཀུན་གྱི་རྩ་བ་སྟེ། ཐོས་བསམ་སྒྲོ་འདོགས་ཆོད་པའི་དོན། ཡང་དག་ལྟ་བ་འཁྲུལ་མེད་ཡིན་ཟེར། འོ་དེ་འདྲས་ཅིག་བཤད་ཀྱི་འདུག་བ། དེ་ནས་ངས་མཐའ་དོན་འདི་ལ་ནི་ངའི་དཔྱད་རྩོམ་འདི་ལ་ད་མ་འགྲིག་པའི་ཆ་དང་འགལ་བའི་ཆ། ད་ལུང་རིགས་ཀྱི་སྒོ་ནས་ནི་འགལ་བའི་ཆ་ཡོད་ན་རྣམ་པ་ཚོས་ང་ལ་ནི་བློ་འགྱོད་ཀྱི་ཚུལ་དུ་ཚུར་གསུང་རོགས་གནང་ཞེས་གཅིག་དང་། དེ་ག་ནང་བཞིན་བྱས་ནས་རྣམ་པ་ཚོས་ཚུར་ང་ལ་ནི་བཀའ་འདྲི་གནང་བའི་སྐབས་སུ་ཡང་ངས་དེ་ལ་ལན་མ་ཕོག་པ་དང་ཨ་ནི་ག་རེ་ཟེར་རེད། ལན་རྒྱག་སྟངས་མ་འགྲིག་པའི་ཆ་ཡོད་ན་བཟོད་གསོལ་ཞུ། ཐོག་མ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་གྲུབ་དབང་པད་ནོར་རིན་པོ་ཆེ་གིས་དབུས་པའི་ཨ་ནི་རིས་མེད་སྐྱེས་ཆེན་དམ་པ་རྣམས་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་དེ་རིང་སྔ་འགྱུར་རྙིང་མའི་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་བགྲོ་གླེང་འདི་ལ་ཡང་དངོས་སུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་མཁན་སློབ་རྣམས་ཀྱིས་གཙོས་པའི་ཨ་ནི་བགྲོ་གླེང་ལ་ཡང་ཆེད་བཅར་གནང་བའི་ཨ་ནི་ཆོས་བཅར་བ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་དེ་རིང་འདི་ལ་ཡང་དགེ་བཤེས་མའི་མིང་ཅན་པ་རང་ཉིད་ལ་ཡང་ཨ་ནི་གོ་སྐབས་དེ་འདྲ་ཅིག་གནང་བ་ལ་ཡང་ཨ་ནི་ཐོག་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ད་ཡིན་པ་ཡིན་ན་ལས་ཨ་ནི་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་ལྟ་གྲུབ་དེ་ཨ་ནི་རང་ཉིད་ཀྱིས་སྦྱངས་པ་བྱས་མེད་པའི་དབང་གིས་ཨ་ནི་དེ་རིང་གང་ཡིན་ཟེར་ན་གླེང་སློང་བ་མཚན་ཉིད་ཚང་མ་ཅིག་ཡོང་ཡ་མི་འདུག་ལ་མ་ཟད་པའི་ཨ་ནི་གླེང་སློང་བའི་སྡིངས་ཆ་འདི་ཆུད་ཟོས་སུ་འགྲོ་ཉེན་ཆེ་བས་ཨ་ནི་བཟོད་གསོལ་ཞུ་རྒྱུ་ཡིན། ཨ་ནི་ད་ཡིན་པ་ཡིན་ན་ལ་མཛད་རིམ་ནང་ལ་ཡ་བཀའ་ཕེབས་པ་གཞིར་བཟུང་བྱས་ནས་ཨ་ནི་ས་བཅད་མ་སྟོང་ཙམ་གྱི་དྲི་བ་སྡེ་ཚན་ཁག་གཉིས་བྱས་ཨ་ནི་ཟུར་ཐ་ཏིག་ཙི་མང་པོ་མ་བསྐུར་སོང་སྟེ་ལ་དེ་དྲི་བ་ཆུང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 ་ཅིག་ཨ་ནི་སྡེ་ཚན་འདྲ་བོ་གཉིས་ཆགས་སོང་ཞུ་ཡ་ཡིན། ཨ་ནི་ད་ཁར་ཐུག་དྲི་བ་ཞུས་ན་མི་ཤེས། སྤྱིར་བཏང་འདི་འདྲའི་ལྟ་གྲུབ་ལ་ཡང་སྦྱངས་པ་མེད་དུས་ཨ་ནི་གཞུང་གོང་འོག་ཚང་མ་ཕར་ཚུར་ཨ་ནི་ལྟ་ཡག་དང་ཞིབ་བསྡུར་བྱེད་ཡག་གི་ཕར་ཚུར་ངོ་ཨེ་འདྲས་བྱེད་ཡག་གི་ཨ་ནི་ནུས་པ་མེད་ཙང་ཨ་ནི་གླེང་སློང་དེ་ཡང་མཚན་ཉིད་བརྟན་པ་ཅིག་ཡོང་ཡག་དང་གནད་འགག་ཆེ་བ་ཅིག་གླེང་སློང་ཞུ་ཐུབ་ཡག་ཨ་ནི་མི་འདུག་གས། ཨ་ནི་འོ་དེ་ད་དེ་ཆ་ནས་ཨ་ནི་དྲི་བ་ཆུང་ཆུང་ཅིག་བསྐུར་ཆོག་ཞེས་ཞུ་ཡག་ཡིན། ག་རེ་ཟེར་ན་ཤོག་གྲངས་15འི་ནང་ལ་ཡ་ཨ་ནི་མདོ་སྔགས་གཉིས་ཀྱི་གང་ཡིན་ཟེར་ན་ལྟ་བའི་བརྗེད་བྱང་ཆེན་མོ་ལས་འཕྲོས་ནས་ར། འདི་མདོ་སྔགས་གཉིས་ཀྱི་ཁྱད་པར་འབྱེད་བྱེད་ཀྱི་གཙོ་བོ་བདེན་པ་རྣམ་པར་དབྱེ་བ་མེད་པ་ལྟ་ཐུབ་པ་དང་མི་ཐུབ་པའི་སྒོ་ནས་བཞག་ཅིང་ཞུ་ཡ་ཅིག་དང་། འོ་དེ་ཨ་ནི་འདི་འདྲའི་དེ་ཉིད་ཀྱི་དབྱེར་མེད་མདོ་ལམ་གྱིས་མ་རྟོགས་པ་སྔགས་ཀྱིས་རྟོགས་པར་གསལ་བའི་མདོ་སྔགས་ཐེག་པའི་ཤན་འབྱེད་གཙོ་བོ་བདེན་པ་གཉིས་དབྱེར་མེད་དེ་ཉིད་དབྱེར་མེད་ཀྱི་སྟེང་ནས་འཇོག་པར་སྣང་། འོ་འདྲ་གསུངས་གནང་བཞག་ཨ་ནི་འདྲ་ཡིན་དུས་ད་ལྟ་འོ་དེ་གསུངས་པའི་ད་ལྟ་ཐུན་མོང་མ་ཡིན་པའི་ད་མདོ་སྔགས་གཉིས་ཀྱི་ཁྱད་པར་འབྱེད་བྱེད་ཀྱི་བདེན་པ་གཉིས་དེ་དབྱེར་མེད་རྟོགས་པ་ཅིག་ལ་བཞག་དུས་ཨ་ནི་འདྲ་ཡིན་དུས་ཙང་ད་ལྟ་དེ་བདེན་པ་གཉིས་ཀྱི་གོ་དོན་རེ་རེ་དང་མཚན་གཞི་རེ་རེ་ད་ལྟ་ཐུན་མོང་མ་ཡིན་པའི་དེ་ཉིད་དེ་གི་གོ་དོན་དང་མཚན་གཞི་རེ་རེ་ངོས་བཟུང་ནས་ཨ་ནི་དེ་ཉིད་ཨ་ནི་དབྱེར་མེད་དུ་རྟོགས་ཚུལ་དང་། དེ་ཉིད་ཐ་དད་དུ་འཛིན་པ་དེ་སྒྲིབ་པ་ཡིན་དང་མིན། སྒྲིབ་པ་ཡིན་ན་ཉོན་སྒྲིབ་དང་ཤེས་སྒྲིབ་གང་ལ་འདུས་མ་འདུས། འོ་དེ་འདྲ་ཟེར་དྲི་བ་དང་པོ་གཅིག་བྱས་ར། དྲི་བ་གཉིས་པ་དེ་ཨ་ནི་ད་ལྟ་དེ་དེ་ཉིད་དབྱེར་མེད་རྟོགས་པ་དེ་ཟེར་གང་ཡིན། ཤོག་གྲངས་དེ། ཤོག་གྲངས་12པའི་ནང་ལ་ར། གསང་སྔགས་སྤྱིའི་འཇུག་སྒོ་ནི། དེ་ཉིད་དབྱེར་མེད་སྒོ་ནས་འཇོག་ཟེར་འདྲ་གསུངས་ཤག་ར། འདྲ་གསུངས་དུས་ཙང་ཨ་ནི་ད་ལྟ་དེ་ཉིད་དབྱེར་མེད་དེ་སྒོ་ནས་གསང་སྔགས་སྤྱིའི་གི་འཇུག་སྒོ་བཞག་གི་ཡོད་ན་ཨ་ནི་གསང་སྔགས་སྤྱིའི་འཇུག་སྒོ་དེ་སྤྱིར་བཏང་ད་ལྟ་གོང་དུ་གསུངས་ཚར་སོང་། ཡིན་པ་ཡིན་ན་ལ་དེ་དབང་འདྲ་བོ་ཅིག་བཞག་གནང་གི་འདུག་ཨ། ཨ་ནི་འདྲ་ཡིན་དུས་འཇུག་སྒོ་གཉིས་ཆགས་ཀྱི་རེད་ཨ་མ་རེད། ཨ་ནི་དེ་དང་གཅིག་བྱས་ད་དྲི་བ་མང་པོ་ཆགས་སོང་། དགོངས་དག་ཞུ་ཡ་ཡིན། གང་ཡིན་ཟེར་ན། འཇུག་སྒོ་གི་ཚད་བྱས་ར། ཨ་ནི་གསང་སྔགས་ཀྱི་འཇུག་སྒོའི་ཚད་དང་། ཨ་ནི་དེ་འདྲ་བའི་འཇུག་སྒོ་ཅིག་འཇུག་སྒོ་གཉིས་བཞག་ཡོང་དུས་ད། གསང་སྔགས་ཀྱི་འཇུག་སྒོ་སྔགས་ཀྱི་འཇུག་སྒོ་དང་སྔགས་ལམ་གྱི་འཇུག་སྒོ་ལ་ཁྱད་པར་ཡོད་དམ་མེད་སོགས་འདྲ་ཞུ་ཡ་ཡིན། ཨ་ནི་ཏིས་མང་པོ་འདྲ་བོ་ཆགས་སོང་། དགོངས་འགལ་མེད་པ་ཞུ། དྲི་བ་དང་པོ་དེ་ག་ཚོད། དྲི་བ་དང་པོ་ལ། དེ་ཉིད་དབྱེར་མེད་རྟོགས་པ་དེ་གང་ཡིན་ཟེར་ན། མདོ་སྔགས་གཉིས་ཀྱི་ཁྱད་པར་འབྱེད་བྱེད་ཡིན་གསུངས་འདུག་ཨ་ལ། འོ་འདི་ཡིན་དུས་དེ་ཉིད་དབྱེར་མེད་དེ་རྟོགས་ཚུལ་ཡོད་རོ། རྟོགས་ཚུལ་བྱས། དེ་ཉིད་ཨ་ནི་དབྱེ་བ་མེད་པ་མ་དེ་ཉིད་ཐ་དད་དུ་འཛིན་པའི་འཛིན་པ་ཡོད་རོ་ཨ་ལ། འོ་འདི་སྒྲིབ་པ་ཡིན་དང་མིན་ཟེར། སྒྲིབ་པ་ཡིན་པ་ཡིན་ན་ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་ག་རེ་ཡིན་ཟེར། འོ་དེ་གཅིག་བྱས། ཨ་ལ་དང་པོ་འོ་དེ་གསུངས་རོགས། ག་ཟེར་རེད། མདོ་སྔགས་གཉིས་ཀྱི་ཨ་ནི་ཁྱད་པར་འབྱེད་བྱེད་དེ། དེ་གཉིས་དབྱེར་མེད་དུ་ལྟ་ནུས་མི་ནུས་ཀྱི་སྒོ་ནས་འཇོག་འདུག་ཟེར། ཨ་ནི་དེ་གཉིས་དབྱེར་མེད་ལྟ་ཚུལ་ག་འདྲ་རེད་གསུངས་ར། ཨ་ནི་བདེན་པ་གཉིས་ཀྱི་གོ་དོན་རེ་རེ། འོ་དེ་འདྲ་ཐུན་མོང་མ་ཡིན་པའི་བདེན་པ་གཉིས་དེ་དོན་རེ་རེ་བྱ་རོགས་གནང་། ད་དེ་གཉིས་དབྱེར་མེད་དུ་རྟོགས་མ་རྟོགས་ཟེར་དེ། ག་ཟེར་རེད། ད་ལྟ་མདོ་མཚན་ཉིད་ཐེག་པས་ཨ་ནི་དེ་གཉིས་དབྱེར་མེད་རྟོགས་ཐུབ་ཀྱི་མ་རེད་ཟེར་རོ། གསང་སྔགས་ཀྱིས་ཨ་ནི་དེ་གཉིས་དབྱེར་མེད་རྟོགས་ཀྱི་རེད། ད་གཙོ་བོ་ཁྱད་པར་འབྱེད་བྱེད་དེ་འདིའི་སྒོ་ནས་ཆགས་ཀྱི་རེད། དེ་ཡང་ཨ་ནི་དེ་གཉིས་དབྱེར་མེད་ཟེར་དེ་ལྟ་བ་ཡུལ་ཅན་གཅིག་གི་ཁ་ནས་བཞག་ཡ་རེད་མ་གཏོགས། ཡུལ་ཆོས་དབྱིངས་ཁོ་རང་ལ། ཆོས་དབྱིངས་ཟེར་ན་འདྲ། རྟོགས་བྱ་ཡུལ་དེ་ལ་གནས་ལུགས་དེ་ལ་ཁྱད་པར་ཡོད་མ་རེད། མདོ་སྔགས་གཉིས་ཀ། ཡིན་ན་ཡང་དེ་རྟོགས་བྱེད་ཀྱི་ཡུལ་ཅན་དེ་ལ། ག་རེ་ཟེར་རེད། ཐབས་ཀྱི་སྒོ་ནས་ད་ལྟ་བདེན་གཉིས་དབྱེར་མེད་རྟོགས་ཟེར་ཏེ། དཔེར་ན་ཨ་ནི་ག་ཟེར་ད་དབུ་མའི་ཆ་རིམ་བཞི་འདྲ་བོ་ཅིག་ལ་མཚོན་ན་ཨ་ནི་ག་ཟེར་སྟོང་པ་ཟུང་འཇུག་སྤྲོས་བྲལ་མཉམ་ཉིད་ཟེར་གྱི་རེད་བ། ད་མདོ་མཚན་ཉིད་ཐེག་པའི་མཉམ་ཉིད་བར་དུ་མ་གཏོགས་རྟོགས་ཐུབ་ཀྱི་མ་རེད་ཟེར་གྱི་རེད། ད་གསང་སྔགས་ཀྱི་མཉམ་ཉིད་ལས་ཀྱང་ལྷག་པ་ག་རེ་རྟོགས་ཡ་ཡོད་རེད་ཟེར་ཙམ་ལ་ཨ་ནི་དབྱེར་མེད་ཟེར་ཡ་ཅིག་རྟོགས་ཡ་ཡོད་རེད་ཟེར། ད་གཉིས་སུ་མེད་པའི་ལྟ་བ་དེ་རྟོགས་ཡ་ཡོད་རེད་ཟེར་གྱི་རེད་བ། འོ་འདི་རྟོགས་ཡ་དེ་མདོ་མཚན་ཉིད་ཐེག་པས་རྟོགས་མི་ནུས་པའི་རྒྱུ་མཚན་ག་པར་ཐུག་གི་རེད་ཟེར་ཙམ་ལ་ཨ་ནི། ད་ལྟ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ནི་ག་ས་སྤྱི་དོན་འོད་གསལ་སྙིང་པོའི་ནང་དུ་ག་ས་རེད་ལྟ་བའི་ཁྱད་པར་བཤད་ཡོད་ཙམ་པ་ལ་ཨ་ནི་མཉམ་བཞག་ལ་གསལ་སྣང་ཐོབ་ཚུལ་གྱི་སྒོ་ནས་ཨ་ནི་རྗེས་ཐོབ་ལ་ངེས་པ་འདྲེན་ཚུལ་གྱི་སྒོ་ནས་བཞག་གི་འདུག་བ། བྱས་ཙང་འདི་ད་ལྟ་ལྟ་བ་དེ་མཉམ་བཞག་གི་ནི་གསལ་སྣང་ཐོབ་ཚུལ་གྱི་སྒོ་ནས་ཨ་ནི་མདོ་མཚན་ཉིད་ཐེག་པའི་ག་རེ་ཟེར་རེད། བདེན་གཉིས་དབྱེར་མེད་དེ་ལྟ་མི་ནུས་པའི་རྒྱུ་མཚན་དེ་དེ་ལ་ཐུག་གི་ཡོད། གཅིག་དེ་ཨ་ནི་མདོ་མཚན་ཉིད་ཐེག་པའི་གནས་སྐབས་ན་ག་ཟེར་བདེན་གཉིས་དབྱེར་མེད་རྟོགས་བྱེད་ལ་རྟོགས་པའི་ཐབས་དེ་བསྟན་ཡོད་མ་རེད་ཟེར། བདེན་གཉིས་དབྱེར་མེད་རྟོགས་བསྟན་ན་ཡང་དེ་རྟོགས་བྱེད་ཀྱི་ཐབས་མ་བསྟན་པའི་རྒྱུ་མཚན་གྱིས་མ་རྟོགས་ཟེར་རོ། ཨ་ནི་དེ་འདྲ་བའི་ནི་བདེན་པ་གཉིས་སུ་འཛིན་པའི་འཛིན་པ་དེ་སྒྲིབ་པ་རེད་དང་མ་རེད། ཉོན་སྒྲིབ་དང་ཤེས་སྒྲིབ་ག་རེ་རེད་གསུངས་རོ། བྱས་ཙང་ནི་བདེན་པ་གཉིས་སུ་འཛིན་པའི་འཛིན་པ་དེ། ད་བསྡུ་ན་ད་ཤེས་སྒྲིབ་ཕྲ་བའི་ནང་དུ་འདུ་ཟེར་གོ་རོ། ད་ཁོ་འཛིན་པ་ཡིན་ནས་བཟུང་སྟེ་ད་ཤེས་སྒྲིབ་ལ་མ་གཏོགས་འཇོག་ཡ་མི་འདུག་ད་དེ་ཕལ་ཆེར་ཤེས་སྒྲིབ་རང་ཡིན་ས་རེད། དུས་ཚོད་རྫོགས་སོང་། མཁན་པོ་བློ་བཟང་ཆོས་འཕེལ། མཁན་པོ་བློ་བཟང་ཆོས་འཕེལ། དྲི་བ་གཅིག་རང་གནང་རོགས་གྱིས། ལགས་སོ་ལགས་སོ། ངས་མིང་ཐོ་རྩ་ནས་ཕུལ་མེད་ཨ། ངས་དེ་དྲི་བ་དེ། ད་ལྟ་ཁྱེད་ཀྱིས་བདེན་གཉིས་ཟུང་འཇུག་གི་བཤད་འདུག་བ་ལ། དེ་བྱེད་དུས་ང་ཚོ་ནམ་རྒྱུན། ཀུན་མཁྱེན་ཆེན་པོ་གི་གྲུབ་མཐའ་རིན་པོ་ཆེ་གི་མཛོད་ཀྱི་ནང་ལོགས་ལ། གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཀུན་རྫོབ་བདེན་པའི་མཚན་ཉིད་དང་། གཟུང་འཛིན་སྤྲོས་པ་ལས་བྲལ་བའི་ངོ་བོ་དོན་དམ་བདེན་པའི་མཚན་ཉིད་ཟེར་ནས་ཀུན་རྫོབ་བདེན་པ་དབུ་མ་ཐལ་འགྱུར་བས་བཤད་པའི་སྐབས་སུ་ཟེར་ཡིན་ད། དེ་བཤད་པའི་སྐབས་སུ་ལ་བདེན་གཉིས་ཀྱི་མཚན་ཉིད་དེ་ནས་བཞག་བཞག་ཡོད་རེད་བ། དེ་བཞག་དུས་དེ་མ་འོ་མཐའ་སྡོམ་གྱིས་བྱས་འོང་དུས། གཟུང་འཛིན་སྤྲོས་པ་དང་བཅས་པ་དང་གཟུང་འཛིན་སྤྲོས་པ་བྲལ་བ་གཉིས་དངོས་འགལ་དུ་ངེས་པས། སྒྲུབ་ཕྱོགས་དགག་ཕྱོགས་ཕུང་སོགས་སེལ་གྱི་རེད་ཟེར་ནས། གང་ལྟར་གཟུང་འཛིན་སྤྲོས་པ་དང་བཅས་པ་དང་གཟུང་འཛིན་སྤྲོས་པ་བྲལ་བ་གཉིས་པོ་དེ་དངོས་འགལ་རེད། རེད་བ། དེ་བྱེད་དུས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་པོ་དེ་དངོས་འགལ་རེད། དོན་དག་དེ་འདྲ་ཅིག་གོ་ཡོང་གི་འདུག་བ། དེ་བྱེད་དུས་ད་ལྟ་ཁྱེད་ཀྱིས་བདེན་གཉིས་ཟུང་འཇུག་ཅིག་བཤད་བསྡད་ཀྱི་འདུག་བ། དེ་བྱེད་དུས་བདེན་གཉིས་ཟུང་འཇུག་ཟེར་བ་དེ་དང་། ཨ་ནི། དངོས་འགལ་གཉིས་དངོས་འགལ་ཡིན་ཆོས་དངོས་འགལ་གྱི་ཆོས་གཅིག་དེ་བདེན་གཉིས་ཟུང་འཇུག་འགྲོ་ཚུལ་དེ་ག་འདྲ་རེད་ཟེར་གྱི། དྲི་བ་དང་པོ་དེ། ཚུགས་སོ། ད་འདི་ད་དངོས་འགལ་རེད་ཟེར་དེ་བློའི་སྒང་ནས་བཞག་ཡོད་རེད་བ། ཨ་ནི་གཟུང་འཛིན་སྤྲོས་པ་དང་བཅས་པའི་ངོ་བོ་ཟེར་དང་། གཟུང་འཛིན་སྤྲོས་པ་དང་བྲལ་བ་ཟེར་གསུངས་ར། ཟེར་མི་ད། ཀུན་རྫོབ་བདེན་པ་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་འོང་དུས་ཁོ་ཚོ་ལ་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་དེ་ཀུན་རྫོབ་བདེན་པའི་མཚན་ཉིད་བཞག་བཞག་རེད་བ། རེད་བ། དེ་ནི་དོན་དམ་བདེན་པའི་མཚན་ཉིད་དེ་ག་རེ་བཞག་ཡོད་རེད་ཟེར་དུས་གཟུང་འཛིན་སྤྲོས་པ་ལས་གྲོལ་བའི་ངོ་བོ་དོན་དམ་བདེན་པའི་མཚན་ཉིད། དེ་བྱེད་དུས་དེ་གཉིས་པོ་དེ་དངོས་འགལ་དུ་ངེས་རེད་གསུངས་ཡོང་གི་འདུག་བ། གཟུང་འཛིན་སྤྲོས་པ་དང་བཅས་པ་དང་གཟུང་འཛིན་སྤྲོས་པ་བྲལ་བ་གཉིས་པོ་དེ་དངོས་འགལ་དུ་ངེས་ཀྱི་རེད། དེ་བྱེད་དུས་སྒྲུབ་ཕྱོགས་དགག་ཕྱོགས་ཕུང་སོགས་སེལ་གྱི་རེད། མདོར་ན་བདེན་པ་གཉིས་ཀས་མ་བསྡུས་པའི་ཆོས་ཡོད་མ་རེད་ཟེར་དེ་ནི་ཅིག་སླེབས་ཡོང་གི་འདུག་བ། དེ་བྱེད་དུས་དེ་གཉིས་དངོས་འགལ་རེད་ཟེར་ལབ་ཀྱི་འདུག་བ་ལ། ད་དོན་དག་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་པོ་དེ་དངོས་འགལ་རེད་ཟེར་ཡོང་གི་འདུག་བ། དེ་ཡང་དངོས་འགལ་རེད་ཟེར་དེ་རོ། ཨ་ནི་ངས་འདི་འདྲ་ཡིན་ས་རེད་དྲན་སོང་། ག་རེ་ཟེར་རེད། བློའི་སྒང་ནས་རེད་བ། ཨ་ནི་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོར་ག་རེ་ཟེར་རེད་སྣང་བ་དང་གཟུང་འཛིན་སྤྲོས་པ་དང་ཨ་ནི་བྲལ་བའི་ངོ་བོར་སྣང་བ་དེ་ག་རེ་ཟེར་རེད། ད་འདི་ལ་ལྟོས་ན་སོ་སྐྱེ་ཟེར་ན་འདྲ་རེད་བ། ཨ་ནི་སྟོང་པར་མ་རྟོགས་པའི་གང་ཟག་ལ་ལྟོས་ན་ཨ་ནི་དངོས་འགལ་དུ་སྣང་གི་ཡོད་ས་རེད་ཟེར་རོ། ཨ་ནི་སྟོང་ཉིད་དུ་རྟོགས་ཟིན་པའི་གང་ཟག་ལ་ནི་ག་ཚོད་རེད། སྣང་བ་དང་སྟོང་པ་གཉིས་པོ་གཅིག་གིས་གཅིག་འདྲེན་པར་བྱེད་ཀྱི་རེད་ཟེར་རོ། འགལ་མེད་དུ་སྣང་གི་རེད་ཟེར་མ་གཏོགས་ཨ་ནི་དངོས་འགལ་དུ་སྣང་གི་རེད་ཟེར་གྱི་མ་རེད། ལགས་སོ། ཡུལ་ཁོ་རང་དངོས་འགལ་ཆགས་ཀྱི་མ་རེད་ཞུ། ལགས་སོ་ལགས་སོ། དེ་ནས་ད་ལྟ་སྣང་སྟོང་ཟུང་འཇུག་ཞེས་པའི་སྐབས་སུ། ད་སྣང་བ་ཡིན་ན་སྟོང་པ་ཡིན་པས་ཁྱབ། སྟོང་པ་ཡིན་ན་སྣང་བ་ཡིན་པས་ཁྱབ་ཟེར་ཡ་གཅིག་སླེབས་ཡོང་གི་འདུག་བ་ལ། དེ་བྱེད་དུས་ད་ལྟ་ང་ཚོ་བདེན་གཉིས་མེད་དགག་ཟེར་ཡ་འདྲ་པོ་དང་དོན་དམ་བདེན་པ་སྟོང་རྐྱང་མེད་དགག་ཟེར་ཡ་གཅིག་སླེབས་ཡོང་གི་འདུག་བ། སྟོང་རྐྱང་མེད་དགག་རྣམ་གྲངས་པའི་དོན་དམ་བདེན་པ་ལྟ་བུ་དེ་ལ་ང་ཚོ་ག་རེ་ཟེར་གི་རེད་ཟེར་ན་སྟོང་རྐྱང་མེད་དགག་ཟེར་ཡ་དེ་ནི་ཟེར་ཡོང་གི་རེད་བ། རེད་བ། དེ་བྱེད་དུས་ཁོ་ཚོ་སྟོང་རྐྱང་མེད་དགག་དེ་ཡང་། ག་རེ་སྣང་སྟོང་ཟུང་འཇུག་ཁོ་ཡིན་པའི་བཟོ་འདྲ་པོ་ག་རེ་ཟེར་ན་ཁོ་སྟོང་པ་རེད་འདུག་བ། དེ་སྣང་སྟོང་ཟུང་འཇུག་རེད་བས་ཟེར་ད་དེ། སྟོང་རྐྱང་མེད་དགག་ཟེར་སྐབས་སུ་ཨ་ནི་ང་རང་ལུགས་ལ་མེད་པ་མེད་རྐྱང་ལ་ངོས་བཟུང་མ་རེད་བ། དྲིས་ན་མེད་དགག་ཉིད་ཡིན་ཏེ་ཟེར་ཙམ་ལ་ཨ་ནི་ག་ཟེར་རེད། མཐར་ཐུག་ལ་ཨ་ནི་ག་ཟེར་མེད་དགག་དང་མ་ཡིན་དགག་ག་རེ་རེད་ཟེར་ན་ཁོ་ག་ཟེར་རེད་ད། དགག་བྱ་གཅིག་ཕར་བཀག་ནས་དགག་གཞི་ཚོ་ཚུར་མི་འཕེན་པའི་རྒྱུ་མཚན་གྱིས་ཁོ་ལ་མེད་དགག་རེད་ལབ་རེད་མ་གཏོགས་ཡང་མེད་དགག་རེད་ཟེར་ཙམ་ལ་གཏན་ནས་ནི་སྣང་བའི་ཆ་རྩ་ནས་མེད་ཀྱོག་ཅིག་ནི་སྣང་བ་སྤང་བའི་མེད་དགག་ག་ཟེར་སྟོང་རྐྱང་ཆང་ཆད་དུ་ལྷུང་བ་ཅིག་དེ་འདྲ་ཡིན་གྱི་མ་རེད་སེམས་ཀྱི་འདུག། སློབ་དཔོན་སངས་རྒྱས་བསྟན་འཛིན། སློབ་དཔོན་སངས་རྒྱས་བསྟན་འཛིན། ལགས་སོ། ཕལ་ཆེར་རེད་ད་ཁྱད་པར་མི་འདུག། ད་ངེད་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན་ཁྱེད་རང་གི། དེ་ཡང་རྒྱལ་བསྟན་ནུབ་མ་ནུབ་ཀྱི་རི་ལ་ཉེ་བའི་དུས་མཚམས་ཤིག་ན། འཕགས་མཆོག་འཇམ་པའི་རྡོ་རྗེ་མི་ཡི་གཟུགས་སུ་རྣམ་པར་རོལ་བ་ཀུན་མཁྱེན་མི་ཕམ་རྒྱ་མཚོ། སྐུ་ན་ཤིན་ཏུ་གཞོན་པའི་དུས་སུ་མཛད་པའི་ངེས་ཤེས་རིན་པོ་ཆེ་འདི་ནི། ཟེར་དེའི་སྐབས་སུ་འོག་གི་ཤན་ཆེན་དེའི་ནང་ལ་ནི་ག་རེ་བྲིས་འདུག་ཟེར་ན། ཆོས་རྗེ་དམ་པ་འཇིགས་མེད་ཕུན་ཚོགས་འབྱུང་གནས་ཀྱིས་ནི་མཛད་པའི་གི་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་ལ་གསོལ་བ་འདེབས་ཚུལ་གཡུལ་ལས་རྣམ་པར་རྒྱལ་བའི་རྔ་སྒྲ་ནང་ལ་དགུང་ལོ་7་གྱི་དུས་སུ་ནི་བརྩམས་ཀྱི་རེད་ཟེར་ཡ་དེ་དང་། དེའི་འོག་སུ་ནི་ཀཿཐོག་གི་མཁན་ཆེན་བསོད་ནམས་བསྟན་པའི་རྒྱལ་མཚན་དེ་གི་དགུང་ལོ་7་པའི་དུས་སུ་ངེས་ཤེས་སྒྲོན་མེ་སྟན་ཐོག་གཅིག་ཏུ་བརྩམས་ཤིང་དངོས་སློབ་བླ་མ་ནཱ་ལ་དབང་ཞུས་ནས་ཟེར་དེ་འདྲ་མ་དྲངས་འདུག་ཨ། དེའི་འོག་ཏུ་མཇུག་ཤོག་གཅིག་ནང་ལ་ག་རེ་གསུངས་འདུག་ཟེར་ན། ངེས་ཤེས་སྒྲོན་མེ་མཇུག་ཤོག་ཏུ་ཟེར་ཡིད་ཀྱི་མེ་ལོང་ངོས་ལ་ཇི་ཤར་བཞིན་རྩེད་འཇོ་རོལ་པ་བདེ་མོའི་སྤྱན་གྱི་དཔལ་ཟེར་འོ་དེ་གསུངས་པའི་སྐབས་སུ། ད་འགའ་ཞིག་གིས་ནི་དགུང་ལོ་གཞོན་པ་ལ་རྩེད་འཇོ་རོལ་པའི་ཟེར་སྐབས་སུ་དགུང་ལོ་ནི་ཆུང་ངུའི་སྐབས་སུ་ནི་གོ་དགོས་རེད་ཟེར། ཡང་འགའ་ཞིག་གིས་ནི་རྩེད་འཇོ་རོལ་པ་ཟེར་བའི་སྐབས་སུ་རྣམ་དཔྱོད་དང་བློ་ཡི་རྩེད་འཇོ་བློ་གྲོས་འཇུག་པ་རྣོ་བ་ཡིན་པའི་རྒྱུ་མཚན་དེའི་གིས་ནི་འོ་རྩེད་འཇོ་རོལ་པ་ཟེར་དེ་འདྲས་སུ་གོ་དགོས་རེད་ཟེར། དེའི་རྒྱབ་རྟེན་དུ། མཁན་པོ་ཀུན་དཔལ་དུ་ཟེར་ས་བརྒྱད་ཀྱི་དོན་ལ་ཇི་བཞིན་རྟོགས་པའི་ཡིད་ཀྱི་མེ་ལོང་དྲི་མ་མེད་པའི་ངོས་ལ་ཇི་ཤར་ཤར་བ་བཞིན་ཟེར་བ་དེ་འདྲས་སུ་ཁྱེད་ཀྱིས་བྲིས་འདུག་བ། ཡིན་ན་ཡང་ངས་ཀྱི་དེ་ནས་ནི་མཁན་པོ་ཀུན་བཟང་དཔལ་ལྡན་དེ་བླ་མ་མི་ཕམ་རིན་པོ་ཆེ་གི་ནི་དངོས་སློབ་འདྲ་ཆགས་འདུག་བ། དེ་དངོས་སློབ་ཆགས་ཡོད་དེ་མཁན་པོ་ཀུན་བཟང་དཔལ་ལྡན་གྱིས་མཛད་པའི་གི་ངེས་ཤེས་རིན་པོ་ཆེ་སྒྲོན་མེ་ཚིག་གི་དོགས་སེལ་ཡོན་འགྲེལ་གྱི་བློ་གྲོས་རྣོ་དེའི་ནང་ལ་ག་རེ་གསུངས་གི་འདུག་ཟེར་ན། མི་ཕམ་པས་རང་ལོ་7་པ་སྨྲས་པ་དགེའོ་ཟེར་བ་དེ་འདྲས་སུ། ངེས་ཤེས་རིན་པོ་ཆེ་གི་སྒྲོན་མེ་ཚིག་གི་དོགས་སེལ་ཡོན་འགྲེལ་གྱི་བློ་གྲོས་རྣོ་བའི་སྒོ་འབྱེད་ནང་ལ་དངོས་སུ་དེ་འདྲ་གི་གསུངས་འདུག། དེ་ཁྱེད་རང་གི་དེ་འདི་གི་ཤན་ཆེན་ནང་ལ་ནི་དེ་འདྲ་བྲིས་མི་འདུག། དེ་ག་རེ་ཡིན་ན་ཟེར། མཁན་པོ་ཀུན་དཔལ་གྱིས་ལུང་དེ་དེ་བཀོད་མི་འདུག་གསུངས་ར། ཁྱེད་རང་གི་འདི་ནང་ལ་མཁན་པོ་ཀུན་བཟང་དཔལ་ལྡན་གྱི། ལགས་ལགས། ད་དགུང་ལོ་གཞོན་པ། དེ་ངས་ད་དེ་འདྲའི་སྒྲུབ་བྱེད་ཀྱི་མཚན་གཞི་ཙམ་ཁ་ཤས་ཅིག་ཞུས་རེད་མ་གཏོགས་ཡོད་ཚད་དེ་ལ་བཀོད་དགོས་ཡ་ཞེ་ཅིག་ཡོད་ས་མ་རེད། ད་མཁན་པོ་ཀུན་བཟང་དཔལ་ལྡན་དང་བླ་མ་མི་ཕམ་གྱི་དངོས་སློབ་ཆགས་ཡོད་རེད་ཡ། དེ་འདྲའི་ནང་ལའང་གཞུང་ཁ་ཤས་དེ་འདྲའི་ནང་ལ་ནི་བཤད་སྟངས་དེ་འདྲའི་མི་འདྲ་བ་མི་འདྲ་བ་དེ་འདྲ་སླེབས་ཀྱི་འདུག་ཟེར་ཙམ་གྱིས་མ་གཏོགས་ཡང་ཡས་ད་དེ་ལས་མང་ང་ད་དུང་ཁོང་མཁན་པོ། ལགས་སོ། ཨ་ནི་ད་ཁྱེད་རང་གི་མཁན་པོ་ཀུན་བཟང་དཔལ་ལྡན་གྱི་ནི་རང་ལོ་7་པ་སྨྲས་པ་དགེའོ་ཞེས་པ་དེ་ཨ་ནི་དེ་ནི་མཇལ་ཡོད་རེད་དོ་ཡོད་མ་རེད། ལགས། ངེས་ཤེས་རིན་པོ་ཆེ་སྒྲོན་མེ་ནི་ཚིག་གི་དོགས་སེལ་འགྲེལ་ཆུང་བློ་གྲོས་སྒོ་འབྱེད་དེའི་ནང་ལ། མི་ཕམ་པས་རང་ལོ་7་པར་སྨྲས་པ་དགེའོ་ཟེར་ཨ་ནི་དེ་ཤན་འཕངས་འདུག་བ། དངོས་སུ་བྲིས་འདུག་བ། དེ་ཁྱེད་རང་གི་ཤན་མཇལ་ཡོད་རེད་དོ་ཡོད་མ་རེད། ཁྱེད་རང་གི་ཤན་ཆེན་ནང་ལ་བྲིས་བཀོད་མི་འདུག་བ། ངས་མཐོང་སོང་ཡ་ཟེར། ལགས། ཡོད་རེད་ཡོད་རེད་ཡོད་རེད། དེ་ཡོད་ན་ཁྱེད་རང་གི་འདི་ཤན་ཆེན་ནང་ལ་བཀོད་མི་འདུག་བ། ལགས་ཞུས་ཡིན། ངས་འདི་ད་ལྟ་མཚན་གཞི་ཙམ་བཀོད་ཡིན། ཡོད་ཚད་བཀོད་མེད་ཞུས། ལགས་སོ་ལགས་སོ། སློབ་དཔོན་འཕྲིན་ལས་མཐར་ཕྱིན། སློབ་དཔོན་འཕྲིན་ལས་མཐར་ཕྱིན། ལགས་སོ། ད་ལྟ་ད་ཁྱེད་ཀྱི་རྩོམ་ཤོག་དེ་མགོ་ནས་མཇུག་བར་ཅིག་ཀློག་ཡོང་དུས། ཡ་གང་དེ་བར་མ། མདོ་ལམ་ན་མདོ་ཡི་སྐབས་ཟེར་གི་རེད་བ། བདེན་པ་དབྱེར་མེད་དང་བདེན་པ་མཉམ་པ་ཉིད་དེ་རྟོགས་གི་མ་རེད་ཟེར་དེ་བཟོ་ལྟ་འདྲ་བོ་དང་། ཡང་འོག་མ་དབུ་མའི་གི་འཆད་རིམ་དེ་བཤད་ཡོང་དུས། མཉམ་པ་ཉིད་དང་དབྱེར་མེད་དེ་རྟོགས་འགྲོ་གི་བཟོ་འདྲ་བོ་དེ་འདྲ་བསམ་ཡོང་དུས། ད་དེ་ང་མགོ་འཁྲུལ་རྒྱུ་འདྲ་བོ་ཆགས་སོང་། དོན་ངོ་མ་མདོ་སྐབས་སུ་དེ་ནས་བདེན་པ་དབྱེར་མེད་དང་བདེན་པ་མཉམ་པ་ཉིད་ཟེར་ཡ་དེ་རྟོགས་གི་ཡོད་རེད་ཡོད་མ་རེད་ཟེར་ཡ་དེ་གཅིག་བྱས། དེ་ནས་གཉིས་པ་དེ་ཁྱེད་ཀྱི་ད་ལྟ་ཤོག་གྲངས་ཤོག་གསུམ་པ་དེ་ལ། སྟོང་པའི་ཆ་ནས་དོན་ད་དེ་རེད། ཅེས་གསུངས་པ་བཞིན་དུ་སྣང་བའི་ཆ་ནས་ཀུན་རྫོབ་དང་སྟོང་པའི་ཆ་ནས་དོན་དམ་ཞེས་ལྡོག་ཆ་སོ་སོར་བརྩམས་ནས་དོན་དམ་དབྱེར་མེད་པའི་ཆ་ལ་ཟུང་འཇུག་ཅིག་ཟེར་དེ་འདྲ་བཞག་འདུག་བ། ད་བདེན་པ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་བཟོ་ལྟ་འདྲ་བོ་དེ་འདྲའི་ཅིག་མ་གསུངས་བཞག་འདུག། དེ་འདྲ་ཡིན་པ་ཡིན་ན། ནམ་རྒྱུན་ང་ཚོ་ད་ལྟ་མདོ་སྡེ་དགོངས་འགྲེལ་གྱི་ནང་ལ་འདུ་བྱེད་ཁམས་དང་དོན་དམ་མཚན་ཉིད་ནི་གཅིག་དང་ཐ་དད་བྲལ་བའི་མཚན་ཉིད། ག་རེ་གོ། གཅིག་དང་ཐ་དད་དུ་ཡང་གང་རྟོག་པ་དེ་དག་ཚུལ་གཞན་མ་ཡིན་ཞོག་པ་ཞུགས་པ་ཡིན་ཟེར་འདུག་ཡ། དེ་གཅིག་དང་ཐ་དད་གང་དེ་གང་མ་རེད་ཟེར་འདུག་ཡ། དེ་གི་ལུང་དེ་དག་དང་ཡང་འགལ་བ་འདྲ་བོ་ཆགས་ས་མ་རེད་པས་ཟེར་འདུག་ཡ། གཅིག་གིས། དེ་ནས་གཅིག་དེ། ད་ལྟ་ཁྱོད་རང་གི་དྲི་བ་དང་པོ་དེ་ལ་ལན་སྤྲད། ལགས་སོ། དེ་ལྟར་ངས་མདོ་སྔགས་གཉིས་ཀྱི་ནི་ག་ཟེར་བདེན་གཉིས་དབྱེར་མེད་རྟོགས་མ་རྟོགས་ཟེར་དེ་ནི། མདོ་ཡི་བདེན་གཉིས་དབྱེར་མེད་མ་རྟོགས་ཟེར་ངའི་དམ་བཅའ་འདི་རེད་རེད་བ། ནི་ད་ལྟ་ཁྱེད་རང་གིས་འོ་འཆད་རིམ་ནང་ལ་ནི་རྟོགས་པའི་བཟོ་འདྲ་ཅིག་གསུངས་འདུག་གང་ལ་མ་རྟོགས་པའི་བཟོ་འདྲ་གསུངས་འདུག་གསུངས་རེད་བ། བྲིས་འདུག་གསུངས་རེད་བ། བྱས་ཙང་ནི་འདི་ཡི་འཆད་རིམ་ནང་ལ་ཡང་ནི་མ་རྟོགས་པའི་ཁོངས་སུ་ཡོད་རེད། མདོ་ཡི་ནི་བདེན་གཉིས་མཉམ་ཉིད་དེ་དཔེར་ན་ད་ལྟ་ག་ཟེར་རེད། འཆད་རིམ་བཤད་པའི་གནས་སྐབས་ན་ངས་ག་ཟེར་རེད། ཐེག་ཆེན་ཚུལ་འཇུག་གི་ལུང་དྲངས་ནས་དེ་ལ་ནི་ག་ཟེར་རེད། ཉན་ཐོས་ཐེག་པ་ནས་ཡ་གི་ནི་གསང་སྔགས་ཀྱི་ཐེག་པའི་བར་དུ་གནས་ལུགས་རྟོགས་ཚུལ་ཅིག་འདུག་བ། ནི་བདག་མེད་རྟོགས་ཚུལ་ཅིག་འོ་དེའི་སྐབས་སུ་ནི་མདོ་མཚན་ཉིད་ཐེག་པའི་དབུ་མ་པས་ནི་བདེན་གཉིས་ག་ཟེར་རེད། མཉམ་པ་ཉིད་མ་རྟོགས་པའི་རྒྱུ་མཚན་གྱིས་བདེན་གཉིས་དབྱེར་མེད་རྟོགས་པའི་གྲངས་སུ་ཚུད་མ་རེད་ཟེར་ནས། འོ་དེ་འདྲའི་བཤད་བཞག་ཡོད། ཨ་ནི་ད་ལྟ་བདེན་པ་གཉིས་པོ་དེ་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་པས། དེ་ཡིན་ན་ཨ་ནི་ག་ཟེར་རེད། དེ་སྐྱོན་བཞི་དེ་འཇུག་གི་འདུག་གསུངས་རེད་བ། ད་ལྟ་ཨ་ནི་བཀའ་བར་པ་གཞི་བཞག་བྱས་ན། སྣང་སྟོང་བདེན་གཉིས་འདི་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ཟེར་གི་རེད་བ། ཨ་ནི་འདི་སྐྱོན་དེ་འཇུག་མ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་གཅིག་དེ་འདི་རེད། ད་མདོ་ཡི་སྐབས་སུ་བདེན་པ་དབྱེར་མེད་དུ་རྟོགས་ཀྱི་མེད་ན། ཁྱེད་ཀྱིས་ཡང་ད་ལྟ་ཤོག་གྲངས་བཞི་པ་དེ་ནས་མར་བདེན་པ་བདེན་གཉིས་ཟུང་འཇུག་དང་དེ་མར་གསུངས་ཡོང་དུས། བདེན་པ་གཉིས་དེ་ཆོས་གཉིས་བསྲེས་ཏེ་གཅིག་ཏུ་བྱེད་པ་ལྟ་བུ་མིན་པ། སྣང་བ་དང་སྟོང་པ་སོ་སོར་སྣང་ཡང་དོན་དུ་དབྱེར་མེད་པའི་གནས་ལ་ཟུང་དུ་འཇུག་པ་ཟེར་འདུག་ཡུལ་ཁོ་རང་གི་སྟེང་ནས་དབྱེར་མེད་པ་རེད་ཟེར་ན། བློ་ཡི་རྟོགས་ཚུལ་གྱི་སྒོ་ནས་རོ། ད་ལྟ་ངས་བདེན་གཉིས་དབྱེར་མེད་ཀྱི་ལྟ་བ་རྟོགས་མ་རྟོགས་ཟེར་དེ་ཡུལ་ཅན་གྱི་སྒང་ནས་བཞག་རེད་མ་གཏོགས། ཡུལ་ལ་ནི་བདེན་གཉིས་དབྱེར་མེད་ཟེར་དང་ནི་ཟུང་འཇུག་ཟེར་དེ་གནས་ལུགས་གཉིས་ཡོད་པའི་སྐད་ཆ་མ་རེད། བདེན་གཉིས་ཟུང་འཇུག་དང་བདེན་གཉིས་དབྱེར་མེད། བདེན་གཉིས་མཉམ་ཉིད་ག་འདྲ་ཅིག་བཤད་པ་ཡིན་ན། དེ་གི་རྣམ་གཞག་བྱེད་ཡ་དེ་ཐ་སྙད་ཚད་མ་རང་གི་རྣམ་གཞག་བྱེད་དགོས་རེད་བ། ཐ་སྙད་ཚད་མ། ཐ་སྙད་ཚད་མ། ཐ་སྙད་དེ་རྣམ་གཞག་བྱེད་ཡ་དེ་ཐ་སྙད་ཚད་མ་རྣམ་གཞག་བྱེད་ཡ་མ་གཏོགས། དེ་ནས་དོན་བྱེད་ཚད་མ་ངོས་ལ་ད་དེ་རིགས་ཀྱི་དོན་སྣང་སྟོང་ཟུང་དུ་འཇུག་མི་འཇུག་བདེན་གཉིས་དབྱེར་མེད་ཡིན་མི་ཡིན་ཟེར་འདུག་ཡ་གི་རྣམ་གཞག་ཁོ་རང་མེད་བ། མཐར་ཐུག་ལ་ཡོད་མ་རེད། མཐར་ཐུག་ལ་ཡོད་མ་རེད། མཐར་ཐུག་དང་གནས་སྐབས་གང་དུ་ཡིན་ན་དོན་བྱེད་ཚད་མ་ངོས་ལ་མེད་བ་ཡ། གནས་སྐབས་ཀྱི་དོན་བྱེད་ཚད་མ་ལ་ནི་ཡོད་ཆོག་ར། ག་འདྲ་འདྲ་བོ་ཡོད་རེད། ད་བདེན་གཉིས་དབྱེར་མེད་རྟོགས་མ་རྟོགས་ཟེར་དེ་ནི། བདེན་གཉིས་དབྱེར་མེད་ཟེར་དེ་གནས་ལུགས་རེད་བ། དེ་གནས་ལུགས་རྟོགས་པ་དེ་དོན་བྱེད་ཚད་མ་གི་ དུས་ཚོད་ཚར་སོང་། ལགས་སོ། སློབ་དཔོན་མ། སློབ་དཔོན་མ་བདེ་སྐྱིད་དབང་མོ། སློབ་དཔོན་མ་བདེ་སྐྱིད་དབང་མོ། ངའི་དྲི་བ་འདི་ད་ལྟ་འདི་ཤོག་གྲངས་12པ་ལ་འདུག་ཨ། འདི་ལ་མཁན་མོ་ལགས་ཀྱིས་ལུང་ཅིག་དྲངས་གནང་ཤག་དེ་མཚུངས་མན་ངག་རྟ་ཕྲེང་གི་འགྲེལ་པ་ལས་ཀྱང་ཟེར། འོན་ཀྱང་སྔོན་གྱི་སློབ་དཔོན་རྣམས་ཀྱིས་ཚུལ་ཕྲ་མོའི་སྒོ་ནས་དབྱེ་བ་མཛད་པ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པ་སྤྱི་ཡི་ཚུལ། ཆོས་ཉིད་སངས་རྒྱས་སུ་བལྟ། ཆོས་ཅན་མཚན་མ་རང་ག་མ་ཇི་ལྟར་སྣང་སྣང་ཙམ་དུ་བལྟ། ངེས་པ་དོན་གྱི་མདོ་སྡེ་དང་གསང་སྔགས་ཀྱི་ཚུལ་ནི་ལབ་ནི་ར། ཨ་ནི་འདིའི་གནས་སྐབས་ན། ཨ་ནི་བདེན་གཉིས་དབྱེར་མེད་ལྟ་མཁན་གྱི་རིགས་འདི་ལ་ངེས་པ་དོན་གྱི་མདོ་སྡེ་གཅིག་དང་། ཨ་ནི་གསང་སྔགས་ཀྱི་ཚུལ་ལབ་ནས་གཉིས་བཞག་གནང་འདུག་ར། ཨ་ནི་འོ་འདི་ངེས་པ་དོན་གྱི་མདོ་སྡེ་ལབ་ཡ་འདི་ཕར་ཕྱིན་ཐེག་པ་མ་རེད་པས་ཟེར་ར། གལ་སྲིད་མིན་ན་ངེས་པ་དོན་གྱི་མདོ་སྡེ་ལབ་ཡ་འདི་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར་ར། དེ་ནས་འདི་དང་ཞོར་ལ་འཕྲོས་ནས། སྔོན་གྱི་སློབ་དཔོན་རྣམས་ཞེས་པ་ནི། དང་པོ་དྲི་བ་དང་པོ་དེ་ལ་ལན་སྤྲད་ཆོག་སྔོན་གྱི་སློབ་དཔོན་རྣམས་ཟེར་དེ་ད་ལྟ་ཀུན་མཁྱེན་རོང་ཟོམ་པས་ནི་སངས་རྒྱས་ཀྱི་ས་ཆེན་པོའི་ནང་དུ་ངོས་བཟུང་འདུག་ར། དེ་ལ་ནི་ག་སུ་རེད། འཇམ་དཔལ་བཤེས་གཉེན་དང་དབུ་མའི་སེང་གེ། དེ་ག་ནང་བཞིན་བྱས་ནས་གཉན་དཔལ་དབྱངས་ལ་སོགས་པའི་ནི་སྔོན་གྱི་སློབ་དཔོན་ཁོང་རྣམ་པ་ལ་བཞག་གི་འདུག་ཨ་ནི་ད་ལྟ་འདི་སྐབས་ལ། ངེས་པ་དོན་གྱི་མདོ་སྡེ་གསུང་ཡ་དེ་ར། ངེས་པ་དོན་གྱི་མདོ་སྡེ་ཟེར་དེ་ཨ་ནི་ག་སོ་རེད། མདོ་མཚན་ཉིད་ཐེག་པར་གོ་ཡ་མ་རེད་པས་གསུངས་ར། ཨོ་རེད་རེད། དེ་གོ་གི་རེད། ཡིན་ན་ཡང་ མདོ་མཚན་ཉིད་ཐེག་པའི་ནང་ནས་ཨ་ནི་ད་ལྟ་ག་རེ་ཟེར་རེད། བདེན་གཉིས་དབྱེར་མེད་བསྟན་གྱི་རེད་གསུངས་ར། བདེན་གཉིས་དབྱེར་མེད་བསྟན་རེད་དེ་ཡིན་ན་ཡང་བདེན་གཉིས་དབྱེར་མེད་ཨ་ནི་རྟོགས་བྱེད་ཀྱི་ཐབས་བསྟན་ཡོད་རེད་པས་ཟེར་ན་ཡོད་མ་རེད་ཞུ་ཡ་དེ་རེད། ལགས་སོ། ཐུགས་རྗེ་གནང་། སློབ་དཔོན་པ་སངས་ལྷ་མོ་གུ་རུང་། དྲི་བ་གཅིག་རང་བཀོད་རོགས་གནང་། དུས་ཚོད་མི་འདུག་སློབ་དཔོན་པ་སངས་ལྷ་མོ་གུ་རུང་། སློབ་དཔོན་ཉི་མ་རྡོ་རྗེ། སློབ་དཔོན་ཉི་མ་རྡོ་རྗེ། སློབ་དཔོན་པ་སངས་ལྷ་མོ་མེད་ན། ལགས་སོ། ཨ་ནེ་ལགས། ང་སློབ་དཔོན་མ་རེད་ལགས། ཡིན་ན་ཡང་ད་གོ་བཞག་གོ་ར་ལགས། དེ་སྤྱིར་བཏང་ད་ལྟ་མཁན་མོ་ལགས་ཀྱིས་ག་རེ་གསུངས་རེད་ཟེར་དུས། དེ་ད་བདེན་པ་དབྱེར་མེད་ཟེར་བ་དེ་དེ་ནི་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་གི་བརྡ་ཆད་རེད་ཟེར་ད། དེ་ཡིན་དུས་ད་སྤྱིར་བཏང་ཐེག་ཆེན་གྱི་དབུ་མ་དང་སེམས་ཙམ་པ་ལ་སོགས་པ་ལ་དེ་འདྲ་བའི་བརྡ་ཆད་ཡོད་མ་རེད་གསུང་གི་ཡོད་ས་རེད་བ་ལགས། ད་དེ་ཡིན་དུས་ད་ངས་འདི་ལ་ད་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་ད་གསང་སྔགས་མ་ཡིན་པ་དེ་དབུ་མ་ལ་སོགས་པ་ལ་ཡང་དེ་ནི་དེ་འདྲ་བ་བདེན་པ་དབྱེར་མེད་ལ་སོགས་པ་རྟོགས་ཡ་ཡོད་པ་དང་འཆད་ཡ་ཡོད་པ་དེ་འདྲ་ཡོད་ས་རེད་ཟེར། ག་རེ་བྱས་ཟེར་ཡོང་དུས་ད་ལྟ་མཁན་མོ་ལགས་ཀྱིས་འདི་ལྟར་རྩོམ་ཤོག་ནང་ལ་ག་རེ་གསུངས་རེད་ཟེར་ཡོང་དུས། བདེན་པ་དབྱེར་མེད་རྟོགས་པ་དང་ཡང་ན་ཕར་བསྟན་ཡ་ལ། དཔེར་ན་གྲུབ་མཐའ་ད་རྟོགས་པ་དང་བསྟན་ཡ་ཟེར་གཉིས་ཡོང་ཆོག་གི་རེད་བ་ལ། གྲུབ་མཐའ་གིས་ཕར་བསྟན་ཡ། དེ་ནས་གང་ཟག་གིས་རྟོགས་པ་ཟེར་ནས་གྲུབ་མཐའ་གིས་ཕར་བསྟན་ཡ་ལ། དེ་ནས་དབུ་མའི་ཆ་རིམ་བཞི་ལ་སོགས་པ། དེ་ཐ་མ་མ་མཐའ་ནས་མཉམ་པ་ཉིད་ལ་སོགས་པ་ངེས་དགོས་རེད། བསྟན་དགོས་རེད། རྟོགས་དགོས་རེད་ཟེར་དེ་ནས་གསུང་གི་འདུག་ལ། དེ་ཡིན་དུས་ད་དབུ་མ་ཐལ་འགྱུར་བ་ལ་དེ་ནས་ཁོང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཡོང་དུས། དེ་འདྲ་བའི་སྤྲོས་བྲལ་འདི་ནི་དེ་ནི་ཆ་རིམ་བཞི་ངེས་པའི་སྒོ་ནས་ད་བསྟན་དུས་དེ་འདྲ་བསྟན་གྱི་ཡོད་རེད། རྟོགས་མཁན་གྱི་སྒོ་ནས་དེ་འདྲ་རྟོགས་དགོས་ཀྱི་ཡོད་རེད་ལ། འོ་དེ་ཡིན་དུས་དེ་ནི་དབུ་མ་ཐལ་འགྱུར་བ་ལ་ཡང་དབྱེར་མེད་ཀྱི་བརྡ་ཆད་ལ་སོགས་པ་ཡོད་རེད་པས་ཟེར། དེ་རིགས་པ་འདི་རེད་ལ། དེ་ནས་ལུང་འདི་ག་རེ་ཟེར་ཡོང་དུས་ད་གྲུབ་མཐའ་མཛོད་ནང་ལོགས་ལ་ག་འདྲ་གསུངས་རེད་ཟེར་ཡོང་དུས། ཕྱི་པའི་བདེན་པ་སོ་སོར་དང་། ནང་པའི་བདེན་གཉིས་དབྱེར་མེད་དོ་གསུངས་ཡོད་རེད་ལ། ནང་པའི་གྲུབ་མཐའ་དབྱེར་མེད། ནང་པའི་བདེན་གཉིས་དབྱེར་མེད་དོ་གསུངས་ཡོང་དུས་ད་ནང་པ་དེ་ལ་ག་འདྲ་གོ་དགོས་རེད་ཟེར་ཡོང་དུས་ད་ནང་པ་ཆ་ཚང་ལ་གོ་དགོས་མ་རེད་པས་ཟེར། ནང་པའི་གྲུབ་མཐའ་ཆ་ཚང་ལ་གོ་དགོས་མ་རེད་པས་ཟེར། འོ་འདི་ཡིན་ལགས། ངའི་དྲི་བ་དང་པོ་དེ། དྲི་བ་ག་རེ་ཟེར་རེད། དང་པོ་འདི་རེད་བ། བདེན་གཉིས་དབྱེར་མེད་འདི། སྔགས་ཀྱི་ཐུན་མོང་མ་ཡིན་པའི་བརྡ་ཆད་ཆགས་ཀྱི་མི་འདུག་མདོ་མཚན་ཉིད་ཐེག་པའི་བརྡ་ཆད་བྱེད་ཀྱི་མ་རེད་པས་ཟེར་བ། དབུ་མའི་ཆ་རིམ་བཞི་རྟོགས་ན། ག་རེ་ཟེར་རེད། འདི་འདྲ་བོ་དེ་ཨ་ནི་བདེན་གཉིས་དབྱེར་མེད་ཀྱི་ཆ་རིམ་ད་ག་རེ་ཟེར་རེད། བརྡ་ཆད་ཆགས་ཀྱི་མ་རེད་གསུངས་རེད་བ། ད་འདི་ག་རེ་ཟེར་རེད། བདེན་གཉིས་དབྱེར་མེད་ཟེར་ཡ་དེ་ད་ལྟ་སྔགས་ཀྱི་ཐུན་མོང་མ་ཡིན་པའི་བརྡ་ཆད་རེད་ཟེར་བ། མདོ་མཚན་ཉིད་ཐེག་པ་ལ་དེ་འདྲ་བའི་བརྡ་ཆད་ཡོད་མ་རེད་ཟེར་བ། བདེན་གཉིས་དབྱེར་མེད་ཟེར་དང་བདེན་གཉིས་མཉམ་ཉིད། ད་ལྟ་མཉམ་ཉིད་ཟེར་དེ་ཡང་མཉམ་ཉིད་ལ་གཉིས་ཡོད་རེད། ནི་ག་རེ་ཟེར་རེད། མཉམ་ཉིད་ལྷག་པའི་མཉམ་ཉིད་ཅིག་དང་ནི་སྤྱིར་བཏང་གི་མཉམ་ཉིད་མདོ་མཚན་ཉིད་ཐེག་པའི་གནས་སྐབས་ནས་བཤད་པའི་སྲིད་ཞིའི་མཉམ་ཉིད་ཟེར་དང་ནི་ག་རེ་ཟེར་སྣང་སྟོང་མཉམ་ཉིད་ཟེར་དེ་ཡོད་རེད་བ། འོ་དེ་མདོ་མཚན་ཉིད་ཐེག་པས་རྟོགས་ཀྱི་རེད། ད་ལྟ་ངས་མཉམ་ཉིད་རྟོགས་ཀྱི་མ་རེད་ཟེར་དེ་ལྷག་པའི་མཉམ་ཉིད་དེ་རྟོགས་ཀྱི་མ་རེད་ཟེར་གྱི་ཡོད་རེད། མདོ་མཚན་ཉིད་ཐེག་པའི་རེད་བ། ད་དྲི་བ་གཉིས་པ་འདི་རེད་ལགས། གཉིས་པ་འདི་ད་ལྟ་འདི་ག་རེ་ཟེར་རེད། འདི་དྲི་བ་གཉིས་པ་འདི་རེད་ལགས། ད་ངས་གཞི་ནས་ཞུ་རྒྱུ་རེད་ལགས། དྲི་བ་གཅིག་གིས་འགྲིག་སོང་། དྲི་བ་གཅིག་གིས་འགྲིག་སོང་། ཨ་ནི། སྐྱོར་དཔོན་ཉི་མ་ནོར་བུ་ཤར་པ། སྐྱོར་དཔོན་ཉི་མ་ནོར་བུ་ཤར་པ། ལགས་སོ། དེ་ནས་ངའི་དྲི་བ་དེ་ད་ལྟ། མདོ་མཚན་ཉིད་ཐེག་པ་དེ་ཚོས་ཀྱིས་ཨ་ནི་ད་ལྟ་བདེན་པ་གཉིས་དབྱེར་མེད་དུ་རྟོགས་ཐུབ་ཀྱི་མ་རེད་ནས་འདི་ནས་གསུང་གི་འདུག་ར། དེ་ནས་གསང་སྔགས་དང་རྡོ་རྗེ་ཐེག་པ་དེ་ཚོ་མ་གི་བྱ་རྒྱུད་ནས་ཡ་གི་ཨ་ནི་ཨ་ཏི་ཡོད་དགོས་བར་དུ་ད་བདེན་པ་གཉིས་དབྱེར་མེད་རྟོགས་ཀྱི་རེད་ལབ་ཀྱི་ར། ད་དེའི་བདེན་པ་གཉིས་དབྱེར་མེད་དེ་ག་འདྲས་ལ་བཞག་དགོས་རེད་ད། མདོ་མཚན་ཉིད་ཐེག་པའི་སྐབས་ནས་མ་རྟོགས་པའི་ཨ་ནི་བདེན་པ་གཉིས་དབྱེར་མེད་དེ་ག་འདྲས་ཅིག་ཡོད་རེད། ལ། ད་ལྟ་དེ་མདོ་མཚན་ཉིད་ཐེག་པའི་སྐབས་ནས་མ་བསྟན་པའི་བདེན་པ་གཉིས་དབྱེར་མེད་ཅིག་འདུག་བ། མ་རྟོགས་པའི་བདེན་པ་གཉིས་དབྱེར་མེད་ཅིག་ཡོད་རེད་ལབ་ཀྱི་ར། དེ་གཉིས་ཡུལ་གྱི་སྒོ་ནས་ཡོད་མ་རེད། ལ། དེ་གཉིས་དབྱེར་མེད་རྟོགས་མི་རྟོགས་ཟེར་དེ་ཡུལ་ཅན་ལ། ལགས་སོ། ད་ལྟ་ཐབས་ཀྱི་སྒོ་ནས་བཞག་རེད་མ་གཏོགས་ཡུལ་ལ་ནི་བདེན་གཉིས་དབྱེར་མེད་ཟེར་ཡང་ནི་ག་ཟེར་ཟུང་འཇུག་ཟེར་དེ་གནས་ལུགས་གཉིས་ཡོད་པ་ཐལ་འགྲོ་གི་རེད་བ། ལགས་སོ། གནས་ལུགས་ཟེར་དེ་གཅིག་མ་གཏོགས་ཡོད་མ་རེད་ཟེར་གི་རེད་བ། ལགས་སོ། ད་ལྟ་ཡུལ་གྱི་སྒང་ནས་མ་རེད་དེ། ག་རེ་བདེན་གཉིས་དབྱེར་མེད་ལ་ཡིན་དུས་ཡུལ་གྱི་སྒོ་ནས་བཞག་དགོས་ར། ཡུལ་གྱི་མ་རེད། ག་ཟེར་རེད། དབྱེར་མེད་ལབ་ན་ཟུང་འཇུག་ལབ་ན་གཉིས་ཀ་གཅིག་རེད་བ། ཡུལ་གྱི་སྒང་ནས་གཅིག་རེད། ལགས་སོ། ཡིན་ན་ཡང་ད་མདོ་མཚན་ཉིད་ཐེག་པའི་རྟོགས་ཀྱི་མེད་ཟེར་དེ། འདི་རྟོགས་ཚུལ་གྱི་ད་ཡུལ་ཅན་འདི་གིས་ནི་རྟོགས་ཐུབ་མ་རེད་ཟེར་ཡོད་རེད། དེ་ནས་ནི་ང་འདི་ལུང་གཅིག་འགལ་དུ་ཡོད་འདུག་ར། དེ་ལུང་གཅིག་དྲངས་ཤོག་ད་ལྟ་བཀའ་བརྒྱད་རྣམ་བཤད་སྐབས་ལ་ག་རེ་གསུངས་འདུག་ལབ་ན། ཨ་ནི་ད་ལྟ་དབུ་མ་བཤད་པའི་སྐབས་ལ་ཨ་ནི་དབུ་མ་དེ་ལ་ཨ་ནི་ད་ལྟ་སྟོང་པ་རབ་ཏུ་མི་གནས་པ་དང་། ཨ་ནི་རྒྱུན་ཆད་པ་རབ་ཏུ་མི་གནས་པ་དང་། བཏང་སྙོམས་རབ་ཏུ་མི་གནས་པ་དང་། ཟུང་འཇུག་རབ་ཏུ་མི་གནས་པ་བཞི་ཡོད་པའི་ནང་ནས་ཨ་ནི་དང་པོ་གསུམ་གྱིས་ཨ་ནི་ག་རེ་ད་ལྟ་ཟུང་འཇུག་རྟོགས་ཐུབ་ཀྱི་མ་རེད་ལབ་འདི་ནས་གསུངས་འདུག་དེ་ཐ་མ་དེ་ག་རེ་གསུངས་འདུག་ལབ་ན། ཨ་ནི་བཞི་པ་ཟུང་འཇུག་རབ་ཏུ་མི་གནས་པ་ནི། འཕགས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་བདེན་པ་གཉིས་དབྱེར་མེད་པའི་གནས་ལུགས་ཟབ་མོ་དེའི་ངང་དུ་ཆོས་ཀུན་རོ་གཅིག་པར་གྱུར་པས་ཀུན་རྫོབ་དང་དོན་དམ་གཉིས་སུ་ཡང་བཞག་པ་མེད་ལ་འདི་ནས་གསུངས་འདུག་ར། དེ་ན་དེ་སྐབས་ལ་ཨ་ནི་ག་རེ་ཟུང་འཇུག་རབ་ཏུ་མི་གནས་པའི་དབྱེར་མེད་དབུ་མ་པ་དེ་གིས་ཨ་ནི་ད་ལྟ་བདེན་པ་གཉིས་དབྱེར་མེད་དེ་རྟོགས་ཀྱི་རེད་ལ་འདི་ནས་གསུངས་འདུག་འདི་བདེན་པ་གཉིས་དབྱེར་མེད་པར་རྟོགས་མ་རེད། ནི་ག་རེ་གསུངས་རེད། འདི་ད་ལྟ་ནི་དབུ་མ་ཐལ་འགྱུར་བ་ལ་ངོས་བཟུང་དགོས་ར། མི་ཕམ་རིན་པོ་ཆེ་གིས་ནི་ག་སོ་རེད། དེང་སང་ཐལ་འགྱུར་བ་གྲགས་པ་དེ་རེད་ཟེར་གི་ར། ཟུང་འཇུག་རབ་ཏུ་མི་གནས་པ་དེ། ལགས་སོ། འདི་བདེན་པ་གཉིས་ག་སོ་རེད། གཉིས་སུ་མེད་པར་ལྟ་བ་ཙམ་གྱིས་ནི་དབྱེར་མེད་རྟོགས་པའི་གོ་ཆོད་མ་རེད་ཞུ། འདི་སྐབས་ལ་ག་རེ་གསུངས་འདུག་ལབ་ན། གནས་ལུགས་ཟབ་མོ་དེ་ལ་ཨ་ནི་ག་རེ་ད་མཉམ་པར་བཞག་ཐུབ་ཀྱི་རེད་ལབ་འདི་ར་གསུངས་འདུག་དུས་ཚོད་ཚར་སོང་། ཀརྨ་ཆོས་འཕེལ། ཀརྨ་ཆོས་འཕེལ། གསུམ་ཀླད་ཀོར་གཅིག་ཀླད་ཀོར་བྱེད་རྒྱུ་འདུག་ཀརྨ་ཆོས་འཕེལ། ངའི་དྲི་བ་དེ་གཙོ་བོ་འདི་འདྲ་ཡིན། ད་བདེན་གཉིས་དབྱེར་མེད་ལབ་ན་ལ། དེ་ནས་ག་ཟེར་ན་བདེན་གཉིས་ཟུང་འཇུག་ལབ་ན་ལ། ད་དཔེ་བཤད་ན་མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་ཅིག་ལ་མཚོན་སོང་ན། ཁོང་གིས་ད་མཉམ་གཞག་ཡེ་ཤེས་དེ་ཡིས་ད་བདེན་གཉིས་ཟུང་འཇུག་ལབ་ན་ལ་བདེན་གཉིས་དབྱེར་མེད་དེ་རྟོགས་ཟེར་དགོས་རེད་བ་ལ། རྟོགས་ཟེར་འགྲོ་དུས་དེ་ནས་ཡང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་ཀུན་རྫོབ་ཀྱི་ཆ་དེ་སྣང་གི་མ་རེད་ཟེར་གི་རེད་བ། ཀུན་རྫོབ་ཀྱི་ཆ་དེ་མ་སྣང་འགྲོ་དུས་ད་ན་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་གི་གཟིགས་དོན་ངོ་མ་དེ་སྟོང་པ་སྟོང་རྐྱང་དེ་རེད་འདུག་བ་ལ། དེ་ཅི་འགྲོ་དུས་ད་སྟོང་པ་སྟོང་རྐྱང་དེ་རྟོགས་པ་ཙམ་ལ་ཡང་ང་ཚོ་བདེན་གཉིས་ཟུང་འཇུག་རྟོགས་ཟེར་གི་རེད། ཡང་ན། དེ་ནི་ག་ཚོད་ཀུན་རྫོབ་ཁོ་ལ་མ་སྙོམས་ག་ཟེར་ན་མངོན་སུམ་དེ་ལ་མ་སྣང་བཞིན་དུ་ཡང་ག་རེ་བདེན་གཉིས་ཟུང་འཇུག་རྟོགས་ཟེར་འགྲོ་དུས་ཟུང་འཇུག་ཟེར་བའི་མིང་དེ། མདོར་བསྡུ་ན་སྣང་བ་ཁོ་རང་དང་ངོ་བོ་ཐ་དད་དུ་མེད་པའི་སྟོང་པ་སྟོང་རྐྱང་ཅིག་ད་དེ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་ཟུང་འཇུག་རྟོགས་ཟེར་གྱི་ཡོད་རེད། ཡང་ན་སྣང་བ་དང་སྟོང་པ་གཉིས་ཀར་ཁོ་རང་མཉམ་གཞག་ཡེ་ཤེས་དེ་རྟོགས་ཟེར་གྱི་ཡོད་རེད། བདེན་གཉིས་ཟུང་འཇུག་རྟོགས་སྟངས་དེ། མཉམ་གཞག་ཡེ་ཤེས་ཀྱིས་ནི་སྣང་བ་དང་སྟོང་པ་གཉིས་ཀ་མཉམ་དུ་རྟོགས་ཟེར་གྱི་མ་རེད། ཟུང་འཇུག་དེ་རྟོགས་ཟེར་གྱི་རེད། མཉམ་གཞག་ཡེ་ཤེས་ཀྱིས་ནི་ཆོས་ཉིད་རྟོགས་ཟེར་གྱི་རེད། ཆོས་ཉིད་དེ་སྟོང་ཆ་ནས་བཤད་ཀྱི་ཡོད་རེད། འདི་ལ། འདི་ལ་ངས་ལ་འདི་ལ། ཆོས་ཉིད་སྟོང་ཆ་དེ། ག་སུ་རེད། ཟུང་འཇུག་རེད་དང་མ་རེད་ཟེར་ན་ཟུང་འཇུག་རེད་ཟེར། ག་ཅི་ཟེར་ན་ཁོ་སྟོང་པ་རྐྱང་པ་མ་རེད་བ། ད་འདི་ངས་གོ་འདི་གོ་ཚུལ་སོང་། ད་མཉམ་གཞག་ཡེ་ཤེས་ཀྱི་རྟོགས་སྟངས་དེ་ག་ཤེས་ཀྱི་འདུག་རྟོགས་པའི་སྐབས་སུ་ག་རེ། ཟུང་འཇུག་ཟེར་དེ་རེད་བ། ཟུང་ཟེར་དེ་གཉིས་རེད། འོ་འདི་ལ་བ་རེད། གཉིས་དེ་ནི་གཉིས་མཉམ་དུ་བཞག་ནས་གཞི་གཉིས་ཐ་དད་པ་གཉིས་མཉམ་དུ་བཞག་ནས་རྟོགས་པའི་སྐད་ཆ་མ་རེད་བ། ད་ལྟ་ཟུང་འཇུག་དེ་འདྲ་ཡིན་ན་སྐུད་པ་དཀར་ནག་སྒྲིལ་བ་ནང་བཞིན་ཆགས་འགྲོ་གི་རེད་བ། འོ་དེ་ལ་གོ། རང་ལུགས་ཀྱི་དེ་འདྲ་མ་རེད་ཟེར་གི་རེད་བ། འོ་དེ་མ་རེད་བ། གཞི་གཅིག་གི་སྒང་ལ་གཞི་བུམ་པ་ལྟ་བུ་གཅིག་གི་སྟེང་དུ། ཨ་ནི་གཞི་དེ་ག་རང་སྣང་བ་ཡིན་པ། གཞི་དེ་ག་རང་སྟོང་པ་ཡིན་པ། གཞི་གཅིག་གི་སྟེང་དུ་བཞག་ཡོད་མ་གཏོགས་གཞི་གཉིས་བཞག་ཡོད་མ་རེད། མ་འདི་འདི་རེད་བསམ་འདི་ལ་ཡོད། དེ་རྗེས་ང་ཚོ་ག་རེ་འདུག་ཟུང་འཇུག་རྟོགས་ཟེར་འགྲོ་དུས་ཆོས་ཅན་དེ་ཡི་སྟེང་གི་སྟོང་པའི་ཆ་དེ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་ཟུང་འཇུག་རྟོགས་ཟེར་གྱི་རེད། འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཕེལ་དབང་ཕྱུག་བསྟན་འཕེལ་དབང་ཕྱུག་མིང་ཐོ་དེ་ཏིས་འཁྲུག་ཡིན་ས་རེད། ད་ལྟ་ག་ལབ་དགོས་རེད་ད། ད་གིན་འདི་གསུངས་སོང་ལ། དེ་ཉིད་ད་ལྟ་གཟུང་འཛིན་སྤྲོས་པ་དང་བྲལ་བ་དང་གཟུང་འཛིན་སྤྲོས་པ་དང་བཅས་པ་ཟེར་ཏེ། དེའི་ཐོག་ལ་ང་དོགས་པ་ཞིག་ཟ་སོང་། ག་རེ་ཟེར་ན། ཨ་ནི་བློ་ཡི་ངོ་ལ་འགལ་བ་རེད་ཟེར་ལ། བློ་གཉིས་སྣང་ངོ་ལ་འགལ་བ་རེད་མ་གཏོགས་སྤྱིར་བཏང་འགལ་བ་མ་རེད་འདྲ་ཅིག་གསུངས་སོང་ཨ། དེ་ཟེར་བ་དུས་ད་ལྟ་སྤྱིར་བཏང་གི་ནས་ད་དབུ་མ་ཐལ་འགྱུར་གྱི་ལུགས་གཞིར་བཞག་བྱས་ན་ཟེར། དབུ་མའི་ལུགས་གཞིར་བཞག་བྱས་ན་རེད་བ། བདེན་པ་གཉིས་ཀ་ཡིན་མཁན་ཅིག་ཡོད་མ་རེད། ལ། བདེན་པ་གཉིས་ཀ་ཡིན་མཁན་ཅིག་ཡོད་མ་རེད་བ། བདེན་པ་གཉིས་ཀ། ཀུན་རྫོབ་བདེན་པ་ཡང་ཡིན་མཁན་དོན་དམ་བདེན་པ་ཡིན་མཁན་ཅིག་ཡོད་མ་རེད། ད་འདི་བདེན་པ་གཉིས་ཟེར་དེ་ལྡོག་ཆ་ནས་བཞག་ཡོད་ཟེར་གི་ལ། ད་དཔེར་ན་ད་སྣང་བའི་ཆ་ནས་ཀུན་རྫོབ་ཟེར་ར། སྟོང་པའི་ཆ་ནས། ཨ་ལེ་བ་ངས་གསལ་པོ་བཟོ་ཨ་ལེ་དགོས་ར། དཔེར་ན་འདི་འདྲ་བོ་ཡི་ཆུ་བོ་ཏོ་འདྲ་ཅིག་ཡོད། འདི་ད་འདི་ཡོད་དེ་ར་བ། འདི་ང་ཚོ་ཀུན་རྫོབ་བདེན་པ་ཆགས་བསྡད་ཡོད་ར། དེ་སྣང་བའི་ཆ་ནས་ཀུན་རྫོབ་ཟེར། མ་འདི་ཤི་ད་ཆུ་དེ་ཡོད་ར་བ་ད། ལ་ཐ་སྙད་དུ་ཡོད། ཐ་སྙད་མཚན་ཉིད་སྔོན་ལ་ཁོ་སྣང་བ་ར་བ། ཡོད་ཙང་ཡོད་ཙང་ཟེར་དགོས་ར། ཡོད་ཙང་འདི་ཀུན་རྫོབ་བདེན་པ་ར་ད། གཟུང་འཛིན་སྤྲོས་པ་དང་བྲལ། གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ར། ཐ་སྙད་མཚན་ཉིད་སྔོན་ལ་སྣང་བ་དེ་སྣང་བ་དེ་ཀུན་རྫོབ་བདེན་པ་རེད། བྱས་ཙང་དེ་ཀུན་རྫོབ་བདེན་པ་ཡིན་ཙང་དེ་དོན་དམ་བདེན་པ་མ་རེད་ལ། དེ་མ་རེད་ཟེར་ན་ཞུ་གཏུག་མ་ར་ཁོ། མ་དེ་དོན་དམ་བདེན་པ་མ་རེད་བ། འདི་གི་གནས་ལུགས་དེ་ག་རང་དོན་དམ་བདེན་པ་རེད་བ། འདིའི་གནས་ལུགས་ཨེ་འདྲ་ད། འདི་ཞུ་ངས་འདི་ཞུ་གི་ཡོད་རེད་བ། འདིའི་གནས་ལུགས་དོན་དམ་བདེན་པ་ཡིན་ཙང་འདི་དོན་དམ་བདེན་པ་མ་རེད་ཟེར། གནས་ལུགས་ཟེར་ན་ཁོ་ལས་གཞན་དུ་གྱུར་པ་ཅིག་ཡོད་མ་རེད། གནས་ལུགས་ཟེར་ན་ངོ་ཁོ་རང་ངོ་བོ་མཐའ་གཅིག་བྲལ་བའི་སྟོང་པ་དེ་ར། ལན། སྟོང་པ་དགག་བྱ་རང་བཞིན་གྱིས་གྲུབ་པའི་ད་རང་བཞིན་གྲུབ་པའི་ཟེར་དགོས་རེད་པས། ངོ་བོ་ཉིད་ཀྱིས་ཟེར་བ་རེད། ད་གང་ལྟར་ཡོད་པ་མེད་པ་གཉིས་ཀ་གཉིས་མེད་མཐའ་བཞི་དང་བྲལ་བའི་གི་གནས་ལུགས་དེ་ལ་དོན་དམ་བདེན་པ་ཟེར་ལབ་དགོས་རེད་བ། རེད་རེད། ཨ་ནི་དེ་ཁོ་རང་ག་རེ་ཟེར་ན་མཐའ་བཞི་དང་བྲལ་བ་ཡིན་ན་ཡང་ ཨ་ནི་རྟེན་ཅིང་འབྲེལ་འབྱུང་ཙམ་གྱིས་ཁོ་སྒྱུ་མ་རྨི་ལམ་ལྟ་བུ་ང་ཚོ་ལ་སྣང་ནས་ང་ཚོ་ལ་སྣང་བ་ནང་བཞིན་ང་ཚོ་ལ་བྱ་བྱེད་ལས་གསུམ་གྱི་རྣམ་གཞག་ཐེབས་ཀྱི་ཡོད་ཙང་དེའི་ཆ་ནས་ཀུན་རྫོབ་ཟེར་གྱི་རེད་བ། རེད། རེད་བ། བྱས་ཙང་ད་དེ་སྣང་བའི་ཆ་ནས་ཀུན་རྫོབ། སྣང་བའི་ཆ་ག་ཚོད་སྟོང་པའི་ཆ། སྣང་བ་དེ་ལ། སྟོང་པའི་ཆ་དེ་ཡང་སྣང་བ་དེ་ལས་གཞན་དུ་འགྱུར་བ་ཅིག་ཡོད་རེད་ཟེར་ན་ཡང་ཡོད་མ་རེད་བ། མ་རེད་མ་རེད། དེ་ཟེར་གྱི་ཡོད་མ་རེད་ད། ཀུན་རྫོབ་ཟེར་བ་དེ་རྫུན་མ་རེད་བ་ད། རེད། རྫུན་པ་རེད་བ། རྫུན་པ། བསླུ་བ། དེ་ཟེར་གྱི་རེད་བ། ཆོས་ཅན་གྱི་ཆ། འོ་རེད་བ། དོན་དམ་སེམས་དཔའ་དེ་དོན་དམ་བདེན་པ་དེ་རྫུན་པ་བསླུ་བ་མ་རེད། ལ། ད་ལྟ་རྫུན་པ་བསླུ་བ་ཟེར་དེ་རོ། དེ་ན་ཨ་ནི་རེད། ཀུན་རྫོབ་དང་དོན་དམ་གཉིས་རྟོགས་འོང་དུས་ཙམ་པ་ལ་ཁོ་རང་རྟོགས་པའི་གི་རིམ་པ་དེ་ཡང་དཔེར་ན། ཀུན་རྫོབ་རྟོགས་པ་ལ། ཀུན་རྫོབ་བདེན་པ་རྟོགས་པ་ལ། དོན་དམ་རྟོགས་པའི་ལག་རྗེས་ལ་བརྟེན་ནས་ཀུན་རྫོབ་རྟོགས་དགོས་འདུག་བ། དོན་དམ་བདེན་པ་རྟོགས། དེའི་ལག་རྗེས་ལ་བརྟེན་ནས་རྫུན་པ་རྟོགས་དགོས་རེད་བ། ལགས་སོ་རེད། བྱས་ཙང་དེ་རྟོགས་འོང་དུས་རྟོགས་པའི་གི་ཚད་མ་ཁ་ཁ་ནས་ཡོད་དེ་རེད་བ་ད། ལ། རྟོགས་པའི་ཚད་མ་ཁ་ཁ་ནས་ཡོད་དེ་རེད་བ་ད། ཚད་མ་ཁ་ཁ་ཡོད་རེད། ཚད་མ་ཁ་ཁ་ནས་ཡོད་ཙང་ཀུན་རྫོབ་རྟོགས་པའི་བློ་དེ་དོན་དམ་རྟོགས་པའི་བློ་མ་རེད། དོན་དམ་རྟོགས་པའི་བློ་དེ་ཀུན་རྫོབ་རྟོགས་པའི་བློ་མ་རེད། འདི་ནི་ལྡོག་ཆ་ནས་ཐ་དད་དུ་ཆགས་རེད་མ་གཏོགས། ལྡོག་ཆ་ཟེར་ན་ག་འདྲས་ཟེར་ལབ་དགོས་རེད། ད་སྤྱིར་བཏང་ཁོ་རང་གི་དཔེར་ན། ལྡོག་ཆ་ཟེར་ན་ངོ་བོ་གི་ཆ་ནས་ཡང་ཡོད་མ་རེད་བ། ངོ་བོ་ཀུན་རྫོབ་རྟོགས་པའི་བློ་ཡིན་མཁན་དོན་དམ་རྟོགས་པའི་བློ་ཡིན་མཁན་དེ་འདྲའི་བློ་ཅིག་ཡོད་མ་རེད། ངོ་བོའི་ཆ་ནས་ནི་གཉིས་ཡོད་དེ་ན། དཔེར་ན་གཞི་གཅིག་གི་ནང་དུ་ཀུན་རྫོབ་གཅིག་དང་། ད་སངས་རྒྱས་ཀྱི་ས་ལ་དུ་ཡོད་ཆོག་གི་རེད་བ། དེ་ཡིན་ན་ཡང་དེ་འདྲའི་གི་ད་སློབ་པའི་ས་ལ་དེ་འདྲ་ཡོང་གི་ཡོད་མ་རེད། ལ། དོན་དམ་རྟོགས་པའི་བློ་ཡིན་མཁན་ཀུན་རྫོབ་མངོན་སུམ་རྟོགས་པའི་བློ་ཡིན་ན་སློབ་པའི་ས་ལ་དེ་འདྲ་ཡོང་གི་མ་རེད། ཅི་ལ་དེ་ཡང་བདེན་པ་གཉིས་དེ་གའི་ད་ནི་ག་རེ་ལབ་དགོས་རེད་ཟེར་ན། ད་གིན་རེད་བ། གཟུང་འཛིན་སྤྲོས་པ་དང་བྲལ་བའི་རྣམ་པ་སྣང་བ་དང་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པ་སྣང་བ་ཟེར་ཡ་དེ་གཟུང་འཛིན་སྤྲོས་པ་དང་བཅས་པ་དེ་དང་གཟུང་འཛིན་སྤྲོས་པ་དང་བྲལ་བ་གཉིས་པོ་ཁོ་རང་འགལ་བ་རེད་ཟེར། ཨ་ནི། མཁན་པོ་ཨོ་རྒྱན་མགོན་པོ། དྲི་བ་གཅིག་གཅིག་པོ་ཅིག་གནང་རོགས་གནང་། དེ་ཡང་རྡོག་རྡོག་དྲི་རོགས་གནང་། ཕར་འགྲམ་མ་འགྲོ་རོགས་གནང་། ལགས་སོ། ཨ་ལས་ཨང་། ད་འདི་ད་ལྟ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་གཉིས་ད་སྤྲོས་བྲལ་ལབ་དུས་སྐབས་སུ་ནི། སྤྲོས་བྲལ་ལབ་ན་རེད། ད་ཟུང་འཇུག་ལབ་ན་རེད། དེ་ནི་དེ་གི་དོན་དག་དེ་ད་ལྟ་སྤྲོས་བྲལ་དང་ཟུང་འཇུག་ལབ་དུས་སྐབས་སུ་ནི་ཨ་ནི་ག་རེ་གི་ལྡོག་ཆ་ནས་འདི་བཞག་གི་རེད། ད་འདི་གཉིས་ཡོད་རེད་བ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་འདི་གཉིས་ནི་སྤྲོས་བྲལ་ལབ་དུས་སྐབས་སུ་ནི་ག་རེ་གི་ལྡོག་ཆ་ནས་བཞག་གི་རེད། ཨོ། ད་སྤྲོས་བྲལ་ལབ་དུས་ སྤྲོས་བྲལ་ཟེར་དེ་སྟོང་ཆ་ནས་བཤད་ཡོང་བ། ཨོ་རེད་རེད་རེད། ཨ་ནི་ཟུང་འཇུག་ལབ་ན་ག་རེ་གི་ལྡོག་ཆ་ནས་བཞག་གི་རེད། ཟུང་འཇུག་ཟེར་དེ་ཨ་ནི་ག་ཟེར་རེད། བདེན་པ་གཉིས་དབྱེར་མེད་པའི་ཆ་ནས་གཙོ་བོ་ལྟར། ད་ཡིན་ད་ནི་སྤྲོས་བྲལ་དེ་ག་རང་ཟུང་འཇུག་ཆགས་དེར་དོན་ལ། ཡིན་ན་ཁོ་ག་ཟེར་ད་རྟོགས་ཚུལ་གྱི་ཁྱད་པར་སྒོ་ནས་སྟོང་ཆ་དང་ཨ་ནི་སྣང་ཆ་དེ་ནས་ཨ་ནི་ག་ཟེར་རེད། ཀུན་རྫོབ་དང་དོན་དམ་ཟེར་དེ་ནས་འཇོག་འགྲོ་རྟོགས་ཚུལ་ལབ་དུས་སྐབས་སུ་འདི་ཨ་ནི་ཚད་མ་གི་སྒོ་ལ་ཁྱད་པར་ཡོད་རེད། ཡང་ག་འདྲས་ཡིན་ན། ལ་ཚད་མ་ཡུལ་ཅན་གྱི་སྒོ་ནས་རང་ལབ་དགོས་རེད་ད་རྟོགས་ཚུལ་དེ། འདི་ཨ་ནི་ད་ལྟ་སྤྲོས་བྲལ་རྟོགས་པའི་གི་ཡུལ་ཅན་དེ་ག་འདྲས་དགོས་ཀྱི་ཡོད་རེད། སྤྲོས་བྲལ་ཡིན་པ་ཁ་ཁ་ཅིག་དང་ཟུང་འཇུག་ཡིན་པ་ཁ་ཁ་ཅིག་ཡོད་ས་མ་རེད། ཨ་ནི་སྤྲོས་བྲལ་རྟོགས་པའི་གི་ཡུལ་ཅན་དེ་དང་ཨ་ནི་ད་ལྟ་ཟུང་འཇུག་རྟོགས་པའི་གི་ཡུལ་ཅན་དེ་གི་ཨ་ནི་ཡུལ་ཅན་དེ་ལ་ག་འདྲས་རེད། ཡུལ་ཅན་དེ་ག་འདྲས་སྒོ་ནས་བཞག་དགོས་ཀྱི་ཡོད་རེད། ག་ཟེར་སྤྲོས་བྲལ་ཁོ་རང་ཟུང་འཇུག་རང་རེད། ད་མདོ་མཚན་ཉིད་ཐེག་པའི་དབང་དུ་བཏང་ན་ཨ་ནི་ག་ཟེར་རེད། སྤྲོས་བྲལ་ཟེར་དེ་ཟུང་འཇུག་རང་རེད་བ། ད་མདོ་སྔགས་ལ་བསམ་བཏང་ན་ཟུང་འཇུག་ཟེར་དེ་ད་མཉམ་ཉིད་ག་ཟེར་དབྱེར་མེད་དེ་ལ་བཞག་དགོས་རེད་བ། སྤྲོས་བྲལ་ལས་ཀྱང་ལྷག་པ། ཨ་ལས། ད་དེ་སྤྱིར་བཏང་ནས་ག་རེ་ཟེར་ཡུལ་ཅན་གྱི་སྒོ་ནས་ཁྱད་པར་དེ་འདྲ་ཡོད་ན། ལ་ཡུལ་ཅན་གྱི་སྒོ་ནས་ཁྱད་པར་ཡོད་རེད། ཡུལ་ཅན་གྱི་སྒོ་ནས་ཁྱད་པར་བྱས་ན་ སྤྲོས་བྲལ་རྟོགས་ལ་ནི་ག་ཟེར་རེད། ཟུང་འཇུག་ཟེར་རོ། ད་སྔགས་ཀྱི་ཟུང་འཇུག་མ་རྟོགས་མཁན་གྱི་ཡོད་རེད་བ། གསང་སྔགས་ཀྱི་ཨ་ནི་ལྟ་བ་དེ། སྔགས་ཀྱི་ད་ཟུང་འཇུག་རྟོགས་པའི་བློ་རེད་དེ། ཡིན་ན་སྤྲོས་བྲལ་རྟོགས་པའི་བློ་ག་ཟེར་རེད། མདོ་མཚན་ཉིད་ཐེག་པའི་ལྟ་བ་དེ་སྤྲོས་བྲལ་རྟོགས་པའི་ལྟ་བ་རེད། ཡིན་ན་ཡང་ད་སྔགས་ཀྱི་ཟུང་འཇུག་ཟེར་རོ། དེ་རྟོགས་པའི་ལྟ་བ་ཆགས་ཡོད་ཟེར་ན་ཆགས་ཡོད་མ་རེད། དུས་ཚོད་ཚར་སོང་། ཐུགས་རྗེ་ཆེ། ཨོ་རྒྱན་ནོར་བུ། ཨོ་རྒྱན་ནོར་བུ། དེ་ཟིག་གོ། དེ་གི་དྲི་བ་དེ་ད་གི་དེ་མཁན་པོ་ལ་བཀོད་རྒྱུ་གི་དྲི་བ་ཙེ་ག་རེད། ད་ལྟ་མཁན་པོ་གཉིས་ཀ་གི་དྲི་བ་མི་ཐོ་རྩ་ནས་སྤྲད་ཡོད་མ་རེད། མི་ཐོ་སྤྲད་རྒྱུ་ཙེ་ག་ལེགས་མི་འདུག་ཨོ་ད་གི་དེ་མཁན་པོ་པདྨ་བཀྲ་ཤིས་ལ་དྲི་བ་བཀོད་རྒྱུ་གི་མི་ཐོ་ཙེ་དེ་ན་བཞག་བཞག་ཡོད་ས་ར། ད་ལྟ་མི་ཐོ་མ་སྤྲད་རྒྱུ་རྐྱང་རྐྱང་རེད་ཤག་ད་ལྟ་རྒྱུ། དགོངས་དག་ནི་ང་ནི་ག་རེ་ཟེར། ང་གི་མིང་བཏོན་ཡས་དེ་འདི་ལ་སྐྱེས་ཡིན་ན་བསམ་སོང་། དགོངས་དག་ཨོ་ད་ངས་དྲི་བ་གཅིག་བཀོད་ཡིན། བློ་བཟང་བསྟན་འཛིན། བློ་བཟང་བསྟན་འཛིན། ད་ངས་མི་འདུག་གཅིག་དྲི་བ་གཅིག་བཀོད་ཡིན། ད་ལྟ་འདི་ཤོག་གྲངས་8པ་ནང་ལོགས་ར། ཨ་ནི་ད་ལྟ་གནས་ལུགས་མཐར་ཐུག་ལ་སྣང་སྟོང་གཉིས་ཀ་མི་འགྲུབ་པས་སྟོང་པ་ལྟ་བ་ཡང་སྤང་བར་གསུངས་གསུངས་འདུག་ད་གནས་ལུགས་མཐར་ཐུག་དབང་དུ་བྱས་སོང་ན་ནི་སྣང་བ་ཡང་གྲུབ་མི་འདུག་སྟོང་པ་ཡང་གྲུབ་མ་རེད་གསུངས་འདུག་དེ་ནི་སྣང་སྟོང་གཉིས་ཟུང་འཇུག་ག་འདྲས་ཆགས་ཀྱི་རེད། སྣང་བ་དང་སྟོང་པ་གཉིས་རྩ་བ་ནས་མ་གྲུབ་པ་ཡིན་ན་ནི་སྣང་སྟོང་གཉིས་ གནས་ལུགས་མཐར་ཐུག་གི་དེ་ཡང་སྣང་སྟོང་ཟུང་འཇུག་ཡིན་གསུངས་འདུག་དེ་ཡིན་ཚུལ་ག་འདྲ་རེད། ཟུང་འཇུག་ཟེར་དེ་ནི་ག་ས་རེད། འདི་མཐར་ཐུག་ལ་གཉིས་ཀ་གྲུབ་ཀྱི་མིན་ན་ཟུང་འཇུག་ག་འདྲ་བྱ་འཇོག་ཡིན་གསུངས་ར། མཐར་ཐུག་ཨ་ནི་གཉིས་ཀ་མ་གྲུབ་པ་དེ་ག་རང་ཟུང་འཇུག་རེད། མཐར་ཐུག་ལ་ད་སྣང་བ་དང་སྟོང་པ་གཉིས་ཀ་གྲུབ་ཀྱི་མ་རེད་གསུངས་ར། མཐར་ཐུག་གི་ཟུང་འཇུག་ད་ལྟ་སྣང་སྟོང་གཉིས་ཀ་མེད་པར་གོ་སྙམ་པ་དེ་ལ་མཐར་ཐུག་གི་ཟུང་འཇུག་ཟེར་བཞག་ར། ཨོ་ལགས་སོ། ཨ་ནི་ད་ལྟ་གཉིས་པ་དེ་ལ་ད་ལྟ་ཤོག་གྲངས་12་འདི་ར་ལས་དེ་གསུངས་འདུག་རྣལ་འབྱོར་སྤྱོད་པའི་དབུ་མ་པས་ཀྱང་བདེན་པ་རྣམ་པ་དབྱེར་མེད་པ་མ་རྟོགས་པ་བསྟན་གསུངས་འདུག་ད་དེའི་གི་གསུངས་ཡོང་དུས་སྐབས་སུ་རྣལ་འབྱོར་སྤྱོད་པའི་དབུ་མ་མན་ཆད་དེ་གའི་བདེན་པ་དབྱེར་མེད་རྟོགས་མ་རེད་འདྲ་གསུངས་འདུག་དེའི་དཀྱིལ་མ་ལ་ད་དབུ་མ་ཐལ་འགྱུར་བ་དེ་ལྷག་འགྲོ་ཡ་འདྲ་གི་འདུག་དེ་དབུ་མ་ཐལ་འགྱུར་བ་དེ་གའི་བདེན་པ་དབྱེར་མེད་རྟོགས་པའི་ཁོངས་སུ་ལ་ཡར་འགྲོ་གི་རེད་པས། ཡང་ན་བདེན་པ་དབྱེར་མེད་མ་རྟོགས་པའི་ཁོངས་སུ་འགྲོ་གི་རེད། དབུ་མ་ཐལ་འགྱུར་བ་གི་ད་ལྟ་རང་བཙན་ཆེན་པོའི་ལུགས་གཞི་བཞག་བྱས་པ་ཡིན་ན་དབུ་མ་ཐལ་འགྱུར་བའི་གི་བདེན་པ་དབྱེར་མེད་མ་རྟོགས་པའི་རྒྱུ་མཚན་གཙོ་བོ་ག་རེ་བཀོད་དགོས་རེད། དེ་ཨ་ནི་དབུ་མ་ཐལ་འགྱུར་བ་ཡང་བདེན་པ་དབྱེར་མེད་མ་རྟོགས་པའི་གྲངས་སུ་འགྲོ་གི་རེད། ད་འདི་དངོས་སུ་ཨ་ནི་དབུ་མ་ག་སོ་རེད། རང་རྒྱུད་པ་རྣལ་འབྱོར་པའི་དབུ་མ་མ་གཏོགས་སླེབས་ཀྱི་མི་འདུག་རོ། ཡིན་ན་ཡང་དེ་གའི་ཨ་ནི་ཤུགས་ལ་དབུ་མ་ཐལ་འགྱུར་བ་ཡང་མ་རྟོགས་པའི་ཁོངས་སུ་འདུ་གི་འདུག་རྒྱུ་མཚན་ག་རེ་བྱས་ཟེར་ཙམ་ལ། ཨ་ནི་ད་ལྟ་བདེན་གཉིས་དབྱེར་མེད་ལྟ་བ་རྟོགས་མི་ནུས་པའི་རྒྱུ་མཚན་དེ་ཨ་ནི་ག་སོ་རེད། ཐབས་ཀྱི་སྒོ་ནས་རོ། ད་ལྟ་ག་སོ་རེད། དོན་གཅིག་ན་ཡང་མ་རྨོངས་དང་ཐབས་མང་དཀའ་བ་མེད་པ་དང་ཟེར་བའི་སྐབས་སུ་ཨ་ནི་སྔགས་ཀྱི་སྐབས་སུ་ཐབས་མང་བའི་རྒྱུ་མཚན་གྱིས་ཨ་ནི་ག་སོ་རེད། ཡུལ་ཅན་ད་ག་སོ་རེད། ཡུལ་གནས་ལུགས་འཇལ་ཚུལ་ལ་ཨ་ནི་ག་སོ་རེད། ད་ཡུལ་ཅན་གྱི་སྒོ་ནས་གསལ་མི་གསལ་གྱི་ཁྱད་པར་འགྲོ་གི་རོ། རྨོངས་མ་རྨོངས་ཀྱི་སྒོ་ནས། བྱས་ཙང་ཨ་ནི་དབུ་མ་ཐལ་འགྱུར་མ་རྨོངས་ག་སོ་རེད། རྟོགས་མ་ནུས་པའི་གྲངས་སུ་དབུ་མ་བདེན་གཉིས་དབྱེར་མེད་རྟོགས་མི་ནུས་པའི་གྲངས་སུ་འཇོག་གི་ཡོད། ལགས་སོ། ཨ་ནི་སློབ་ཕྲུག་བཏང་གི་ཡིན། སློབ་ཕྲུག་ལགས་སོ། སློབ་ཕྲུག་ཡིན་ན། མ་རེད། ལགས་སོ། མ་རེད། ད་གི་ཚར་སོང་། དུས་ཚོད་ཚར་སོང་། མང་པོ་ཞུ་ཀྱི་འདུག་དུས་ཚོད་རྫོགས་ཚར་རེད། ད་སློབ་ཕྲུག་དེ་བཏང་བཞག་པ་མ་རེད། དཀྱིལ་མ་ནས་སློབ་ཕྲུག་ཁ་ཤས་འགྲོ་ཚར་རེད། ལགས་སོ། སློབ་ཕྲུག་གིས་དྲི་བ་གཅིག་དྲིས་བཞག་ལགས། ངས་དྲི་བ་གཅིག་ཕུལ་ཆོག་རྗེས། དུས་ཚོད་ཡོད་ན། འདི་ཤོག་གྲངས་10པ་གི་ནང་ལ་བརྡ་ཆད་ཀྱི་སྐབས་སུ་ལ། ག་འདྲ་གསུངས་འདུག་ཟེར་ན། བདེན་པ་གཉིས་ཀྱི་བརྡ་ཆད་མཛད་པ་འདི། གཙོ་བོ་ཐེག་ཆེན་ཐུན་མོང་བའི་ལུགས་ཡིན་པར་གསལ་ཟེར་རོ། ཨ་ནི་གསང་སྔགས་ཐབས་ཀྱི་ཐེག་པ་བདེན་པ་གཉིས་ཀྱི་བརྡ་ཆད་མི་མཛད་པའི་ཚུལ་ནི་ཟེར་ནས་རང་བཟོ་ཆེན་པོ་གི་ལུང་གིས་དྲངས་འདུག་ལ། ད་དེ་ག་རང་ར། ངས། འོ་ད་དེ་ཡིན་སོང་ན་དེ་ནི་གསང་སྔགས་ཀྱི་ནང་ལ་བདེན་པ་གཉིས་ཀྱི་རྣམ་གཞག་དང་བརྡ་ཆད་དང་ཨ་ནི་དེ་འདྲ་དཔེ་མང་པོ་ཡོང་གི་འདུག་དེ་ཚོ་ལ་ནི་ཡང་འགྲེལ་བཤད་འདྲ་ག་འདྲ་རྒྱག་དགོས་ཀྱི་རེད། དཔེར་ན་ཧེ་རུ་ཀ་དཀར་པོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་སུ་ཡང་དག་འདུལ་ཟེར་ནས་དེ་གི་འོག་ཏུ་མ་ཨ་ནི་ཀུན་རྫོབ་བདེན་པའི་གི་རྣམ་གཞག་དོན་དམ་བདེན་པའི་གི་རྣམ་གཞག་ཆ་ཚང་ཅིག་ཡོང་གི་འདུག་ཨ་ནི་ཡེ་ཤེས་རྔོག་ལམ་གྱི་རྒྱུད་ཀྱི་ནང་ལ་ག་རེ་ཟེར་ན་བདེན་པ་གཉིས་སུ་དབྱེར་མེད་ཕྱིར་ཟེར་ཏེ་བདེན་པ་གཉིས་སུ་དབྱེར་མེད་པ་ཟེར་ཡ་འདྲ་དང་། ཨ་ནི་པདྨ་ཕྲེང་བ་གི་རྒྱུད་ཀྱི་ནང་ལ་བདེན་པ་གཉིས་བསྟན་པའི་ལེའུ་ཁོ་རང་དམིགས་བསལ་གྱི་ཁོ་ལེའུ་ཁོ་རང་གི་མཚན་ལ་བདེན་པ་གཉིས་བསྟན་པའི་ལེའུ་ཟེར་ནས་ཁོ་རང་འདུག་ཨ་ནི་མེ་ལྕེ་ཕྲེང་བའི་གི་རྒྱུད་ཀྱི་ནང་ལ་བདེན་པ་གཉིས་རྟོགས་ལྟ་བ་ཅན་ རྒན་ལགས་ཀྱིས་གསང་སྔགས་ལ་ཡང་བདེན་པ་གཉིས་ཀྱི་བརྡ་ཆད་འབྱུང་གི་འདུག་གསུངས་ར། འོ་དེ་དེ་དེ། བརྡ་ཆད་འབྱུང་གི་རེད་དེ། ད་ལྟ་ངས་བདེན་གཉིས་དབྱེར་མེད་ཀྱི་བརྡ་ཆད་མ་གཏོགས་བྱུང་མ་རེད་ཟེར་ཏེ་གནས་ལུགས་ལ་འཇུག་པའི་སྒོ་དེ་ཟེར། གནས་ལུགས་ལ་འཇུག་པའི་སྒོ་དེ་བདེན་གཉིས་དབྱེར་མེད་ཀྱི་སྒོ་ནས་འཇུག་གི་རེད། སྤྱིར་བཏང་བདེན་གཉིས་དབྱེར་མེད་ག་ཟེར་བདེན་པ་གཉིས་ཀྱི་མིང་ཙམ་མེད་པའི་སྐད་ཆ་མ་རེད། ཞུ་ཡ་ཡིན། ཁྱེད་ཀྱི་འདི་གི་ནང་ལ་ག་རེ་ཟེར་ན་གསང་སྔགས་ཐབས་ཀྱི་ཐེག་པས་བདེན་པ་གཉིས་ཀྱི་བརྡ་ཆད་མི་མཛད་པའི་ཚུལ་ནི་བརྡ་ཆད་ཁོ་རང་མཛད་ཀྱི་མ་རེད་གསུངས་འདུག་འདི་ཡང་འདི་བརྡ་ཆད་མི་མཛད་པའི་ཚུལ་ཟེར་གནས་ལུགས་ལ་འཇུག་པའི་སྒོ་དེ་ལ་བདེན་པ་གཉིས་ཀྱི་བརྡ་ཆད་རྩ་ནས་མཛད་ཀྱི་མ་རེད། བདེན་གཉིས་དབྱེར་མེད་ཁོ་ནའི་སྒོ་ནས་འཇུག་གི་རེད་ཟེར་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་སློབ་ཕྲུག་དང་། བསྟན་པ་ཚེ་རིང་། ཡ་ཡ། ད། བསྟན་པ་ཚེ་རིང་ལ་སློབ་ཕྲུག་མ་རེད། སློབ་ཕྲུག་སློབ་ཕྲུག་ལགས། མིང་ཐོ་ད་གིན་ནས་ཕུལ་ཡིན་ད། ད་གིན་དང་པོ་ཡིན་ས་ཡིན་ང་། ད་ལྟ་འདི་ད་དྲི་བ་ཁ་ཐུག་ཞུ་གི་ཡིན། སངས་རྒྱས་ཀྱི་ས་ལ་སེམས་ཀྱི་ཆོས་ཉིད་གནས་ལུགས་ཡོད་རེད་དམ་ཡོད་མ་རེད། ལ། སངས་རྒྱས་ཀྱི་ས་ལ་སེམས་ཀྱི་གནས་ལུགས་ཡོད་རེད་དམ་ཡོད་མ་རེད་ཟེར་ན། སེམས་ཀྱི་གནས་ལུགས། སངས་རྒྱས་ཀྱི་ས་ལ་སེམས་ཀྱི་གནས་ལུགས་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་རེད། ཡོད་རོ། ཡོད་རེད་བ། ད་དེ་ཡོད་ལོ་ས་མ་རེད་ཟེར་ངས་ཟེར་ན། སེམས་ཀྱི་གནས་ལུགས་ཟེར་ན། སེམས་ཀྱི་གནས་ལུགས། ག་འདྲ་ཅིག་ལ་ངོས་བཟུང་ཁྱེད་རང་། སེམས་ཀྱི་གནས་ལུགས་སེམས་ཀྱི་གནས་ལུགས། ཆོས་ཉིད་ཡོད་རེད་ཡོད་མ་རེད་ཟེར་རེད། སངས་རྒྱས་ས་ལ་ཆོས་ཉིད་ཡོད་རེད་ཡོད་མ་རེད་གསུངས་རེད། སངས་རྒྱས་ཀྱི་ས་ལ་སེམས་ཀྱི་གནས་ལུགས་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད་བ། ཡོད་ས་མ་རེད་ཟེར་ག་རེ་བྱས་ཟེར་ན། ཁྱོད་རང་གིས་ད་སེམས་ཀྱི་གནས་ལུགས་བཞག་དགོས་འདི་སེམས་དང་སེམས་ཀྱི་གནས་ལུགས་གཉིས་པོ་དེ་ད་ཟུང་འཇུག་བཞག་དགོས་ཀྱི་འདུག་བ། ཟུང་འཇུག་བཞག་དགོས་འདི་སྐབས་སུ་ཁྱོད་རང་ཟུང་འཇུག་གོ་དོན་ག་རེ་བཞག་རེད་ཟེར་ན། མེ་དང་ཚ་བ་ནང་བཞིན་བྱས་ནས་བཅད་ཤེས་ཡོད་ན་བཅད་ཤེས་ཡོད་པས་ཁྱབ་པ་དང་། བཅད་ཤེས་མེད་ན་ཨ་ནི་བཅད་ཤེས་མེད་པས་ཁྱབ་པ་ཁྱོད་རང་ཁས་ལེན་དགོས་ཀྱི་འདུག་ད་གང་ལྟར་ཟུང་འཇུག་གི་དོན་དེ། མཐར་ཐུག་ལ་མེད་མཉམ། ཟུང་འཇུག་གི་དོན་དེ་འདྲ་རེད་དོ། ཡིན་དུས་སྐབས་སུ་སངས་རྒྱས་ཀྱི་ས་ལ་སེམས་ཀྱི་གནས་ལུགས་མེད་པར་ཐལ། སངས་རྒྱས་ཀྱི་ས་ལ་སེམས་མེད་པའི་ཕྱིར་ན། ཡུལ་ཁོ་རང་གི་ངོས་ནས་ཡོད་མ་རེད་ལབ་འགྲིག་རེད། ད་ང་ག་སོ་རེད། ཐ་སྙད་དུ་ཙམ་བཏང་ན་ཡོད་རེད་ཟེར་ནས་བྱ་ཆོག་རོ། སངས་རྒྱས་ཀྱི་ས་ལ་སེམས་ཀྱི་གནས་ལུགས་ཡོད་ན། ཨ་ནི། སེམས་ཡོད་དགོས་ཀྱི་འདུག་ཟེར། ཁྱོད་རང་གི་ཟུང་འཇུག་བཞག་སྟངས་ཟུང་འཇུག་བཞག་སྟངས་ཐོག་ལ་ངས་ལྟ་བ་གཏོང་དགོས་པ་རེད་ད། ཁྱོད་རང་གི་ཟུང་འཇུག་དེ་ག་རེ་བཞག་འདུག་ཟེར་ན། མེ་དང་ཚ་བ་ནང་བཞིན་བྱས་ནས་བཅད་ཤེས་ཡོད་ན་བཅད་ཤེས་ཡོད་པས་ཁྱབ་པ་དེ་ཁྱོད་རང་གི་ད་ལྟ་གོང་ལ་ཟུང་འཇུག་གི་དོན་དེ་བཞག་གི་འདུག་བ། བྱེད་དུས་སྐབས་སུ་ལ་སངས་རྒྱས་ཀྱི་ས་ལ་ཨ་ནི་སེམས་ཀྱི་གནས་ལུགས་ཡོད་ན་སེམས་ཡོད་དགོས་ཀྱི་འདུག་སེམས་ཀྱི་གནས་ལུགས་མེད་ན་སེམས་མེད་དགོས་ཨ། དགོས་མ་རེད། བསྟན་པ་ཚེ་རིང་། བསྟན་པ་ཚེ་རིང་། ཁྱེད་རང་གི་དུས་ཚོད་དེ་རེད་སོང་། བསྟན་པ་ཚེ་རིང་། ལགས་སོ། ལགས་སོ། ཨ་ནེ་ལགས། ཨ་ནེ་ང་ཡི་འདི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཅིང་ཨ་ནེ་ག་རེ་གསུངས་སོང་ལབ་དུས་སྐབས་སུ། ད་ལྟ་དབུ་མ་ཐལ་འགྱུར་མན་དག་ཆ་ཚང་གིས་ཨ་ནེ་བདེན་པ་དབྱེར་མེད་ཀྱི་དོན་དེ་རྟོགས་ཀྱི་མ་རེད། བདེན་པ་དབྱེར་མེད་ཀྱི་དོན་དེ་ཨ་ནེ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་རྟོགས་སྟངས་རེད་འདི་ནས་གསུངས་སོང་ལ། དེ་འདྲ་ཡིན་དུས་སྐབས་སུ་ད་ལྟ་ཨ་ནི་གསང་སྔགས་ཀྱི་དཔེར་ན་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་ཨ་ནི་ཀ་དག་དེ་ཨ་ནི་བདེན་པ་དབྱེར་མེད་རེད་དམ་མ་རེད། རེད། དེ་འདྲ་ཡིན་ན་ད་ལྟ་ངེས་ཤེས་སྒྲོན་མེ་ནང་ལོགས་དེ་འདྲ་གསུངས་ཡོད་ར། འཕགས་ཡུལ་དཔལ་ལྡན་ཟླ་བ་ཡིས་ཨ་ནི་སྟོང་པ་སྟོན་པ་དང་ཨ་ནི་བོད་ཀྱི་རོང་ཟོམ་ཆོས་བཟང་གིས་ཨ་ནི་ཀ་དག་སྟོང་པ་དེ་གོང་བུ་གཅིག་དང་དབྱངས་གཅིག་རེད། དེ་ཨ་ནི་བདེན་པ་དབྱེར་མེད་ཆགས་ཀྱི་མ་རེད་པས། དེ་ཆགས་མ་རེད། ག་རེ་བྱས་ནས། དེ་ཆོས་དབྱིངས་རྟོགས་པ་ཙམ་ལ་རོ། ཆོས་དབྱིངས་ག་ཟེར་སྟོང་པའི་ཆ་ནི་གཏན་ལ་ཕབ་པ་ལ་གཅིག་མཚུངས་རེད་ཟེར་གི་རོ། གོང་བུ་གཅིག་དང་དབྱངས་གཅིག་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ནི་ཀ་དག་དེ་ཆོས་དབྱིངས་སྟོང་པའི་ཆ་མ་གཏོགས་བདེན་པ་དབྱེར་མེད་ཀྱི་ཆ་དེ་རེད་མི་འདུག་བ། ཀ་དག་དེ་སྟོང་ཆ་ནས་བཤད་ཀྱི་རོ། ཡིན་ན་ཡང་། དེ་བདེན་པ་དབྱེར་མེད་མ་རེད་བ། བདེན་པ་དབྱེར་མེད་རེད། ལགས་སོ། དེ་ནས། དབྱེར་མེད་ཟེར་དེ་སྟོང་ཆ་ལས་ལོགས་སུ་གྱུར་པ་ཅིག་ཡོད་མ་རེད། ལགས་སོ། དེ་ནས་ཡང་། ཉི་མ་རྡོ་རྗེ། ལགས་སོ། ད་ལྟ་དེ་བདེན་པ་དབྱེར་མེད། ཉི་མ་རྡོ་རྗེ། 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 ལགས་སོ། ཉི་མ་རྡོ་རྗེ་དྲིས་ཚར་སོང་། ཁོང་དྲི་བ་དྲིས་ཚར་རེད། ང་དེ་དྲི་བ་དེ་ད་ལྟ་དེ་བདེན་པ་དབྱེར་མེད་རྟོགས་ཡས་ལ་ཐུན་མོང་མ་ཡིན་པ་ཐབས་ཅིག་དགོས་རེད་ལ་གསུངས་སོང་ཡ་ར། ད་ལྟ་དེ་དཔེར་ན་སྔགས་ཀྱི་ཐེག་པ་འོག་ཤོས་བྱ་རྒྱུད་ལ་བསམ་བློ་བཏང་པ་ཡིན་ན་དེ་ཨ་ནི་བདེན་པ་དབྱེར་མེད་རྟོགས་བྱེད་ཀྱི་ཐབས་དེ་ག་རེ་ངོས་བཟུང་དགོས་ཀྱི་རེད། ཐབས་དེ་ར། ཐབས་དེ་ད་ཨ་ནི་གསང་སྔགས་ཀྱི་སྐབས་སུ་ཐབས་ཟེར་དེ་ཨ་ནི་ག་ཟེར་རེད། དབང་དང་དེ་ག་ནང་བཞིན་གྱི་ནི་ལམ་བསྐྱེད་རྫོགས་ལ་སོགས་པའི་སྒོ་ནས་ད་ཐབས་མང་བའི་སྒོ་ནས་ཨ་ནི། ག་ཟེར་རེད། ཐེག་པ་བ་ཤོས་སྔགས་ཀྱི་ཐེག་པ་འོག་ཤོས་བྱ་རྒྱུད་ཀྱི་ལུགས་ལ་ཨ་ནི་དེ་བདེན་པ་དབྱེར་མེད་རྟོགས་བྱེད་ཀྱི་ཐབས་དེ་འདི་རེད་ལ་ཅིག་གསུངས་དང་། དབང་དང་ཨ་ནི་བསྐྱེད་རྫོགས་ལ་སོགས་པ་ཅོག་ནི་འགྲིག་རེད། ལགས་སོ། ཨ་ནི་ད་ལྟ་དེ་ག་རེ་ཟེར། མདོ་ལམ་པའི་གི་བདེན་པ་དབྱེར་མེད་རྟོགས་ཀྱི་མ་རེད་ལ་ར་ལ་མཁན་པོ་གི། ལགས་སོ། ཨ་ནི་དེ་འདྲས་མ་རྟོགས་པ་ཡིན་ན་ད་ལྟ་ང་ཚོ་སྤྱི་དོན་འོད་གསལ་སྙིང་པོའི་ནང་ལ་མི་ཕམ་རིན་པོ་ཆེ་གི་དེ་སྐྱོན་གསུམ་ཅིག་མཐའ་ལོག་གསུམ་ཅིག་འཕངས་ཡོད། དེ་འདྲས་ཀྱི་མདོ་ལམ་གྱི་ཨ་ནི་མཐོང་ལམ་པའི་འཕགས་པ་དེ་གི་ཨ་ནི་ག་རེ་གནས་ལུགས་ཁོ་གི་མ་རྟོགས་པའི་ཆོས་ཉིད་ཅིག་ཡོད་པའི་མཐར་འགྲོ་གི་མ་རེད་ལབ་ན། དེ་ངས་ཆོས་ཉིད་ཀྱི་སྒོ་ནས་བཤད་མེད། མ་རེད་མ་རེད། ད་གིན་ནས་ཞུས་ཡིན། བདེན་གཉིས་དབྱེར་མེད་ཟེར་དང་བདེན་གཉིས་ཟུང་འཇུག་ཟེར་དེ། ཡུལ་གྱི་སྟེང་ནས་གཉིས་ཡོད་པའི་སྐད་ཆ་མ་རེད། དེ་བདེན་གཉིས་དབྱེར་མེད་ཟེར་དེ་རོ། ཁོ་རྟོགས་བྱེད་ཀྱི་ཐབས་ཡུལ་ཅན་གྱི་སྒོ་ནས་ནི་ཐབས་ཡོད་མེད་ཀྱི་སྒོ་ནས་ཡུལ་ཅན་གྱི་ཁྱད་པར། འོ་དེ་མཐོང་ལམ་འཕགས་པའི་རྒྱུད་ཀྱི་ཡུལ་ཅན་དེ་གི་ཡང་ནི་མ་རྟོགས་པའི་ཆོས་ཉིད་ཅིག་ཡོད་རེད་པས་ལབ་ན། ལ། མཐོང་ལམ་མདོའི་མཐོང་ལམ་འཕགས་པའི་རྒྱུད་ཀྱི་གནས་ལུགས་རྟོགས་པའི་ཡུལ་ཅན་ཅིག་ཡོད་རེད་བ། དུས་ཚོད་ཚར་སོང་། པད་རིམ་རྡོ་རྗེ། པད་རིམ་རྡོ་རྗེ། ལགས་སོ་ཡིན་ད་ལགས་སོ། པད་རིམ་རྡོ་རྗེ། ལགས་སོ་ལགས་སོ། ད་ངས་དྲི་བ་ཞུས་བཞག་ཡིན། ད་རེས་ལགས་སོ་ལགས་སོ། ང་མི་ལས་སོ་ད། ལགས་སོ། ཨ་ནི་མཁན་མོ་ལགས་ལ་དྲི་བ་ཐད་ཀར་ཞུ་ཆོག་པ་ཞུ་རོགས། ངེས་ཤེས་སྒྲོན་མེ་རེད་བ། ཁྱེད་རྩོམ་ཆོས་དེ་ངེས་ཤེས་སྒྲོན་མེ་རེད་བ། མིང་ང་རེད་ད་མིང་། ངེས་ཤེས་སྒྲོན་མེ་ཁོ་རང་གིས་ད་ལྟ་ཤེས་བྱ་རྩ་བའི་མིང་ང་རེད་ད་མིང་ངོས་འཛིན་བྱས་ན་ག་རེ་བཞག་གི་ཡིན་དེ་ཅིག་གསུང་རོགས་གྱིས། ངེས་ཤེས་སྒྲོན་མེ་ཡོད་རེད་བ། ཁྱེད་རང་པད་རིམ་རྡོ་རྗེ་རེད། ངའི་མིང་ག་རེ། མ་རེད་མ་རེད། འདི་ལ་ཡོད་འདི་ལ། ངའི་མིང་ད་རེས་ལོ་ཚར་སོང་། ང་འདི་ལ་ཡོད། ཨ་ནི་ལགས། རྒན་ལགས་ཚོ་འཚང་ཁ་རྒྱག་རོགས། དྲི་བ་བཏང་རག་མ་སོང་ར། ཨ་ནི་མིང་ད་ད་ལྟ་འགྲོ་ཚར་སོང་། མིང་ཐོ་ལྟར་དུ་འགྲོ་དགོས་ར། ང་ཚོ་མི་མང་པོ་ར། མིང་ཐོ་ལྟར་དུ། པད་རིམ་རྡོ་རྗེ་ཁྱེད་རང་ཡིན་ན་ཁྱེད་རང་རང་ཡིན་ད། མེད་ན་གཞན་པ་ལངས་ཤོག་པད་རིམ་རྡོ་རྗེ་རང་ལངས་ཤོག་ཨོ་ད་ལྟ་འདིར་ཅིག་གསུང་རོགས་གྱིས། ཨ་ནི། ངེས་ཤེས་སྒྲོན་མེ་འདི་ཤེས་བྱ་རྩ་བའི་མདོ། མཁན་མོ་ལགས། མདོ་འདྲ་བོ་ཅིག་མཚན་གཞི་བཞག་ན་ག་རེ་བཞག་གི་དེ་ཅིག་གསུང་རོགས་གྱིས། དེ་དང་ཅིག་ད་ལྟ་དེ་ནི་ཁྱེད་ཀྱིས་ནི་གནས་སྐབས་ཀྱི་བདེན་གཉིས་ཟུང་འཇུག་དང་མཐར་ཐུག་གི་བདེན་གཉིས་ཟུང་འཇུག་ཟེར་ཅིག་གསུངས་འདུག་དཔེར་ན་གཞི་བདེ་གཤེགས་སྙིང་པོ་ལྟ་བུ་ཅིག་ལ་སྦྱར་ནས་གནས་སྐབས་ཀྱི་བདེན་གཉིས་ཟུང་འཇུག་དེ་འདི་འདྲ་རེད་ལབ་དེ་ཅིག་དང་མཐར་ཐུག་གི་བདེན་གཉིས་ཟུང་འཇུག་ལབ་དེ་འདི་འདྲ་རེད་ལབ་དེ་ཅིག་ད་བདེ་གཤེགས་སྙིང་པོ་ལྟ་བུ་ཅིག་ལ་སྦྱར་ནས་འོ་དེ་ཅིག་གསུང་རོགས་བྱེད་དང་ཟེར་དེ་ཞུ་ཡ་ཡིན། བདེ་གཤེགས་སྙིང་པོ་དེ་ག་རེ་རེད་ཟེར། དང་པོ་དེ་ངེས་ཤེས་སྒྲོན་མེ་གི་ཤེས་བྱ་རྩ་བའི་མདོ་འདྲ་བོ་ངོས་འཛིན་བྱས་པ་ཡིན་ན་ག་འདྲ་བཞག་གི་ཡིན་ཟེར་དེ་ཅིག་རེད། དཔེར་ན་བསྟན་བཅོས་ཡིན་ན་ད་བཀའ་ཡི་དགོངས་འགྲེལ་དུ་གྱུར་པ་བྱིན་དགོས་ར། རྩོམ་པ་པོ་ཚེ་དང་ལྡན་པས་གདུལ་བྱའི་ཉོན་མོངས་སྤོང་ལྡན་དུ་གསུངས་ཤིང་ཁྱད་ཆོས་ཀྱི་ཡོན་ཏན་གཉིས་དང་ལྡན་པ་བྱིན་དགོས་ར། འོ་དེ་ཡིན་དུས་ངེས་ཤེས་སྒྲོན་མེ་གི་ཤེས་བྱ་རྩ་བའི་མདོ་འདྲ་བོ་བྱས་ན་ངོས་འཛིན་འདྲ་བོ་བྱས་ན་ག་འདྲ་བཞག་གི་ཡིན། སྐལ་བཟང་དབང་འདུས། ལགས་སོ་མཁན་མོ་ལགས། ང་མིང་ལ་སྐལ་བཟང་དབང་འདུས། མཁན་མོ་ལགས། གང་ཟག་དབང་དོན་ཁྱེད་རང་དུས་ཚོད་དེ་ཟིན་སོང་། ཡང་དུས་ཚོད་ཤོར་ནས་ཡོད་མ་རེད་ད། ལགས་སོ། དྲི་བ་གཅིག་ཡིན་ད། ད་ལྟ་ངས་ལབ་ཡིན། དྲི་བ། ཧ་ལོ། དྲི་བ་ང་ཡིན་ད། དྲི་བ་ང་། མཁན་པོ་ལགས། ལགས་སོ། སྐལ་བཟང་དེ་ང་ཡིན་ལ། ང་མ་གཏོགས་ཡོད་མ་རེད། སྐལ་བཟང་དེ་དེ་ལ། ཨོ་ཡ། ང་མིང་སྔོན་ལ་ཟེར་ད། ད་གིན་སྔོན་ལ་རང་། མཁན་པོ་ལགས། ང་ཡིན་ད། སྔོན་ལ་ང་ཡིན་ད། ད་གིན་མིང་སྔོན་ལ་ང་སླེབས་སོང་། ད་ངའི་དྲི་བ་འདི་ག་རེ་ཡིན་ཟེར་ན་ཐད་ཀར་ཞུ་ཆོག་པ། ལགས་སོ། ཨ་ནི་སྐལ་བཟང་འདི་ང་ཡིན་ར། དཔལ་ལྡན་རྡོ་རྗེ་ངལ་གསོ་རྒྱག་རོགས་བྱེད། ཨ་ནི་ངའི་དྲི་བ་འདི་ག་རེ་ཟེར་ན། ཨ་ནི་འདི་ད་ལྟ་བཀའ་བར་པ་དང་བཀའ་ཐ་མ་གཉིས་ཀྱི་དེ་ནས་ད་ལྟ་འཕགས་པ་མཉམ་གཞག་ཡེ་ཤེས་ཀྱིས་བཀའ་བར་པའི་གི་གནས་ལུགས་དང་བཀའ་ཐ་མ་གི་གནས་ལུགས་རྟོགས་ཚུལ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། ཨ་ནི་འདི་ཞུ་ཡིན་ལ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས། ལགས་སོ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས། བཀའ་བར་པའི་གི་གནས་ལུགས་དང་བཀའ་ཐ་མའི་གི་གནས་ལུགས་རྟོགས་ཚུལ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། རེད། གནས་ལུགས་འཇོག་སྟངས་ཁ་ཁ་ཡོད་ར། ད་ལྟ་ནི་བདེན་པ་ལ་བདེན་པ་གཉིས་འཇོག་སྟངས་ལ་ནི་བཀའ་བར་པ་ལྟར་དུ་འཇོག་སྟངས་གཅིག་དང་བཀའ་ཐ་མ་དབང་དུ་འཇོག་སྟངས། ད་བཀའ་ཐ་མའི་དབང་དུ་བྱས་ན་ནི་གནས་ལུགས་ཟེར་དེ་ག་རེ་ཟེར་རེད། དག་སེལ་ཚད་མའི་སྒོ་ནས་འཇོག་རོ། དག་སེལ་ཚད་མའི་ཡུལ་དེ་ལ་གནས་ལུགས་ཟེར་རོ། དོན་དམ་ཟེར་དེ་རོ། ལགས་སོ། ཨ་ནི་བཀའ་ཐ་མ་བཀའ་བར་པ་གཞིར་བཞག་བྱས་ན་ནི་དོན་བྱེད་ཚད་མའི་ཡུལ་དེ་ལ་གནས་ལུགས་ཟེར་འཇོག་འགྲོ་རོ། ལགས་སོ། བཀའ་ཐ་མ་སྐབས་སུ་ཡང་དེ་ནས་གཞི་བདེ་བར་གཤེགས་པའི་སྙིང་པོ་ལྟ་བུ་དེ་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་རེད་བ་ལ། བདེ་བར་གཤེགས་པའི་སྙིང་པོ་དེ་བཀའ་ཐ་མའི་གནས་ལུགས་རེད་མ་གཏོགས་བཀའ་བར་པའི་གནས་ལུགས་མ་རེད། ར། བཀའ་ཐ་མའི་གི་གནས་ལུགས་ཡིན་ཙམ་པ་ལ་དེ་ལྟ་བུ་གི་བསལ་བྱ་དེ་འཕགས་པ་མཉམ་གཞག་ཡེ་ཤེས་ག་འདྲས་རྟོགས་ཀྱི་རེད། སྐུ་གསུམ་གྱི་ཡོན་ཏན་ལྟ་བུ་དེའང་སྐུ་གསུམ་གྱི་ཡོན་ཏན་དེ། བསལ་བྱ་ནི་འཕགས་པའི་མཉམ་གཞག་ཡེ་ཤེས་རྟོགས་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་དེ། འཕགས་པ་མཉམ་གཞག་ཡེ་ཤེས་དེ་སྐུ་གསུམ། བསྟན་འཛིན་ཚེ་དབང་། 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 ལགས་སོ། ད་ལྟ་ཨ་ནེ་ལགས་ཀྱིས་ཨ་ནི་ག་རེ་གསུང་གི་འདུག་ཟེར་ན། བདེན་གཉིས་ཟུང་འཇུག་ཟེར་ཡ་དེ་ཨ་ནི་མདོ་ལམ་ལ་རྟོགས་ཡ་ཡོད་མ་རེད། སྔགས་ལམ་ལ་གཅིག་པུ་རེད་གསུང་གི་འདུག་ཨ། དེ་ཡིན་དུས་ བདེན་གཉིས་དབྱེར་མེད། ཨོ་བདེན་གཉིས་དབྱེར་མེད། བདེན་གཉིས་དབྱེར་མེད་ལབ་ན་ཡང་འདྲ། བདེན་གཉིས་ཟུང་འཇུག་ལབ་ན་ཡང་འདྲ། བདེན་གཉིས་ཐ་དད་ཡོད་རེད། ད་ལྟ་བདེན་གཉིས་ཟུང་འཇུག་བདེན་གཉིས་ཟུང་འཇུག་ཟེར་ཡ་དེ་ སྔགས་ལ་བསམ་བློ་བཏང་ན་གཅིག་རེད། ཁོ་མིང་ཁ་ཁ་བཏགས་ན་ཡང་འདྲ། བདེན་གཉིས་ཟུང་འཇུག་ལབ་ན་ཡང་འདྲ། དབྱེར་མེད་ལབ་ན་ཡང་འདྲ། ཨ་ནི་བདག་མེད་ལབ་ན་ཡང་འདྲ། གང་ལྟར་ནི་མིང་གི་འདོགས་ཆ་ཁ་ཁ་རེད་མ་དོན་གཅིག་པ་རེད། ང་མདོ་ཡི་བསམ་བློ་བཏང་ན་ཟུང་འཇུག་དང་དབྱེར་མེད་ཟེར་དེ་ཐ་དད་ཡོད་རེད། བདེན་གཉིས་ཟུང་འཇུག་དེ་མདོ་ལམ་ལ་རྟོགས་ཡ་ཡོད་མ་རེད་གསུང་གི་འདུག་ཨ། དེ་ཡིན་དུས་དེ་ཡིན་དུས་ད་ལྟ་དེ་བདེན་གཉིས་ཟུང་འཇུག་ཞེས་པའི་སྐབས་ཀྱི་བདེན་པ་གཉིས་ཡོད་རེད་བ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་རེ་རེ་ནས་ཚེ་བཞག་ནས་བདེན་གཉིས་ཟུང་འཇུག་ད་ཟུང་འཇུག་ཡིན་སྟངས་ཅིག་གསུངས་དང་། གསལ་པོ་བྱས་ནས་གསུངས་དང་། འདི་མེད་ན་ཚང་མ་འཁྲུལ་ཡ་རེད་དོ། ཚང་མ་འཁྲུལ་འགྲོ་གི་འདུག་ག་རེ་ཅིག་ལགས་སོ། འཁྲུལ་དགོས་ཡ་ཡོད་མ་རེད། འདི་འཁྲུལ་ཡ་མི་འདུག་ད་ལྟ་ངས་འདི་ལ་བདེན་གཉིས་ཟུང་འཇུག་ཞེས་པའི་སྐབས་ཀྱི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་རེ་རེ་ནས་ཚེ་བཞག་ཨ་ནི་འདིའི་རྗེས་ལ་ཡ་འདི་གཞུག་གུ་ལ་ཡང་ཟུང་འཇུག་འགྲོ་སྟངས་འདི་གསལ་པོ་ཅིག་གསུངས་དང་། བདེན་གཉིས་ཟུང་ག་ཟེར། བདེན་པ་གཉིས་ཟེར་ཏེ། སྣང་ཆ་ལ་ཀུན་རྫོབ་དང་སྟོང་ཆ་ལ་དོན་དམ་ཟེར་རོ། མ་རེད། དེ་ཚེ་གཉིས་གསུངས་དང་། ཚེ་རེ་རེ་ནས་ཚེ་བཞག་ནས་འདི་རྗེས་ལ་ཟུང་འཇུག་དེ་ཟུང་འཇུག་འགྲོ་སྟངས་དེ་གསུངས་དང་། སོ་སོའི་ནང་ལ་ཁྱེད་རང་གིས་གཟིགས་ན་འགྲིག་ད་འདི་སྐྱོར་བསྡད་ན་དུས་ཚོད་མི་འདུག་བ། ད་ལྟ་ཨ་ནི་ཟུང་འཇུག་ཟེར་ཏེ། གཅིག་གིས་གཅིག་མི་འདོར་བའི་ཆ་ནས་ཟུང་འཇུག་ཟེར། དཔེར་ན་སྣང་བ་ཡིན་ན། སྣང་བ་རྐྱང་པ་ཁོ་སྟོང་པ་ཙམ་མ་ཡིན་པའི་སྣང་བ་དེ་རེད་ཟེར་ན་ཡོད་མ་རེད། སྟོང་པ་ཡིན་ན་སྣང་བ་རྩ་ནས་མ་ཡིན་པའི་སྟོང་པ་སྟོང་རྐྱང་ཅིག་ཡོད་རེད་ཟེར་ན། ད་དེ་སྔོན་ལ་ཡ་ད་ལྟ་རྒན་ལགས་ཅིག་གིས་དེ་དྲི་བ་དྲིས་གནང་སོང་། མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་སྐབས་སུ་དེ་ག་རེ་ཟེར་དགོས་རེད། དེ་སྟོང་པ་རྐྱང་ཅིག་རྟོགས་དགོས་རེད། ཡང་ན་སྣང་བ་ཡང་མཉམ་དུ་རྟོགས་དགོས་རེད་ཟེར། པད་མ་རྒྱ་མཚོ། དྲི་བ་འགྲོ་ཚར་ནས་ཡང་བསྐྱར་དྲིས་ནས་ཆོག་ཡོད་མ་རེད། པད་མ་རྒྱ་མཚོ། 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 མགྱོགས་སུ་མགྱོགས་སུ་མ་གཏོགས་དུས་ཚོད་མི་འདུག་ཧ་ལོ། ཨོ་ད་ལྟ། ཧ་ལོ། དེ་པད་མ་རྒྱ་མཚོ་དེ་ཡོད་ལ། ཨ་ནེ་ལགས་དེ་དྲི་བ་ཞུ་ཡ་ཞིག་ལ། ད་ལྟ་དེ་ཤོག་གྲངས་ནམ་བར་7པ་ལ། འདི་གསུངས་འདུག་ལ། ད་ནི་ཡིག་ཕྲེང་ཐ་མ་འདི་ལ། ཡིག་ཕྲེང་ཐ་མ་ཟེར་ན་ད་ཡིག་ཕྲེང་ཐ་མ་ཡིག་ཕྲེང་གཉིས་པ་འདི་ལ་བཞག་འགྲིག་ས་རེད། ཞེས་སྣང་སྟོང་ཟུང་འཇུག་གསུངས་པ་ལས་དབུ་མ་པ་ཡིན་ཕྱིན་ཆད། སྣང་སྟོང་ཡ་བྲལ་བཞེད་མཁན་ཨ་ནི་ཁ་ཚ་ཚད་ཐུབ་དམ་པའི་གསུང་རབ་ན་མི་གསལ་ལོ་ཟེར། དེ་འདྲ་བ་ཞིག་གསུངས་བཞག་ད་ཨ་ནི་ལགས་ཀྱིས། ད་དེ་འདྲ་ཞིག་ན་ད་ནི་ང་ཚོ་དབུ་མ་པ་ཡིན་ཕྱིན་ཆད་ལ་འོང་དུས་ཙང་ད་དབུ་མ་པ་ཡོངས་སུ་རྫོགས་པ་ཅིག་ལ་གོ་འགྲོ་གི་འདུག་ཨ་ལ། རེད། ད་དབུ་མ་ཐལ་རང་གཉིས་ཀ་ཟེར། དབུ་མ་ཡིན་ཕྱིན་ཆད་ཟེར་ན། ལ། ཐལ་རང་གཉིས་ཀ། བྱས་ཙང་ད་དབུ་མ་པ་ཡིན་ཚད་ལ་གོ་འགྲོ་འོང་དུས། ད་དབུ་མ་རང་རྒྱུད་པ་ཡིན་ན་མཐའ་གཅིག་ཏུ་ཨ་ནི་ག་རེ་ཟེར་སྣང་སྟོང་ཡ་བྲལ་མེད་པ་ཨ་ནི་ག་རེ་ཟེར་སྣང་སྟོང་ཟུང་དུ་འཇུག་པ་ཅིག་ཁས་ལེན་གྱི་རེད་པས། གལ་སྲིད་ཁས་ལེན་པའི་དབང་དུ་བཏང་སོང་ན། ལེན་གྱི་རེད། ཨོ་དེ་ནས་ང་ཚོ་དབུ་མ་རང་རྒྱུད་པ་དེ་ལ་ཡང་ཨ་ནི་རང་རྒྱུད་གོང་མ་དང་འོག་མ་གཉིས་ཕྱེ་འགྲོ་གི་རེད་བ། ལགས། དེ་ནས་རང་རྒྱུད་འོག་མ་དེ་ལ་ཡང་ཨ་ནི་ག་རེ་ཟེར་སྣང་སྟོང་ཐ་དད་པ་དང་སྒྱུ་མ་རིགས་དྲུག་པ་ཟེར་གཉིས་ཕྱེ་འགྲོ་གི་རེད་བ། རེད་རེད། ད་ཨ་ནི་སྒྱུ་མ་ཨ་ནི་ག་རེ་ཟེར་སྣང་སྟོང་ཐ་དད་པ་ཟེར་མཁན་དེ་སྣང་སྟོང་ཟུང་འཇུག་བྱེད་སྟངས་ག་འདྲ་རེད། ག་རེ་བྱེད་ལབ་འོང་དུས། ད་ནི་ང་ཚོ་ཡིད་བཞིན་མཛོད་ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ན་ག་རེ་གསུངས་ཤག་ལབ་འོང་དུས་ནི་ཨ་ནི་ཡིད་བཞིན་མཛོད་ནང་ལོགས་ལ། ཀུན་རྫོབ་ཏུ་སྟོང་པ་ཉིད་མ་ཡིན་ཏེ་ཟེར་བ། ཨ་ནི་དོན་བྱེད་པར་ནུས་པའི་དབང་པོའི་ཡུལ་སོ་སོ་ལ་བདེན་པའི་ཕྱིར་རོ། དོན་དམ་པར་སྟོང་པ་ཉིད་ཡིན་ཏེ་ཕྱིས་ཡང་མ་གྲུབ་པའི་ཕྱིར་རོ་ཞེས་འདོད་དོ། དེའི་འོག་ལ་ག་ལ་འདུག་རིགས་པ་ཡང་ཟེར་བ། དོན་དམ་གྱི་མཚན་ཉིད་དཔྱད་བཟོད་ཡིན་ལ། ཀུན་རྫོབ་ཀྱི་མཚན་ཉིད་དཔྱད་མི་བཟོད་པ་ཡིན་པས་ན། དེ་དག་དངོས་འགལ་ཡིན་པས་བདེན་རྫུན་གཉིས་གཅིག་ཏུ་མི་རུང་བའི་ཕྱིར་ཆོས་ཅན་དང་ཆོས་ཉིད་མ་ཡིན་ནོ་ཟེར་འདི་གསུངས་བཞག་ཡོད་དོ། འདི་གཅིག་བྱས། ཨ་ནི་ད་འདི་ཐད་ཀར་ལ་ཡང་ངས་དོགས་པ་ཅིག་ག་རེ་ཟ་སོང་ལབ་འོང་དུས། དྲི་བ་གཅིག་དེ་དང་པོ་གཅིག་དེ་དང་པོ་གཅིག་དེ་ལན་སྤྲད་ཆོག་འདི་ག་ཚོད་རེད། དབུ་མ་རང་རྒྱུད་པ་ཡིན་ན་ཡང་ཁོ་གནས་སྐབས་བདེན་གཉིས་སོ་སོར་ཞེན་པ་མ་གཏོགས་ཨ་ནི་མཐར་ག་རེ་ཟེར་རེད། བདེན་གཉིས་ཟུང་འཇུག་རྟོགས་ཀྱི་རེད་ཞུ་ཡ་ཡིན། བདེན་གཉིས་ཟུང་འཇུག་མི་རྟོགས་པ་ཡོད་མ་རེད། བྱས་ཙང་ད་ཨ་ནི་སྣང་སྟོང་ཐ་དད་པ་ཞེས་པའི་གི་ལུགས་དེ་ལ་གནས་སྐབས་བདེན་གཉིས་ཟུང་འཇུག་བྱེད་སྟངས་ཡོད་དམ་མེད། མཐར་ཐུག་ད་ཡོད་ཤོག་གི་རེད་བ། མཐར་ཐུག་ད་གྲུབ་མཐའ་སུ་ཡི་ལུགས་ནས་ཡང་བཞག་ཡ་ཡོད་རེད་བ་ལ། ཡོད་རེད་རེད། གཉིས་ཀ་བྱས་ཙང་ད་ལབ་འོང་དུས་ཨ་ནི་སྣང་སྟོང་ཐ་དད་པ་གི་གྲུབ་མཐའ་ཨ་ནི་ག་ཚོད་ད་ན་དབུ་མ་རང་རྒྱུད་པའི་ལུགས་ལ་དེ་འདྲ་བ་གི་བདེན་གཉིས་ཟུང་འཇུག་བྱེད་སྟངས་ག་འདྲ་ཡོད་རེད་ཟེར་གནས་སྐབས་ལ། གནས་སྐབས་ཀྱི་བདེན་གཉིས་ཟུང་འཇུག་ཡོད་རེད་ཡོད་མ་རེད་གསུངས་རེད། ལགས་སོ། ཡོད་རེད་ཡོད་རེད། འོ་དེ་བྱེད་སྟངས་ལ་བྱ་བ་རེད། གནས་སྐབས་ཀྱི་བདེན་གཉིས་ཟུང་འཇུག་ཟེར་དེ། ལགས་སོ། རེད་བ། ཨ་ནི་དྲི་བ་གཅིག་གིས་འགྲིག་སོང་། སྣང་སྟོང་གཉིས་པོ་ཡོད་པར་གོ་སྙམ། དྲི་བ་གཅིག་གིས་འགྲིག་སོང་། ཤྲི་ཀ་མལ། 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 ཤྲི་ཀ་མལ་མགྱོགས་སེ་ད་དུས་ཚོད་རྫོགས་རེད། ལགས། ཨ་ནི་ཁྱེད་རང་གིས་ཨ་ནི་འདི་ཟུང་འཇུག་ཆེད་དུ་ཨ་ནི་གནས་ཚུལ་དང་སྣང་ཚུལ་འདྲ་བོ་གཉིས་ཕྱེ་གནང་འདུག་ར། འདི་གནས་ཚུལ་དང་སྣང་ཚུལ་ལབ་ན་ད་ཁུངས། འདི་གནས་ཚུལ་དང་སྣང་ཚུལ་གྱི་ཟུང་འཇུག་ཕྱེ་སྟངས་ཀྱི་ཨ་ནི་ཁུངས་ག་བ་བཅོལ་གནང་ནས་ཕྱེ་གནང་བ་རེད་གཅིག་བྱས་ར། ཨ་ནི་ཀུན་ གནས་ཚུལ་སྣང་ཚུལ་མ་རེད་དེ། གནས་སྐབས་དང་མཐར་ཐུག་གི་ཟུང་འཇུག་དེ་སྤྱིར་བཏང་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་འདྲ་བོ་ཟུང་འཇུག་རེད་མཉམ་ཉིད་རེད་གསུངས་འདུག་ར། ད་དཔེར་ན་འཕགས་པའི་མཉམ་གཞག་ཡེ་ཤེས་ལྟ་བུ་མཚོན་ན་དེའི་ངོ་ལ་རྗེས་ཐོབ་ཀྱི་སྐབས་སུ་ཡིན་ན་ད་དེ་འདྲ་བའི་ངོ་ལ་ཀུན་རྫོབ་བདེན་པ་ཡང་ཡོད་མ་ར། དཔེར་ན་དེའི་ངོ་ལ་ཀུན་རྫོབ་ཙམ་མ་གཏོགས་ཀུན་རྫོབ་བདེན་པ་ཡོད་མ་ར། དཔེར་ན་འཕགས་པ་ལ་བདེན་པར་བསླུ་བ་མེད་པའི་ཀུན་རྫོབ་ཙམ་ཡིན་ཏེ་བདེན་པར་བསླུ་བ་མེད་པའི་ཕྱིར་ལབ་ཀྱི་འདུག་དེའི་ངོ་ལ་ཟུང་འཇུག་འདྲ་བོ་ད་དཔེར་ན་རྟོགས་པའི་ཚད་མ་འདྲ་བོ་ག་འདྲ་འདྲ་བོ་བཞག་དགོས་རེད། ད་ལྟ་ངས་ཟུང་འཇུག་ཟེར་དེ་སྣང་བ་གཅིག་དང་སྟོང་པ་གཉིས་གཞི་ཐ་དད་པ་གཉིས་བཞག་ནས་མཉམ་དུ་སྦྱར་བ་དེ་ལ་ཟུང་འཇུག་ཟེར་གྱི་མ་རེད་ཞེས་པ། དེ་ན་ དེ་གཞི་གཅིག་གི་སྒང་དུ། གཞི་གཅིག་གི་སྟེང་དུ་བཞག་པ་མ་གཏོགས་གཞི་ཐ་དད་པའི་སྟེང་དུ་ཟུང་འཇུག་ཆགས་ན་ཟུང་འཇུག་ཆགས་ཀྱི་མ་རེད། ར། དེ་ནུ་ཨ་ནི་ད་དེ་འདྲ། ལགས་སོ། ཨ་ནི་དུས་ཚོད་མི་འདུག་ཆོས་ཉིད་རང་གྲོལ། ཆོས་ཉིད་རང་གྲོལ། དྲི་བ་གཅིག་གཅིག་པོ་གཅིག་མགོ་མང་པོ་མེད་པ་གཅིག་གཅིག་པོ་ཅིག་དྲི་རོགས་གྱིས། ཆོས་ཉིད་རང་གྲོལ། ད་དྲི་བ་མགྱོགས་པོ་མགྱོགས་པོ་དྲིས་བཞག་ནས་རང་ལ། ད་ལྟ་ག་རེ་ཟེར་དགོས་རེད། བདེན་གཉིས་ཟུང་འཇུག་ཟེར་ད་རྣམ་པ་མང་པོ་ཕྱེ་ནས་དེ་ལ་ཨ་ནེ་ལགས་ཀྱིས་བཀྲམ་གནང་འདུག་ར། ད་ལྟ་འདིའི་སྐོར་ནས་བཤད་འོང་དུས་སྐབས་ལ་བདེན་གཉིས་ཟུང་འཇུག་དང་པོ་མཚན་ཉིད་བཞག་འོང་དུས་སྐབས་ལ་གཙོ་བོ་དེ་ཡེ་ཤེས་ཀྱི་ངང་ནས་བཞག་གི་འདུག་ར་ལ། དེ་རྟོགས་སྟངས་ཤེས་པའི་ངང་ནས་བཞག་གི་འདུག་ར་ལ། དེ་བཞག་འོང་དུས་སྐབས་ལ་ཡང་ཁྱད་པར་ག་རེ་ཕྱེ་གི་འདུག་ཟེར་ན་ཡང་མཐར་ཐུག་གི་དབང་དུ་བདེན་གཉིས་ཟུང་འཇུག་བཤད་འོང་དུས་སྐབས་ལ་ཨ་ནི་དེ་ལ་རང་རང་གིས་ག་རེ་གསུངས་གནང་འདུག་ཟེར་ན་སྐབས་དེ་དེ་ག་རེ་ལབ་དགོས་རེད། མཉམ་གཞག་གི་དབང་དུ་བྱས་ནས་གསུངས་པ་རེད། ད་མཉམ་གཞག་གི་དབང་དུ་བྱས་སོང་ན་དེ་ལ་ཡང་མཐར་ཐུག་ག་རེ་ཐལ་འགྱུར་བའི་གི་ཡང་ག་རེ་ལབ་དགོས་རེད། ཐལ་འགྱུར་བའི་དབང་དུ་བྱས་ནས་རེད་གསུངས་གནང་འདུག་ལ། ད་འདི་གསུངས་འོང་དུས་སྐབས་ལ་མཉམ་དུ་ལ་ག་རེ་བྱེད་ཀྱི་འདུག་ཟེར་ན་རང་གི་ཨ་ནི་མཉམ་གཞག་གི་ཨ་ནི་ཚུལ་དང་མཐུན་པ་ཅིག་ལབ་འདུག་དེ་དེ་ཡོང་དུས་སྐབས་ལ་དེ་དང་ཚུལ་དང་མཐུན་པ་རེད་ཟེར་སོང་ན་ཨ་ནི་ག་རེ་ཟེར་དགོས་རེད། ཐ་སྙད་དེ་ལ་ཡང་མཉམ་གཞག་འདི་གི་རྗེས་སུ་འབྲང་བའི་གི་བཅད་ཤེས་དེ་གི་ཨ་ནི་བདེན་གཉིས་ཟུང་འཇུག་དེ་རྟོགས་ཀྱི་རེད་རྟོགས་མ་རེད། ད་འདིར་མཉམ་གཞག་གི་རྗེས་སུ་འབྲང་བའི་བཅད་ཤེས་འདི་གིས་ཨ་ནི་བདེན་གཉིས་ཟུང་འཇུག་རྟོགས་སོང་ན་ཐ་སྙད་ཚད་མ་འདི་གིས་ཡང་ཨ་ནི་བདེན་གཉིས་ཟུང་འཇུག་རྟོགས་སྟངས་འགྲོ་གི་འགྲོ་གི་མ་རེད། ག་འདྲ་ཡིན་ན། དྲི་བ་འདི་ཡིན་ཐད་ཀར། དྲི་བ་ཞེ་དྲག་གསལ་པོ་གོ་ཚུགས་མ་སོང་། ད་གང་ལྟར་འདི་ཐད་ཀར་དྲི་བ་ཞུས་སོང་ན་སྐབས་དེ་དུས་ཐ་སྙད་ཚད་མ་གིས་ཡང་བདེན་གཉིས་ཟུང་འཇུག་རྟོགས་ཡ་ཡོད་དམ་མེད། ད་མཉམ་གཞག་གི་རྗེས་སུ་དྲན་པའི་གི་ཐ་སྙད་ཚད་མ་ཟེར་མཉམ་གཞག་གི་རྗེས་སུ་དྲན་པའི་བཅད་ཤེས་དེ་གིས་ཡང་ག་རེ་ཟེར་དགོས་རེད། འདི་གིས་ཨ་ནི་བདེན་གཉིས་ཟུང་འཇུག་དེ་རྟོགས་ཡ་ཡོད་དམ་མེད། དཔེར་ན་འཕགས་པའི་མཉམ་གཞག་ཡེ་ཤེས་དེ་གི་རྗེས་སུ་དྲན་པའི་གི་བཅད་ཤེས་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། བདེན་གཉིས་ཟུང་འཇུག་རྟོགས་ཡ་ཡོད་དམ་མེད། ཡོད། མཉམ་གཞག་གི་དྲན་པའི་བཅད་ཤེས་དེ་ཡང་བདེན་གཉིས་ཟུང་འཇུག་རྟོགས་པའི་བློ་རེད། དེ་ཡིས་གསུངས་པ་ལ་གོ། ད་ལྟ་སྐབས་དེ་ཡང་ཨ་ནི་རང་གིས་དེ་ལ་ག་རེ་ཟེར་དགོས་རེད། བདེན་གཉིས་ཟུང་འཇུག་རྟོགས་སུ་བཞག་འོང་དུས་སྐབས་ལ་གཙོ་བོ་དག་པའི་སྣང་བ་ད་ག་རེ་ཟེར་དགོས་རེད། གཙོ་བོ་མཉམ་གཞག་དེ་ལ་ཕྱེ་ནས་ཤེས་དགོས་ལ། མཉམ་གཞག་གི་གཟིགས་ཚུལ་དང་མཐུན་པ་ཟེར། མཉམ་གཞག་གི་གཟིགས་ཚུལ་དང་མཐུན་པ་ཟེར་དེ། ཨ་ནི་ག་རེ་ལབ་དགོས་རེད། ད་སྣང་བ་དང་སྟོང་པ་གཉིས་ཀར་མེད་པར་གོ་སྙམ་པ་ཟེར་རོ། མཐར་ཐུག་ལ་ཨ་ནི། མ་རེད། ཨ་ནི་ལ་ད་ནི་ཨ་ནི་ལ་ཡི་མཚན་ཉིད་བཞག་འོང་དུས་སྐབས་ལ་གཙོ་བོ་ཡེ་ཤེས། ལགས་སོ། ད་ཡང་དུས་ཚོད་ཚར་སོང་། ད་དུང་ངས་སྐར་མ་1་ཡང་ཁྱེད་རང་ལ་སྤྲད་ཡོད། ཨ་ནི་དུས་ཚོད་ཚར་ཚར་སོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་དྲི་བ་དྲི་མཁན་ཡིན་ནའང་འདྲ། ཨ་ནི་དྲིས་ལན་ཕུལ་མཁན་ཡིན་ནའང་འདྲ། ཨ་ནི་གཉིས་ཆ་གི་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ། ཨ་ནི་གནང་སོང་། ཐུགས་རྗེ་ཆེ་གནང་། ད་སྤྱི་བཏང་གི་ཨ་ནི་སྐྱོན་མེད་པ་གཅིག་ཡང་ཡོད་མ་རེད་བ། ཨ་ནི་གལ་སྲིད་སྐྱོན་མེད་ན་ང་ཚོ་འཇིག་རྟེན་འདི་ལ་གནས་དགོས་ཡས་ཅིག་ཡོད་མ་རེད་བ། ཚང་མ་སངས་རྒྱས་ཚར་རེད། འདི་ལ་ཨ་ནི་ཚང་མ་གོ་གོ་བྱེད་དགོས་ཡས་ཡོད་མ་རེད་བ། ཡིན་ན་བྱས་ཙང་ཚང་མ་ལ་སྐྱོན་ཡོད་ཙང་ང་རང་ཚོ་ཚང་མ་ཨ་ནི་ཁམས་གསུམ་འཁོར་བ་འདི་ལ་འཁོར་བསྡད་ཡོད་རེད། དཔེར་ན་ཨ་ནི་རྩྭ་ཐང་ལ་ཨ་ནི་དུག་རྩྭ་དང་སྨན་རྩྭ་གཉིས་ཆ་ཡོད་རེད་ལ། ཨ་ནི་རྒྱ་མཚོ་ལ་ཡང་ནོར་བུ་དང་ཨ་ནི་དུག་སྦྲུལ་སྡིག་སྲིན་ལ་སོགས་པ་ཚང་མ་ཡོད་རེད་རོ། བྱས་ཙང་དཔེ་དེ་ནང་བཞིན་གྱི་ཨ་ནི་ད་རྩོམ་པ་པོ་ཁོང་རྣམ་པས་ཡང་ཨ་ནི་ད་ཅིག་སྐྱོན་མེད་པ་ཡོད་རྒྱུ་མ་རེད་རོ། ཨ་ནི་སྐྱོན་ཡོད་རྒྱུ་རེད་ལ། དྲི་བ་དྲི་མཁན་རྣམ་པས་ཡང་ཨ་ནི་ད་ག་རེ་ལ་སོ་ག་རེ་ཚིག་ལས་ཨ་ནི་སྐྱོན་མེད་པ་ཡོད་རྒྱུ་མ་རེད། ཨ་ནི་ང་རང་ཚོ་ཚང་མ་ལ་སངས་རྒྱས་ལ་ཡང་སྐྱོན་མཐོང་མཁན་ཡོད་རེད་ད། ང་རང་ཚོ་ལ་ད་སྐྱོན་མཐོང་མཁན་ཡོད་ཡོད་པ་རེད་བ། སྐྱོན་ནི་ཡོད་ཡོད་པ་རེད་བ། ཨ་ནི་གང་ལྟར་ཨ་ནི་ཚང་མ་གིས་དཔེ་མི་སྲིད་ཀྱི་ཡག་པོ་གནང་སོང་། ཨ་ནི་རྩོམ་ཤོག་རྩོམ་མཁན་གྱིས་ཡང་ཨ་ནི་ག་རེ་ཟེར་ལན་ནི་ང་རང་གི་ངོས་ལ་ལྟ་ན་ཨ་ནི་ལན་ཡག་པོ་འདྲ་ཕུལ་སོང་བསམ་གྱི་ཡོད། ཨ་ནི་དྲི་བ་དྲི་མཁན་རྣམ་པས་ཡང་ཨ་ནི་དྲི་བ་དེ་ཚོ་ལ་དཔེ་མི་སྲིད་ཀྱི་ཅིག་གོ་རྒྱུ་ཡོད་པ་དེ་འདྲའི་དྲི་བ་དྲིས་སོང་བསམ་གྱི་ཡོད། ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། མ་འོངས་པ་ལ་ཡང་ག་རེ་ཟེར་མུ་མཐུད་ནས་ཚང་མ་གི་མཁན་མོ་སློབ་དཔོན་སློབ་ཕྲུག་ཚང་མ་གི་ནི་སེམས་ཤུགས་ནི་བརྒྱབ་ནས་གོང་ནས་གོང་དུ་འཕེལ་ཡས། ནི་ལྷག་པར་དུ་ད་ལྟ་ངས་ག་རེ་ཟེར་སློབ་ཕྲུག་དེ་ཚོ་ལ་ནི་དེ་གོ་སྐབས་མེད་མང་ང་སྤྲད་ཡོད། གང་ཡིན་ཟེར་ན་ཨ་ནི་ད་ལྟ་སློབ་ཕྲུག་དེ་ཚོ་གོ་རྟོགས་ག་རེ་ཟེར་མང་བ་ཐོས་དགོས་ཡས་དང་སོ་སོའི་རྣམ་རྟོག་དེ་དྲི་དགོས་ཡས་དེ་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ལ་ཡིན་ཙང་ཨ་ནི་དུས་ཚོད་དེ་ཏོག་ཙམ་མང་ང་བཏང་ཡོད། ཨ་ནི་མཁན་པོ་དང་སློབ་དཔོན་གྱི་ཨ་ནི་མཚན་མང་པོ་ཅིག་ལྷག་སོང་སྟེ་ཡིན་ན་ཡང་ད་དུས་ཚོད་མེད་ཙང་ཨ་ནི་བཏང་ཡས་རག་མ་སོང་། ཨ་ནི་ཚང་མ་གིས་ཨ་ནི་ཕྱོགས་རིས་བྱེད་ཀྱི་འདུག་ཨ་ནི་ཆགས་སྡང་བྱེད་ཀྱི་འདུག་མ་བསམ་རོགས་གནང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་དུས་ཚོད་མེད་ཙང་ང་ལ་བྱེད་ཡས་གང་ཡང་མི་འདུག་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་བཀྲ་ཤིས་པའི་ངང་ནས་ཐུགས་རྗེ་ཆེ།